ཨ་ནི་ཚང་མ་དང་གཅིག་པ་ཡིན། དེ་རིང་ང་ཚོ་མི་མང་གི་གྲངས་ཚད་ཉུང་ཉུང་ཆགས་ཤག་ཟེར་ནས་མཁན་རིན་པོ་ཆེ་ལ་སྙན་སེང་ཞུ་ཡ་གཅིག་དང་། ཨ་ནི་འདིར་དགོངས་པ་མེད་པ་གཅིག་ཞུ་ཡ་དང་། ཡང་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ད་མཁན་རིན་པོ་ཆེ་རེད། ད་ག་ནང་བཞིན་དོན་གཅོད། ཨ་ནི་ང་རང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ། ཨ་ནི་ཚང་མ་ལོག་གི་ཐུགས་ཀྱི་དགོངས་པ་ཆེ་བཞེས་ཡོད་པ་ནང་བཞིན། ང་ཚོ་མ་འོངས་པ་ལ་ཡང་བསྐྱར་ཅིག་བསྐྱར་དུ་ཚོགས་འདུ་རབ་དང་རིམ་པའི་ནང་ལ་གྲོས་མོལ་དང་གླེང་མོལ་བྱས་ཏེ། ཨ་ནི་མི་མང་འདུ་འཛོམས་འདི་ལས་ཡག་ཡོང་ཡག་ལ་འབད་བརྩོན་ཞུ་ཡག་གི་ཁས་ལེན་ཞུ་ཡིན་ཞུ་ཡག་ཡིན། ཨ་ནི་ད་རི་ཀོན་མཁན་རིན་པོ་ཆེ་མཆོག་ལ་ཨ་ནི་དེ་རིང་གི་དངོས་གནས་དྲང་གནས་ད་ཉི་མ་ཁྱད་པར་ཅན་དགའ་ལྡན་ཁྲི་ཐོག་གསུམ་པ་ཨ་ནི་ཁྲི་ལ་འཁོད་པའི་ཉིན་མོ། ཨ་ནི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ཆ་ཚང་མཁྱེན་ཐུབ་མཁན། ཨ་ནི་མཁྱེན་པ་ཙམ་དུ་མ་ཟད་ཐུགས་ཀྱི་དགོངས་པ་སྒྲུབ་ཐུབ་མཁན། མི་རྗེ་ས་ཡི་དབང་ཕྱུག་སྐྱབས་རྗེ་མཁས་པའི་དབང་ཕྱུག་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་ལ། ཨ་ནི་རྟེན་འབྲེལ་བཟང་བའི་ཉིན་མོ། ཨ་ནི་བཀྲ་ཤིས་པའི་ཉིན་མོ་ལ་ཡང་ནང་ཆོས་ངོ་སྤྲོད་བྱེད་ཡག་གི་གོ་སྐབས་ཐོབ་རག་པ་དེ་ང་རང་ཚོ་མི་མང་གི་ཅིག་མ་བསྒྲིགས་ལྷུན་གྲུབ་ཀྱི་ཨ་ནི་སྐལ་བཟང་གི་ཉིན་མོ་ཅིག་ཡིན་བསམ་གྱི་འདུག་དེ་དུས་ཨ་ནི་ངས་རི་ཀོན་མཁན་རིན་པོ་ཆེ་མཆོག་ལ་ཨ་ནི་དེ་རིང་གི་ནང་ཆོས་ངོ་སྤྲོད་ཨ་ནི་དབུ་འཛུགས་བཀའ་དྲིན་ཆེ་རྒྱུ་ཞུ་བ་དང་ཡང་། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ། ད་ག་ནང་བཞིན་ས་གནས་བན་གྱི་འཐུས་མི་མཆོག་དང་། ད་ག་ནང་བཞིན་འཐུས་ཟུར། དེ་བཞིན་ཨ་ནི་རྒྱུན་ལས་རྣམ་པ། ཨ་ནི་ང་རང་ས་གནས་ཀྱི་བན་གྱི་ཨ་ནི་བོད་རིགས་མང་ཚོགས། ཨ་ནི་དེ་བཞིན་དེ་པར་པ་བཀྲ་ཤིས་རྣམ་རྒྱལ་ལགས་ག་པར་ཡིན་ན་ཕེབས་ཀྱི་ཡོད་རེད། ད་སྐུ་ལས་སྐུ་ངལ་འཛེམས་མེད་ཐོག་ནས་ཨ་ནི་ཚང་མ་ལ་ཨ་ནི་དང་པོ་དེ་འཚམས་འདྲི་ཞུ་ཡ་ཡིན། ཨ་ནི། ད་རྩ་བའི་གི་ད་ལྟ་བར་དུ་ང་ཚོ་ད་སྐུ་ངོ་དང་ང་གཉིས་ཀ་ཚོགས་ཆུང་ཁག་ལ་བཅར་གྱི་ཡོད་རེད། ཨ་ནི་སྐུ་ངོ་གི་བཀའ་སློབ་ཟབ་ཅིང་རྒྱས་པ། ཆབ་སྲིད་ཐོག་ནས་རེད། ང་རང་ཚོ་སྤྱི་ཚོགས་འགན་འཁུར་གནང་ཕྱོགས་ཐོག་ནས་རེད། བཀའ་སློབ་ཟབ་ཅིང་རྒྱས་པ་གནང་གི་ཡོད་རེད། ད་ངས་ནང་ཆོས་ངོ་སྤྲོད་ཞུ་སྟངས་རབ་ཏུ་བྱས་པ་ཡིན་ན། གཅིག་གོ་གང་བདེ་བདེ་གཅིག་ད་ང་རང་ཚོ་ནམ་རྒྱུན་གྱི་འཚོ་བའི་ནང་ལོགས་ལ། མི་ཚེ་འཚོ་བའི་ནང་ལོགས་ལ་ཁ་ཐུག་གི་ང་རང་ཚོ་བེད་སྤྱོད་ཡོད་པ་ཟེར་ནས། ཨ་ནི་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་གཙོ་བོ་གཅིག་ད་ལས་སླ་པོ་གཅིག་དང་གོ་བདེ་པོ་གཅིག་ཐོག་ནས་ཞུས་པ་མ་གཏོགས། ཨ་ནི་ཡང་གཅིག་གཞུང་འདྲ་པོ་གཅིག་དང་ཕྱག་དཔེ་འདྲ་པོ་གཅིག་གཞི་བཞག་ནས། ཨ་ནི་དེ་མར་གཅིག་གི་འཛིན་གྲྭ་ཁྲིད་པ་ནང་བཞིན་བྱས་ནས་ཁྲིད་ཡ་ད་ལྟ་བར་དུ་བྱུང་ཡོད་མ་རེད། ག་རེ་ལབ་ན་ད་འདི་དེ་འདྲ་བྱས་ནས་སྤྱིར་བཏང་ང་རང་ཚོ་ད་རེས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་རྣམ་པ་ཚོ་མང་པོ་ཅིག་ཕེབས་ཡོད་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡོད་རེད། ག་རེ་ཟེར་ན། ད་འཛིན་གྲྭ་ཁྲིད་པ་ནང་བཞིན་བྱས་ནས་ཁྲིད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་འདུག་སེ་བཀའ་ཕེབས་ཡོད་རེད། ཡིན་ནའི་ད་དང་པོ་འདི་ང་རང་ཚོ་ཐད་ཀར་ཉིན་རེ་ཉིན་རེ་གི་དེ་དང་འབྲེལ་བ་ཡོད་པ་ཅིག་ངའི་ངོས་ནས་ཞུ་ཐུབ་པ་ཡིན་ན། རྣམ་པ་ཚོ་ངོས་ནས་མ་ཉོབ་པ་དང་། ཨ་ནི་གཅིག་གི་མུ་མཐུད་ནས་བཅར་ཡག་གི་འདུན་པ་འདི་ཨ་ནི་ག་རེ་ཟེར་དགོས་རེད། རྒྱུན་འཁྱོངས་བྱས་ནས་གནས་ཐུབ་ཀྱི་རེད་བསམ་པའི་བསམ་བློ་འདི་ད་ངེད་ཀྱི་འཆར་གཞི་རུ་གཙོ་བོ་འདི་རེད། ཨ་ནི་རྩ་བའི་གི་ང་ཚོ་གཞུང་འདྲ་ཅིག་ཕྱག་དཔེ་ཅིག་གཏན་འབེབས་བྱས། ད་རིང་ཐུང་འདྲ་མ་འདྲ་ཡོད་རེད་བ། ཕྱག་དཔེ་དཔེར་ན་ཆ་བཞག་ན་རིང་ཐུང་འདྲ་མ་འདྲ་ཡོད་རེད། ཉུང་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 དཔེར་ན་དུས་ཚོད་ཉུང་ཉུང་སོང་ཙང་དུས་ཚོད་ཉུང་ཉུང་ལ་དཔག་པའི་ཡང་ཕྱག་དཔེ་ཐུང་ཐུང་དེ་འདྲ་ཡོད་རེད། ཨ་ནི་དེ་ཕྱག་དཔེ་དེ་གཞི་བཟུང་བྱས། ཨ་ནི་དེའི་ནང་ལ་སྣོན་པ་སྐྱོན་ཡ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་དང་རྣམ་པ་ཀུན་ཏུ་ནང་ཆོས་ཐོག་ནས་གལ་ཆེན་པོ་ཡིན་པ་དེ་གས་དེ་ཁ་སྐོང་བྱས། དེ་འདྲ་ཞིག་གནང་ན་ཡང་རྗེས་མ་གནང་ཆོག་ཡ་ཅིག་ཡོད་རེད། བྱས་ཙང་ད་ལྟ་ངས་ད་རིང་ངས་གྲ་སྒྲིག་ཞུ་ཡ་དེ་དམིགས་བསལ་གྱི་དེ་འདྲས་ནམ་རྒྱུན་ནས་ཞེ་པོ་ཞེ་པོ་གྲ་སྒྲིག་ཞུ་གི་མེད། ཁ་ཐུག་དེ་ད་ཅིག་རྣམ་པ་ཚོ་རྒྱུན་ལྡན་གྱི་དེ་ནང་ལོགས་ལ་ཐུགས་ཕན་གསོས་པ་ཅིག་དེ་འདྲས་དེ་འདྲས་ཅིག་བཤད་ན་ཐུགས་ཕན་གསོས་ཀྱི་རེད་བསམ་བསམ་ཅིག་ཁ་ཐུག་དེ་གང་དྲན་པ་དེ་ཞུ་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཕྱི་རྒྱལ་ལུང་པ་ལ་ཕེབས་པ་ཡིན་ཙང་། མི་ཚང་མ་བྲེལ་བ་ཚ་པོ་རེད། རེད་བ། དུས་ཚོད་དཀོན་པོ་རེད། ཨ་ནི་འདི་སྒང་ལ་ག་རེ་ལབ་ཡིན་ན། ཨ་ནི་ན་མང་པོ་ཅིག་ང་རང་ཚོ་ལ་ཁག་ཅིག་ནི་ལ་ནི་དངོས་གནས་དྲང་གནས་ ཆོས་ཕྱོགས་ཀྱི་གོ་རྟོགས་ག་ལ་གང་འཚམ་ཡག་པོ་ཡོད་བསྡད་པ། ཡང་རྣམ་པ་ཚོ་འགའ་ཤས་ལ་ཡང་དེ་འདྲའི་གི་དམིགས་བསལ་གྱི་ཆོས་ཕྱོགས་ཀྱི་གོ་རྟོགས་ཞེ་དྲག་དེ་ཐུགས་སྣང་མ་བྱུང་བ་དེ་འདྲའི་ཏན་ཏན་ཡོང་གི་རེད། དེ་ཡིན་དུས་ཙམ་པ་ནས། ད་གནད་འགག་ཆེ་ཤོས་དེ་ག་རེ་ལབ་ན་ཕྱི་རྒྱལ་ལུང་པའི་ནང་ལོགས་ལ། ད་ངས་རིམ་པས་རིམ་པས་གོ་རྟོགས་བྱུང་བ་དང་ཤེས་རྟོགས་བྱུང་བ་དང་དེ་གའི་མཚམས་མཚམས་ག་རེ་ཟེར་ན་ང་ཚོ་བྲེལ་བ་ཚ་པོ་བྱས། བྲེལ་བ་ཚ་པོ་ཡིན་པ་དང་དེའི་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་བ་དང་མཉམ་དུ་ང་རང་ཚོ་སོ་སོའི་གི་ཆོས་དད་ཡོད་པའི་གཞི་རྟེན་འདི་ཨ་ནི་གསོད་པ་རབ་ཅིག་དང་ཨ་ནི་ཡར་རྒྱས་བཏང་མ་ཐུབ་པའི་སྒང་དེ་ལ་སོ་སོར་ཡོད་པ་དེ་གསོད་པ་རབ་ཅིག་དང་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་དྲན་གསོ་རབ་ཅིག་ཏག་ཏག་བཏང་མ་ཐུབ་པའི་སྐབས་ལ་ཨ་ནི་ག་ལེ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 ་ཉམས་ཆག་ཕྱིན་རྗེས་ཨ་ནི་ག་ཕྱིན་ཅིག་ནས་རྗེས་ལ་ཆོས་ལ་ཡིད་ཆེས་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་ད་ཅིག་དཀའ་ངལ་རབ་ཅིག་དང་འགག་དོག་ས་སླེབས་སོང་ན་མཚམས་མཚམས་ཅིག་ཡོད་པའི་བཟོ་འདྲ། ཡང་དུས་རྒྱུན་ལྡན་ཞེ་དྲག་ཞེ་དྲག་འཚོ་བ་རབ་དེ་ཆོས་ཕྱོགས་ཀྱི་འཚོ་བ་ཞེ་དྲག་མེད་པའི་བཟོ་འདྲ་དེ་འདྲའི་ཆགས་ཡག་གི་ཉེན་ཁ་དེ་ཏན་ཏན་ཡོད་རེད། ག་རེ་ལབ་པ་ཡིན་ན། ང་རང་ཚོ་ལ་ཕྱོགས་གཅིག་ནས་ཕྱི་ཡི་གནོན་ཤུགས་རེད། ལུང་པའི་གནས་སྟངས་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་མང་པོ་ཅིག་གི་ཆ་ནས་ཨ་ནི་སོ་སོ་ལ་ཡོད་པའི་གི་ཤེས་རྟོགས་གོ་རྟོགས་དེ་ཡང་ནས་ཡང་དྲན་སྐུལ་མ་གནང་པ་ཡིན་ན་ཏན་ཏན་ད་དེ་ཉམས་ཆག་འགྲོ་ཡ་ཏན་ཏན་ཉེན་ཁ་ཡོད་རེད། དེ་ཡིན་དུས་ཕངས་ཤོས་དེ་ག་རེ་ལབ་ན་གཞི་རྟེན་ཡོད་པ་དེ་ཡར་རྒྱས་མ་ཕྱིན་པའི་སྒང་ལ། ཁོ་ག་ལེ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 ་འདི་བྱས་བྱས་ཨ་ནི་མེད་པ་ཆགས་པ་ཡིན་ན་ད་དེ་ཕངས་པོ་ཞིག་རེད་བ། ཁ་ཅིག་ག་རེ་ཟེར་ན་ཁ་ཅིག་གོ་རྟོགས་ཚད་མཐོ་པོ་ཡོད་མཁན་ཁ་ཅིག་ལ་རེད་བ། ཚད་མཐོ་པོ་ཡོད་མཁན་ཁ་ཅིག་ལ་ག་རེ་ཡོད་རེད་ལབ་པ་ཡིན་ན་དཀའ་ངལ་འདི་ག་རེ་ཡོད་རེད་ལབ་པ་ཡིན་ན་རེད་བ། ཆོས་ཕྱོགས་ཀྱི་གོ་རྟོགས་ཡོད་པ་དང་མཉམ་དུ་དེང་དུས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་གསར་པ་ཤེས་ཡོང་དུས། ཨ་ནི་སྡུག་ར་འདྲ་པོ་ཞིག་སྐྲག་ཡོང་དུས། ཆོས་ཕྱོགས་ཀྱི་གསུང་བཞག་པའི་གི་གདིང་དེ་མ་ལོན་པ་བྱས། ཁ་ལ་ཁ་ཁ་ལ་ཁ་ལ་ཡོད་པ་དེ་གི་དེ་མང་པོ་ཞིག་ཧ་གོ། དེ་ཡིན་དུས་ཙམ་པ་ད་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་བསམ་བསམ་བྱས་བྱས། ག་ལེ་ག་ལེ་ཁང་པ་དེ་མ་སོང་ན་བྱེ་མའི་ཁང་པ་བརྩིགས་བཞག་པ་དེ་མར་ཞིག་པ་ནང་བཞིན་བྱས་ག་ལེ་ག་ལེ་ཞིག་ཡ་ཉེན་ཁ་ཞིག་ནས། ཨ་ནི་འདི་ནས་ག་རེ་བྱེད་དགོས་ལབ་ན་ག་རེ་བྱེད་དགོས་ལབ་ན་ཆོས་ལ་ཟུར་ཟ་བྱེད་ཡ། ད་ང་ཚོས་ཅིག་བཤད་བཞག་པ་དེ་ཞེ་དྲག་ཆོ་མི་འདུག་མདོག་མདོག་རེད་པ། ད་འདི་འདྲ་ཡོང་ཡ་ཏན་ཏན་ཉེན་ཁ་ཡོད་རེད། དེ་ག་པར་ཡོད་ལབ་ན་ཆོས་གནས་ཚུལ་ག་ལ་གང་འཚམ་ཤེས་མཁན་ནང་ལ་ཡོང་ཆོག་གི་རེད། དེ་ཡིན་དུས་ཙམ་པ་ནི་དེ་འདྲ་ཡོད་དུས། དོན་དག་རྡོག་རྡོག་ག་རེ་ལབ་ཞུས་པ་ཡིན་ན་ད། ང་རང་ཚོ་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་དངོས་གནས་དྲང་གནས་དཀའ་ངལ་ཞིག་འཕྲད་པའི་སྐབས་ལ། ཨ་ནི་ལམ་སང་ཁོ་རང་ཆོས་ཀྱི་ཉམས་ལེན་ཆུང་ཆུང་ཞིག་མ་གཏོགས་མ་ཤེས་པ་ཡིན་ནའི་དེ་གི་ལམ་སང་ཕན་ཐོགས་བྱེད་ཐུབ་ཡ་ཞིག་ད་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཅ་ལག་དུ་མ་སོང་ན་ཆུང་ཆུང་ཞིག་མ་གཏོགས་མེད་ན་ཡང་ཁོ་གི་བེད་སྤྱོད་ཏག་ཏག་ཡོད་པ་ཞིག་དེ་འདྲ་ཅིག་མ་བྱུང་བར་དུ་ཨ་ནི་ག་ལེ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 ་ང་རང་ཚོ་ཆོས་ཀྱི་དེ་ཏན་ཏན་ཉམས་ཆག་འགྲོ་གི་རེད་བསམ་གྱི་འདུག་ག་ལབ་ན་ཁོར་ཡུག་གི་གནས་སྟངས་ཁོ་རང་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནི་ང་རང་ཚོ་ངོས་ནས་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཅིག་ད་གཅིག་ད་སོ་སོའི་ཉམས་མྱོང་སྐོར་ནས་ཞུས་པ་ཡིན་ན་དྲང་པོ་དྲང་བཞག་ཆགས་ཀྱི་རེད། ག་རེ་ལབ་ན། ད་ང་རང་ཆ་བཞག་ན་ལོ་20་རྩ་གྲངས་ཅིག་ནང་ཆོས་སློབ་སྦྱོང་བྱས་པ་རེད། བྱས་པ་རེད། ཡིན་ནའི་ད་ང་རང་ཚོ་གོ་རྟོགས་ཀྱི་སྒང་ནས་སོ་སོའི་མི་ཚེ་ནང་ལོགས་ལ་བསམ་བློ་བཏང་དུས་ཕན་ཐོགས་ཡོད་པ་ཅིག་ཨོ། ཅིག་ལས་ཀ་ཅིག་འདི་ཅིག་བྱེད་གྲོགས་བྱས་པ་ཡིན་ན་ཨོ་འདི་བྱེད་རྒྱུ་མི་འདུག་ད་ག་ལབ་ན་འདི་འདི་དང་འགལ་གྱི་འདུག་སོ་སོའི་བསམ་ཚུལ་ཅིག་སླེབས་ཡོང་དུས་ཙམ་འདི་དང་དེ་གིས་བཀག་གི་ཡོད་རེད། ལམ་ཁ་མ་སོང་བསྟན་གྱི་ཡོད་རེད། འདི་གོ་རྟོགས་ཡོད་པ་འདི་གིས་རེད། ད་ཤེས་རྒྱུད་དུལ་ནས་ཟེར་ཡ་སྦྱོར་བ། ཤེས་རྒྱུད་དུལ་ནས་ཤེས་རྒྱུད་འཇམ་པོ་ཆགས་ནས་དངོས་གནས་ཤེས་རྒྱུད་ལ་དངོས་གནས་དྲང་གནས་འགྱུར་བ་འགྲོ་དགོས་ཡ་འདི་ག་དུས་འགྲོ་གི་རེད་ལབ་པ་ཡིན་ན་གོ་རྟོགས་ཡོད་པ་ཙམ་གྱིས་འགྱུར་བ་འགྲོ་གི་མི་འདུག་ག་ལབ་ན། ང་ཚོ་ལ་ཆོས་ཕྱོགས་ཀྱི་གོ་རྟོགས་ཡོད་པ་ནང་བཞིན་ང་རང་ཚོ་ལ་སྐྱེ་བ་ནས་ཚེ་རབས་མང་པོ་ལ་གོམས་བསྡད་མཁན་གྱི་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲས་ཀྱི་བསམ་བློའི་སྐྱོན་གྱི་རིགས་མང་པོ་ཞེ་པོ་ཅིག་གོམས་འདྲིས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ནས། ཆོས་ལ་གོ་རྟོགས་ཡོད་ན་ཡང་གོ་རྟོགས་ཡོད་པ་གཅིག་པུ་གིས་མི་ཕན་པ། གོ་རྟོགས་ཡོད་པ་དེ་ཡང་ནས་ཡང་དུ་དྲན་གསོ་བཏང་རྗེས་དེ་འདྲས་ཀྱི་བསམ་བློའི་གོ་རྟོགས་ཀྱི་ནུས་པ་འདི་ཤུགས་ཆེན་པོ་ཅིག་མེད་ན། ཨ་ནི་ཁོ་ཁ་གཏད་དུ་མ་སོང་ན་དོན་ཡོང་དུས་ཙམ་པ་ནས། ནམ་རྒྱུན་ང་ཚོ་ཉོན་མོངས་པ་དང་སྐྱོན་གྱི་རིགས་འདི་ག་དེ་མངོན་གྱུར་མེད་པའི་སྐབས་ལ་བག་ལ་ཉལ་བསྡད་པའི་ཁ་ཐུག་དགྲ་ཆང་ཐོག་ཁ་བོ་ཅིག་བཤད་ཀྱི་རེད་དེ། ཡིན་ན་ཡང་ཁོ་མངོན་དུ་གྱུར་པའི་སྐབས་ལ་ཁ་གཏད་གཅོག་ཡ་ཁག་པོ་ཅིག་ག་ལབ་ན་གོམས་འདྲིས་ཆེ་ཆུང་ཕྱིན་པ་རེད་བ། གོམས་འདྲིས་ཆེ་ཆུང་ཕྱིན་པ་ཡིན་ཙང་ནུས་པ་དེ་མ་སོང་ན་ཆེ་ཆུང་ཕྱིན་ཚར་བ། ཆགས་ཚར་དུས། དེ་ཡིན་དུས་ག་རེ་ལབ་ན། གོ་རྟོགས་ཡོད་པ་དེ་ཡང་ནས་ཡང་དུ་དྲན་གསོ་བཏང་ཡ་ཟེར་ཡ་འདི། དངོས་གནས་ལོ་མང་པོ་སློབ་སྦྱོང་བྱེད་མཁན་ལ་ཡིན་ནའི་ད་རང་དགོས་ཀྱི་ཡོད་རེད་ལ། ང་རང་ཚོ་གཞི་ནས་དོ་སྣང་གནང་རྗེས་ ཨོ་ད་དངོས་གནས་དྲང་གནས་ཆོས་ཀྱི་ནང་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ནུབ་ཕྱོགས་པ་ཚོ་གིས་ཞེ་པོ་དོ་སྣང་བྱེད་ཀྱི་འདུག་ད་ང་རང་ཚོ་ལ་གནའ་བོ་ནས་ཡོད་པའི་འདི་རེད། ཨ་ནི་བླ་མ་སྐྱེས་ཆེན་དམ་པ་དང་དེ་འདྲས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ང་ཚོ་གསུང་ཆོས་མང་པོ་ཞུ་གི་ཡོད་རེད། ཞུ་གི་ཡོད་དུས་ཙམ་པ་ད་ནང་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ད་ཅིག་དཀའ་ངལ་ཅིག་འཕྲད་དུས་ཙམ་པ་ནས་ཏན་ཏན་ཕན་ཐོགས་ཡོད་པ་ཅིག་གི་ང་རང་ཚོ་གི་ཁྱད་ནོར་རེད་ཤག་བསམ་ནས་བསམ་བློ་ནང་ལོགས་ལ་དོ་སྣང་གསར་པ་ཅིག་གནང་རྗེས། སློབ་སྦྱོང་དུ་མ་སོང་ན་རིམ་པས་གནང་མཁན་ཅིག་ཡིན་པ་ཡིན་ནའི་ག་རེ་ལབ་ན་གལ་ཆེ་ཤོས་དེ་ཡང་ནས་ཡང་དུ་འདྲིས་པ། ང་ཚོ་ལབ་ཀྱི་དེང་སང་ཟེར་གྱི་ཡོད་རེད། སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ་ཟེར། སྒོམ་རྒྱབ་པའི་དོན་དག་ག་རེ་རེད་ལབ་པ་ཡིན་ན། སྒོམ་རྒྱབ་ཟེར་དུས་ཡང་ནས་ཡང་དུ་བསམ་བློ་ཡག་པོ་དེ་ལ་ཡང་ནས་ཡང་དུ་འདྲིས་པ་བྱས་ནས་བསམ་བློ་ཡག་པོ་དེ་ནུས་པ་ཤུགས་ཆེན་པོ་བཟོ་ཡ་དེ་དེ་ལ་སྒོམ་ཟེར་བ་རེད། ནུས་ཤུགས་ཆེ་རུ་བཏང་ཡ་དེ་ལ། ནུས་ཤུགས་ཆེ་རུ་བཏང་མ་ཐུབ་པ་ཡིན་ན། ད་ག་རང་། གོ་རྟོགས་གོ་རྟོགས་ཤེས་ཀྱི་ཤེས་ཤེས་ཀྱི་ཡོད་རེད་བ། འདི་བྱེད་ཀྱི་ཡོད་མ་རེད། འདི་བྱེད་དགོས་རེད། འདི་བྱེད་ཀྱི་ཡོད་མ་རེད་ལབ་ཀྱི་ཡོད་རེད། དེ་ཡིན་ནའི་བསམ་བློའི་ནང་ལོགས་ལ་མདུན་དེ་ལ་གཅིག་སླེབས་རྗེས་དེ་བྱེད་ཡོང་དུས་ཙམ་པ་ལམ་སང་ཁོ་རང་གདམ་ག་དེ་མ་སོང་ན་གདམ་ག་དེ་མ་ནོར་བ་ཅིག་གདམ་ཡག་གི་དུས་ཚོད་འདི་ལ་གཞན་དག་འདི་གདམ་ཡག་ཉེན་ཁ་ཡོད་རེད། དེ་ག་ལབ་ན་བསམ་བློ་ནུས་ཤུགས་ཆེ་ཤོས་ཕྱིན་ཚར་རེད། ཁོར་ཡུག་གི་གནས་སྟངས་དེ་འདྲ་ཆགས་ཚར་རེད། འདི་ཡིན་དུས་ཙམ་པ་ནོ་འདི་ཡིན་དུས་ང་རང་ཚོ་གོམས་འདྲིས་བསྟེན་ཡ་དེ། སྒོམ་ཟེར་ཡ་དེ་གོམས་འདྲིས་བསྟེན་ཡ་དེ་ལབ་དགོས་རེད། གོམས་པ་བྱེད་ཡ་དེ། འོ་འདི་ཟེར་གྱི་ཡོད། འདི་ཡིན་དུས་ཙམ་པ་འདི་འདྲའི་ཆ་ནས་ད་ངས་འདི་སྒྲོམ་རབ་དེའི་ཆ། ད་འདི་ནི་ང་རང་ཚོ་ལ་ཆོས་ཕྱོགས་ཀྱི་ཆོས་དད་ཡོད་མཁན་ཆ་བཞག་པ་ཡིན་ན། ད་དད་པ་ཡོད། དཀའ་ངལ་ཡོད་དུས་ང་ཚོ་བློས་བཀལ་ས་ཅིག་ཡོད། བློས་བཀལ་ས་མེད། བློ་བཀལ་ས་ཡོད་པ་དང་མེད་པ་གཉིས་ཁྱད་པར་དཔེ་ཆེན་པོ་ཡོད་རེད། ང་རང་ཚོ་ནང་པ་ལ་སྐྱབས་འགྲོ་ཡོད་རེད་ལ། དེ་དེ་བཞིན་ཡེ་ཤུ་ལ་སྐྱབས་འགྲོ་ཡོད་རེད། ཁ་ཆེ་ལ་སྐྱབས་འགྲོ་ཡོད། ཚང་མ་ཆོས་ལུགས་ཆེ་ཁག་ཚང་མ་ལ་སྐྱབས་འགྲོ་མེད་པ་ཅིག་ཡོད་མ་རེད། སྐྱབས་འགྲོ་འདི་གནད་འགག་དཔེ་ཆེན་པོ་ཡོད་རེད། ག་རེ་ཟེར་ན། ང་ཚོ་དཀའ་ངལ་ཅིག་འཕྲད་དུས་བློས་བཀལ་ས་ཅིག་ཡོད། ཡོད་པ་དང་མེད་པ་གཉིས་ལ་ཧེ་བག་དཔེ་ཆེན་པོ་ཡོད་རེད། བློས་བཀལ་ས་ཅིག་མེད་ན་བསམ་བློ་ནང་ལ་སྟོང་པ་རེད་བ། ཨ་ནི་དངོས་གནས་དྲང་གནས་ཉེན་ཁ་ཅིག་ཡོད་རེད། བློས་བཀལ་ས་ཅིག་དཀོན་མཆོག་གསུམ་ཟེར་གྱི་ཡོད་རེད་བ། ད་འདི་ང་ཚོ་ནང་ཆོས་འདི་སྤུས་དག་པོ་ག་རེ་ཡོད་རེད་ལབ་ན་སྤུས་དག་པོ་ཞེ་དྲག་ཡོད་རེད། ག་རེ་ལབ་ན། སངས་རྒྱས་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད་བ། སྐྱབས་སྟོན་པ་པོ་ག་འདྲ་ཞིག་རེད་ལབ་ན། ཨ་ནི་དཀོན་མཆོག་ཡེ་ཤུ་དང་གཞན་དག་གི་སྟོན་པ་གཞན་དག་མི་འདྲ་ག་རེ་ལབ་ན། ད་ཁོ་རང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྟག་པ་རང་བྱུང་གི་ཨ་ནི་སྟོན་པ་གཅིག་བྱས་རྗེས་ཨ་ནི་འདི་ཡི་འཇིག་རྟེན་འདི་གི་དེ་ཚང་མ་བཀོད་པ་རེད། སྣོད་དང་བཅུད་ཀྱི་སེམས་ཅན་འདི་གི་དེ་ཚང་མ་བཟོས་པ་རེད། བཀོད་པ་རེད་ཟེར་གྱི་ཡོད་རེད་བ། ད་ང་རང་ཚོ་ལས་འབྲས་ཁས་ལེན་མཁན་ཅིག་ཡིན་དུས་ཙམ་པ་ནས། དཀོན་མཆོག་དེ་སྐྱབས་སྟོན་པ་པོ་བྱས། ཐོག་མར་ང་རང་ཚོ་དང་གཅིག་པ་བྱས། རེད་བ། ཉོན་མོངས་དུག་གསུམ་ཡོད་དེ་ཉིད། དེ་འདྲའི་གང་ཟག་ཅིག་དངོས་གནས་དྲང་གནས་ཅིག་བླང་དོར་གྱི་གནས་ཚུལ་བཞིན་དུ་བསྟེན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་གྱིས་གསུངས་བཞག་པའི་ཉམས་མྱོང་ཡོད་པའི་བཀའ་མོལ་འདི་གའི་དེ་རྗེས་སུ་འབྲངས་ནས་སོ་སོའི་བླང་དོར་ཚུལ་བཞིན་དུ་བྱས། བླང་དོར་ཚུལ་བཞིན་བྱས་པ་ལ་བརྟེན་ནས་ཨ་ནི་རིམ་པས་རིམ་པས་རིམ་པས་ཡར་རྒྱས་ཆགས་ནས་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་སུ་འདུག་སེ་ཆགས་པ་རེད་ཟེར་ནས་ང་ཚོ་ནང་པའི་སྟོན་པ་དེ་འདི་འདྲ་ཅིག་ལ་ཁས་ལེན་གྱི་ཡོད་རེད་བ། དེ་ཡིན་དུས་སྐྱབས་སྟོན་པ་པོ་རེད། ཁོ་རང་གིས་ག་འདྲས། དཀའ་ངལ་འདི་གའི་དེ་ག་འདྲས་གདོང་ལེན་གནང་ཡོད་མེད། སྐྱོན་འདི་གའི་དེ་ག་འདྲས་སྤངས་ཡོད་མེད་འདི་ང་ཚོ་ལ་ལམ་སྟོན་གནང་གི་ཡོད་རེད། འདི་འདྲས་བྱེད་རྒྱུ་ཡོད་མ་རེད། འདི་འདྲས་བྱེད་དགོས་རེད། འདི་བྱེད་དགོས་རེད། ལམ་སྟོན་གནང་གི་ཡོད་རེད། དེ་ཡིན་དུས་སྐྱབས་སྟོན་པ་པོ། ད་སངས་རྒྱས་དཀོན་མཆོག་བྱས། ད་སྐྱབས་དངོས་འདི་སུ་རེད་ཞུས་པ་ཡིན་ན། སྐྱབས་དངོས་འདི། སངས་རྒྱས་སྐྱབས་དངོས་རེད་ཟེར་གྱི་མི་འདུག་བ། དེ་གནད་འགག་ཞེ་པོ་ཡོད་རེད། སངས་རྒྱས་བཞག་ཡོང་དུས་སྐྱབས་སྟོན་པ་པོ་ལ་བཞག་གི་ཡོད་རེད་མ་གཏོགས་སྐྱབས་དངོས་ཟེར་ནས་བཞག་གི་མི་འདུག་བ། ཆོས་དཀོན་མཆོག་ཟེར་དུས་སྐྱབས་དངོས་བཞག་གི་འདུག་བ། ད་དེ་གནད་འགག་དཔེ་ཆེན་པོ་རེད། འདི་ང་རང་ཚོ་ནང་པ་ཡིན་པའི་གི་གནད་འགག་འདི་འདི་མཁྱེན་དགོས་པ་རེད། དེ་ཡིན་དུས་ཆོས་དཀོན་མཆོག་སྐྱབས་དངོས་རེད་ཟེར་ཡ་ག་རེ་ལབ་ཡིན་ན། འགོག་ལམ་གྱི་ཆོས་ཟེར་དགོས་རེད་བ། འགོག་ལམ་གྱི་ཆོས་ཟེར་དུས་འགོག་བདེན་དང་ལམ་བདེན་ཟེར་ཡ་དེ་ཚོ་ག་རེ་ལབ་ཡིན་ན། འགོག་བདེན་ཟེར་ཡ་དེ་སྐྱོན་གྱི་རིགས་འདི་གའི་དེ་སྤངས་ནས། ཨ་ནི་སྐྱོན་འདི་གའི་དེ་སླར་ཚུར་མི་ལྡོག་པ་བྱས། ཡང་བསྐྱར་སྐྱོན་གྱི་རིགས་འདི་གའི་དེ་ཚུར་མ་ལྡོག་པ་བརྟན་པོ་ཆགས་པའི་ཆ་དེ་ལ་འགོག་བདེན་ཟེར་དགོས་རེད། ལམ་བདེན་ཟེར་ཡ་དེ་ག་ཟེར་ན་སྐྱོན་འདི་གའི་སྤང་ཡ་གི་ཐབས་ཤེས་དེ་རང་རྒྱུད་ལ་ཚང་བ་བྱས་ནས་གཉེན་པོ་བྱས། སྐྱོན་གྱི་འདི་གའི་དེ་ཁ་གཏད་མ་སོང་བཅག་ད་སྐྱོན་གྱི་རིགས་འདི་ཆེ་ཤོས་དེ་ག་རེ་ལབ་ན་ང་རང་བསམ་བློའི་སྐྱོན་འདི་རེད་བ། བསམ་བློའི་སྐྱོན་འདི་ག་རེ་ཟེར་ན། བསམ་བློའི་སྐྱོན་འདི་ག་འདྲས་མེད་པ་བཟོ་དགོས་ཟེར་ན། བསམ་བློའི་ཡོན་ཏན་གྱི་ཆ་དེ་གོང་འཕེལ་དུ་བཏང་ནས། ཁོ་དང་མ་སོང་ན་མི་དང་མ་སོང་ན་དམག་དང་མ་སོང་ན་རྒྱབ་བྱས་ཁོ་གཉེན་པོའི་ཆ་སྦྱོར་བ། ཡག་ག་ཆ་དེ་ནུས་པ་གོང་འཕེལ་དུ་བཏང་། སྡུག་གི་ཆ་དེ་ཁ་མ་ཁོ་ནུས་མེད་དུ་བཏང་ཡག་གི་དོན་དག་ལ། བསམ་བློ་ཡག་ག་དེ་ཡར་རྒྱས་བཏང་བྱས་བསམ་བློ་སྡུག་ག་དེ་ཟིལ་གྱིས་གནོན། སྐྱེ་མ་བཅུག་པ་བྱས། ཨ་ནི་རྗེས་ལ་རྦད་སྤངས་ནས་ཐབས་ཤེས་འདི་མ་གཏོགས་གཞན་པ་བྱས་ཡོད་མ་རེད་བ། ང་ཚོ་སྨོན་ལམ་རྒྱག་ནས་འདོད་ཆགས་སྤང་ཐུབ་རེད་པས་ལབ་ན་སྤང་ཐུབ་མ་རེད། འདོད་ཆགས་ཡིན་ན་འདོད་ཆགས་ཁོ་རང་གི་གཉེན་པོ། ཞེ་སྡང་ཡིན་ན་ཞེ་སྡང་གི་གཉེན་པོ། གཉེན་པོ་དེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་དངོས་གནས་ཞེ་སྡང་ཁ་བྲི་ཡ། ད་ག་ནང་བཞིན་འདོད་ཆགས་ཁ་བྲལ་ཡ་འདུག་ཟེར་མ་གཏོགས། དེ་མ་ཡིན་གྱི་ཐབས་ཤེས་གཞན་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འདི་ཡིན་དུས། ཆོས་དཀོན་མཆོག་སྐྱབས་དངོས་ཡིན་གསུང་དགོས་ཡ་ག་རེ་ཟེར་ན། ང་རང་ཚོ་དཀའ་ངལ་འཕྲད་བསྡད་ཡ་དེ་གི་དེ་ཚང་མ་བསམ་བློའི་སྐྱོན་དེ་གི་དེ་གི་དཀའ་ངལ་བཟོ་གི་ཡོད་རེད་མ་གཏོགས་རེད་བ། ང་རང་ཚོ་དཀའ་ངལ་དེ་མང་པོ་ཅིག་ང་རང་ཚོ་དང་འབྲེལ་བ་ཡོད་རེད། ཡ་ལ་དཀྲི་ཡ་དེ་ང་ཚོ་ཕྱི་ལོགས་ལ་ཡ་ལ་མང་པོ་དཀྲི་གི་རེད། དེ་ཡིན་ན་མང་ཅིག་ག་རེ་ཟེར་ན། ང་རང་ཚོ་ལ་ཡང་ན་ཆ་རྐྱེན་མ་ཚང་བ། ཡང་མིན་ན་ང་རང་ཚོའི་བྱེད་སྟངས་ནོར་གི་ཡོད་རེད། ཡིན་དུས་ཐད་ཀར་འབྲེལ་བ་ཡོད་པ་དེ་སོ་སོ་རང་ཆགས་ཀྱི་ཡོད་རེད། ག་རེ་ལབ་ན་དེ་ཡིན་དུས་ནང་ཆོས་དེ་ག་རེ་ལབ་ན། སོ་སོ་ལ་འགན་ཡོད་རེད། རེད་བ། སོ་སོའི་བདེ་སྡུག་དེ་འགན་ཤུགས་ཆེ་ཤོས་དེ་སོ་སོ་རང་ལ་ཡོད་རེད། ཡོད་དུས་ཙམ་པ་ནས་དེ་ཡིན་དུས་བླང་དོར་ཟེར་དེ། འགན་ཤུགས་ཆེ་ཤོས་དེ་སོ་སོ་ཡོད་པ་ཡིན་ཙང་། སོ་སོའི་བདེ་སྡུག་དེ་ཨ་ནི་དངོས་གནས་དྲང་གནས་སོ་སོའི་བྱེད་པ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཆོས་དཀོན་མཆོག་ཟེར་དེ་སྐྱབས་དངོས་རེད། སྤང་དགོས་ཡ་དེ་གི་དེ་སྤང་། ཉམས་ལེན་བྱེད་དགོས་ཡ་དེ་ཉམས་ལེན་ཏག་ཏག་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་སོ་སོའི་དཀའ་ངལ་མང་པོ་ཅིག་རང་ཤུགས་ཀྱིས་མེད་པ་ཆགས་འགྲོ་གི་རེད། བྱས་ཙང་ཆོས་དཀོན་མཆོག་སྐྱབས་དངོས་ཡིན་གསུངས་པའི་རྒྱུ་མཚན་དེ་རེད། དེ་ཡིན་དུས་ཆོས་དེ་དངོས་གནས་དྲང་གནས་དྲང་པོ་ཞུས་པ་ཡིན་ན། ག་རེ་ཟེར་དགོས་རེད། ཁོ་ག་རེ་ཟེར་ན་ད་ག་ཚོད་རྨོངས་དད་གཅིག་པུ་ཅིག་མིན་པ་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ། ཚན་རིག་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཏག་ཏག་ཆགས་ཀྱི་ཡོད་རེད། འདི་ཡིན་དུས། འོ་འདི་གཅིག་རེད། དེ་ནས་དགེ་འདུན་ཟེར་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་བ་རེད་བ། ད་ང་ཚོ་ནམ་རྒྱུན་དཔེ་བཞག་དུས་ཙམ་པ་ནས་སངས་རྒྱས་དེ་སྨན་པ་དང་འདྲ་བ། ཨ་ནི་ཆོས་དེ་སྨན་དང་འདྲ་བ། ཨ་ནི་དགེ་འདུན་དེ་ཨ་ནི་ང་རང་ཚོ་སྨན་ཞབས་པ། ཡང་མིན་ན་ནད་གཡོག་དེ་དང་འདྲ་བ་རེད་ཟེར་ནས་ནམ་རྒྱུན་གསུང་གི་ཡོད་རེད་བ། ད་ངས་ནམ་རྒྱུན་ག་རེ་བསམ་བཏང་གི་ཡོད་ལབ་ན། དགེ་འདུན་ཟེར་དེ་ཕྱོགས་གཅིག་ནས་སྨན་ཞབས་དང་འདྲ་བ་རེད། ཕྱོགས་གཅིག་ནས་ག་རེ་ཟེར་ན་ཁོར་ཡུག་ཟེར་དེ་དཔེ་གལ་ཆེན་པོ་རེད། རེད་བ། ག་རེ་ཟེར་ན། དགེ་འདུན་ང་ཚོ་ཚུར་རོགས་པ་བྱེད་ཀྱི་ཡོད་རེད་བ། ཚུར་རོགས་པ་ཆོས་སྒྲུབ་ཡག་ལ་མཐུན་རྐྱེན་སྦྱར་མཁན་དེ་རེད་བ། གཅིག་ད་རོགས་པ་ཡིན་ནའི་གཅིག་པ་རེད། ང་ཚོ་དཔེར་ན་ང་ཚོ་མི་ཚེ་ནང་ལ་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རོགས་པ་བྱས། གཤིབ་ནས་འགྲོ་ས་དེ། ཨ་ནི་དངོས་གནས་དྲང་གནས་མི་སེམས་ཤུགས་ཡོད་མཁན། ཨ་ནི་ལས་ཀ་ཧུར་ཐག་པ་དང་བྱེད་མཁན། ནང་ལ་ཡིན་ནའི་ཚགས་ཚུད་པོ་བྱེད་ཐུབ་མཁན། ནང་མི་ཁྱིམ་ནང་ལོགས་ལ་ཡིན་ནའི་དངོས་གནས་དྲང་གནས་ཅིག་སོ་སོའི་བཟའ་ཟླ་རེད། སོ་སོའི་བུ་ཕྲུག་རེད། དེ་ག་དེ་ལ་དངོས་གནས་བྱམས་སྐྱོང་བྱེད་ཐུབ་མཁན། སོ་སོའི་ལས་ཀ་ཡང་ཧུར་ཐག་པ་དང་བྱེད་ཐུབ་མཁན། འདི་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་ནང་འདི་ཚགས་ཚུད་པོ་ཆགས་ཀྱི་ཡོད་རེད་བ། དེ་དེ་བཞིན་བྱས་ནས། གྲོགས་པོ་ནང་ཚགས་ཡིན་ནའི་ཆ་བཞག་ནས་གཅིག་པ་རེད། གྲོགས་པོ་དངོས་གནས་དྲང་གནས་གཅིག་དངོས་གནས་དྲང་གནས་ཚུལ་དང་མཐུན་པ་སྤྱི་ཚོགས་ལ་ཡིན་ནའི་ཞབས་ཕྱི་ཞུ་ཐུབ་མཁན། སོ་སོ་ནང་ཡིན་ནའི་ཚགས་ཚུད་པོ་བྱེད་ཐུབ་མཁན། དེ་དེ་བཞིན་བྱས་ནས་དངོས་གནས་དྲང་གནས་ཕྲུ་གུ་ཨ་ནི་བཟའ་ཟླ་བྱམས་སྐྱོང་བྱེད་ཐུབ་མཁན་དེ་འདྲ་རོགས་པ་གཅིག་མཉམ་དུ་འདུག་ཕྱིན་པ་ཡིན་ན་དེ་ལ་དཔག་པའི་གཅིག་དེ་ལ་དཔག་པའི་དེ་གི་ཤན་མང་པོ་ཅིག་འདུག་སེ་ཆགས་ཀྱི་ཡོད་རེད་བ། ད་དེ་དེ་བཞིན་བྱས་ནས་ཡང་རོགས་པ་རེད་བ། ཞེ་དྲག་སྤྱི་ཚོགས་ལ་གཞན་འགན་མེད། ནང་ང་ཡང་ཞེ་དྲག་འགན་མེད་ཀྱི་མཁན། སོ་སོ་ལ་ཡང་ཞེ་དྲག་ལྟ་ས་བརྟེན་ས་མེད་དེ་མཁན་རེད་བ། ད་དེ་འདྲ་ཅིག་མཉམ་དུ་རྟག་པར་རེ་ཅིག་ཕྱིན་པ་ཡིན་ན་ད། འདི་གི་གཤིས་ཀ་འདི་ག་ཚོད་མེད་ཟེར་ནས་གཤིས་ཀ་ཅིག་གོས་ཡོང་གི་རེད། གོས་ཡོང་དུས་ཙམ་པ་དེ་ལ་བལྟས་ནས། བྱས་ཙང་འདི་ཁོར་ཡུག་འདི་སྐྱབས་སྒྲུབ་པའི་ཟླ་གྲོགས་དང་ཁོར་ཡུག་ཟེར་དེ་དཔེ་གནད་འགག་ཆེན་པོ་རེད། ག་ལབ་ན། ད་ང་ནམ་རྒྱུན་དེ་ཏིས་འདྲ་གི་ཡོད་མ་རེད། ག་རེ་ཟེར་ན་ཕྱི་རྒྱལ་ལུང་པ་ལ་རྣམ་པ་ཚོ་དཔེར་ན་ཆ་འདྲ་སྤུ་གུ་ཡིན་ན་གཅུན་ཁག་པོ་འདུག་བ། ག་རེ་ཟེར་ན་རང་དབང་ཆེན་པོ་ཞེ་པོ་རེད། འདི་ག་ལ་དུས་ཚོད་དེ་ཉུང་ཉུང་ཞེ་པོ་རེད་བ། དུས་ཚོད་ཐུང་ཐུང་ཞེ་པོ་ཅིག་རྒྱ་གར་དང་བལ་ཡུལ་དེ་བ་རྒྱ་བལ་འབྲུག་གསུམ་འདྲ་བྱས་ན་དུས་ཚོད་དེ་ཏིས་མང་པོ་ཡོད་པ་ཡིན་ཙང་སྤུ་གུ་ལ་ཡིན་ན་སོ་སོའི་སྤུ་གུ་མང་དུས་ཚོད་མང་སྟོན་ཐུབ་དུས་ཙམ་པ་ནས་ག་རེ་བྱས་ནས་ཏིས་དྲག་གི་ཡོད་རེད་བ། ལུང་པ་དེ་ག་རེ་ཟེར་ན་རང་དབང་ཆེན་པོ། ད་ག་ནང་བཞིན་ཕ་མ་ལ་དུས་ཚོད་དེ་དཀོན་པོ་ཞེ་པོ། སྤུ་གུ་ཚོ་ག་པར་འགྲོ་གི་ཡོད། སུ་མཉམ་དུ་སྐད་ཆ་བཤད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། རེད་བ། ཞེ་དྲག་ཞེ་དྲག་ཚོད་ཐིག་ཡག་ཟེར་ཡོད་མ་རེད་བ། མེད་དུས་ཙམ་པ་ནི་ག་རེ་ལབ་ན་ད་ཁོར་ཡུག་ཟེར་ཡ་དེ་དཔེ་གནད་འགག་ཆེན་པོ། གཅིག་དེ་རེད། གཅིག་དེ་ག་རེ་ལབ་ན། གནད་འགག་གཅིག་དེ་ད་ཁོར་ཡུག་བསམ་བཏང་དུས་ངས་ཞོར་འཕྲོས་བྱས་ནས་ཞུས་པ་ཡིན་ན་ག་རེ་ལབ་ན། ག་དུས་ཡིན་ནའི། ད་ང་རང་ཚོ་དཔེར་ན་ཆ་བཞག་ན་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་པའི་སྐབས་ཀྱི་བསམ་བློའི་དགོངས་པ་བཞེས་སྟངས། སྤུ་གུའི་ཐོག་ལ་དགོངས་པ་བཞེས་སྟངས་དེ་དང་ད་ཕྱི་རྒྱལ་ལུང་པར་སླེབས་ཚར་དུས། སྤྱིར་བཏང་རང་དབང་ཆེ་རུ་ཕྱིན་པ་ཡིན་ཙང་དེ་ལ་དཔག་པའི་གི་ཁོར་ཡུག་གནས་སྟངས་ལ་དཔག་པའི་གི་སྤུ་གུ་ལ། སྤུ་གུ་གི་དངོས་གནས་དྲང་གནས་གཅིག་གི་དངོས་གནས་བྱས་ན་འདི་ཞིག་དགོས་རེད། སྤུ་གུའི་བསམ་བློ་ནང་ལ་ག་རེ་ཡོད་པ་དེ་ཕ་མས་ཀྱི་ཇི་མ་ཇི་བཞིན་མེ་ལོང་ནང་བལྟས་པ་ནང་བཞིན་ཧ་གོ་བྱས་ཏག་ཏག་སྐད་ཆ་བཤད་ཐུབ་ཡ། ནང་ཚགས་ཕྱིན་ནས་ཏག་ཏག་ལབ་ཐུབ་ཡ། དགེ་འདུན་སྐྱོན་སེལ་གོ་སྐོན་བསླབ་བྱ་ཏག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 ་བྱེད་ཐུབ་ཡ་ཅིག་རེད་བ། འགྲིག་པོ་ཞེ་པོ་ཅིག་སྤུ་གུ་དང་འགྲིག་པོ་ཞེ་པོ་ཅིག་རང་དབང་ཡོད་པ་ལ་དཔག་པའི་གི་སྤུ་གུ་གི་འགྲིག་པོ་ཞེ་པོ་ཅིག་བྱས་ཀྱི་སྤུ་གུ་གི་ག་རེ་ག་རེ་བྱེད་ཀྱི་ཡོད་པ་ཇི་མ་ཇི་བཞིན་ཧ་གོ་ཐུབ་ཀྱི་ཡ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འོ་འདི་ཡིན་དུས་ད་འདི་ཚོ་ག་རེ་ལབ་ན་འདི་ཚོ་ད་ང་ཚོ་དགེ་འདུན་དཀོན་མཆོག་ཁོར་ཡུག་ཟེར་གྱི་ཡོད་རེད་བ། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་གྱི་ཡོད་རེད། ཟླ་གྲོགས་དང་ཁོར་ཡུག་དང་འདི་གས་འདི་ཁོར་ཡུག་འདི་དཔེ་གལ་ཆེན་པོ་རེད་ད། ཁོར་ཡུག་འདི་གཅིག་ཕྱི་ནང་གི་ཁོར་ཡུག་འོ་འདི་བྱས། འདི་ཡིན་དུས་ང་རང་ཚོ་སྐྱབས་གསུམ་རབ་ཆ་བཞག་པ་ཡིན་ན་སྐྱབས་གསུམ་འདུག་ཅིག་བྱ་དགོས་རེད། ད་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ལབ་ན་ང་ཚོ་ཁག་ཅིག་ལ་ག་རེ་ཡོད་ལབ་ན། དཀོན་མཆོག་ལ་ཡིད་ཆེས་ཡོད་རེད། གསོལ་བ་བཏབ་ཀྱི་ཡོད་རེད། སོ་སོ་དཀའ་ངལ་ཡོད་པའི་སྐབས་ལ་ཨ་ནི་ཞབས་བརྟན་ཡང་བྱེད་ཀྱི་ཡོད་རེད། གསོལ་བ་ཡང་བཏབ་ཀྱི་ཡོད་རེད། ཡིན་ན་ཡང་། དཀའ་ངལ་གཅིག་དུས་གཅིག་གཅིག་གཉིས་དུས་སླེབས་ཡོང་དུས་ཙམ་པ་ནས་གཅིག་ཨ་ནི། ད་ངས་དངོས་གནས་དྲང་གནས་ཚུལ་བཞིན་སོ་སོ་ཡ་རབས་ཚུལ་མཐུན་བྱེད་ཀྱི་ཡོད། སོ་སོས་ཧུར་ཐག་འབད་ཐག་བྱེད་ཀྱི་ཡོད། དཀོན་མཆོག་ལ་ཡིད་ཆེས་བློས་འགེལ་བྱེད་ཀྱི་ཡོད་ནས་ད་ཡིན་ན་ང་ལ་བཀྲ་མི་ཤིས་པ་དོན་མི་འགྲུབ་པ་དེ་ནི་འདི་བྱུང་སོང་འདི་བྱུང་སོང་འདི་བྱུང་སོང་། མཚམས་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 འདི་འདྲ་ཡོད་རེད། ངས་ཀྱིས་ང་རང་མི་ཚེ་ནང་ལོགས་ལ་མང་པོ་མི་ཡི་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱེད་མཁན་ལ་བྱུས་ངན་རྐྱེན་ངན་རུ་བརྩིས་ནས་གཅིག་རྗེས་གཉིས་མཐུད་བྱས་ནས་ཡོང་བསྡད་མཁན་ཡང་མང་པོ་མཐོང་ཡ་ཡོད་རེད། གཅིག་འདི་རེད། གཅིག་ནི་ག་རེ་ཟེར་ན་མི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཚུལ་དུ་མཐུན་པ་བྱས་ནས་འགྲོ་མཁན་དེ་ཡར་རྒྱས་ཞེ་དྲག་འགྲོ་ཡ་མེད་དེ་ཉིད་ག་དུས་ཡིན་ནའི་གཅིག་པ་འདྲ་པོ་ཞིག་བསྡད་དེ་ཉིད་དཀའ་ངལ་རྐྱང་རྐྱང་འཕྲད་དེ་ཉིད་དེ་འདྲའི་ཡོང་གི་ཡོད་རེད། ཡོང་དུས་ཙམ་པ་ནས་ཨ་ནི་ལམ་སང་སེམས་ནང་ལ་སླེབས་ཀྱི་འདུག་བ། མི་མགོ་བདེ་པོ་གོ་རྒྱུ་དྲན་རྒྱུ་བྱེད་མཁན་དེ་ལམ་འགྲོ་ཞེ་པོ་ཅིག་རྒྱུག་བྱས་ཅིག་བྱས་པ་བྱས། སོ་སོས་ཧུར་ཐག་འབད་ཐག་བྱས། བྱེད་མཁན་དེ་ཨ་ནི་ལམ་འགྲོ་མ་རྒྱུག་པ་མཐོང་ཡོང་དུས་ཨ་ནི་ག་འདྲས་ཡིན་ན་དཀོན་མཆོག་ག་འདྲས་ཡིན་ན་ལས་འབྲས་ག་འདྲས་ཡིན་ན་བསམ་བསམ་ཅིག་བསམ་བློ་ནང་ལ་དྲན་ཡ་ཉེན་ཁ་ཡོད་རེད། དེ་དུས་ག་དུས་ཡིན་ན་དགོངས་པ་བཞེས་ཡ་ག་རེ་ལབ་ན་དེ་དུས་ག་རེ་དགོས་ལབ་ན་ལས་འབྲས་ལ་ཡིད་ཆེས་བརྟན་པོ་མེད་ན། དཀོན་མཆོག་ལ་ཡིད་ཆེས་ཡོད་པ་ཡིན་ན་ལས་འབྲས་ལ་ཡིད་ཆེས་བརྟན་པོ་མེད་པ་ཡིན་ན། ཨ་ནི་ཁོ་གཉིས་གཉིས། ལས་འབྲས་ལ་ཡིད་ཆེས་དེ་བརླག་པ་ཡིན་ན། དཀོན་མཆོག་ཡིད་ཆེས་ཟེར་དེ་ཁོ་རྨོངས་དད་རང་ཆགས་འགྲོ་གི་རེད་མ་གཏོགས་གལ་ཆེ་ཤོས་དེ་ག་ཚོད་ན་ལས་རྒྱུ་འབྲས་ལ་ཡིད་ཆེས་བརྟན་པོ་དགོས་པ་རེད། དཀའ་ངལ་རུ་འཛིན་ནས་ཡོང་པ་ཡིན་ནའི་ང་རང་ཚོ་ལ་སྙིང་སྟོབས་དང་བཟོད་བསྲན་དང་འདི་ག་དེ་དགོས་ཀྱི་ཡོད་རེད། ག་རེ་ཟེར་ན། བཀྲ་མི་ཤིས་པ་དོན་མི་འགྲུབ་པ་ག་རེ་བྱུང་པ་ཡིན་ནའི་དེ་ད་གིན་གོང་དུ་ཞུས་པ་ནང་བཞིན་འབྲེལ་བ་ཐད་ཀར་འབྲེལ་བ་དེ་སོ་སོ་ལ་ཆགས་ཀྱི་ཡོད་རེད། སོ་སོ་ལ་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ཙང་བསམ་བློ་བཏང་བྱས་ཨ་ཙི་ད་ང་ལ་དངོས་གནས་དྲང་གནས་ཐབས་ཤེས་དཀའ་ངལ་སེལ་ཡ་ཐབས་ཤེས་སུ་ཡིན་ནའི་བྱེད་ཀྱི་རེད། དཀའ་ངལ་སེལ་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་དཀའ་ངལ་སེལ་མ་ཐུབ་བྱས་ནས་དཀའ་ངལ་གཅིག་རྗེས་གཉིས་མཐུད་བྱུང་པ་ཡིན་ན། ད་དངོས་གནས་དྲང་གནས་ད་ང་རང་གི་སྐྱེ་བ་སྔ་མ་བསགས་བཞག་པའི་ལས་ལྡོག་ཏུ་མེད་པ་ཟེར་བ་རེད་བ། ལྡོག་ཏུ་མེད་པ་འགྱུར་དུ་མེད་པའི་ལས་དེ་འདྲ་ཅིག་གི་དབང་གིས་ད་ང་ལ་དཀའ་ངལ་ཡོང་གི་ཡོད་རེད། གལ་ཡོད་མ་རེད། ད་ང་སྙིང་སྟོབས་ཆེ་ཙམ་བྱས་བཟོད་བསྲན་ཆེ་ཙམ་བྱས་བྱས་གང་ལྟར། བུ་ལོན་དང་མ་སོང་ན་གཅིག་པ་རེད་བ། བུ་ལོན་དེ་དག་འགྲོ་གི་རེད། སྙིང་སྟོབས་ལྷག་བསམ་བཟོད་བསྲན་ཡོད་པ་ཡིན་ན་དེ་ལ་བརྟེན་ནས་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད་ལ། ཨ་ནི་ལས་སོ་སོས་བསགས་བཞག་པ་དེ་དག་འགྲོ་གི་ཡོད་རེད། གཙང་མ་ཆགས་ཀྱི་ཡོད་རེད། བུ་ལོན་དང་མ་སོང་ན་གཙང་མ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ལས་འབྲས་ལ་ཡིད་ཆེས་ཡོད་མཁན་ཞིག་ན་དེ་འདྲ་ཅིག་བསམ་བློའི་ནང་ལོགས་ལ་གྲ་སྒྲིག་ཆ་ཚང་དགོས་ཀྱི་ཡོད་རེད། རྩིས་དེ་ང་ཚོ་རེ་བ་ཡག་ས་རྒྱག་གི་ཡོད་རེད་བ། བཀྲ་ཤིས་པ་དོན་གྲུབ་པ་ཕུན་སུམ་ཚོགས་པ་ཡག་པོ་རྐྱང་རྐྱང་བསམ་བློ་འཁོར་བྱས་ང་ཚོ་རེ་བ་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད། རེ་བ་ཟེར་མཁན་དེ་བརླག་པའི་ཉེན་ཁ་ནས། ཨ་ནི་དངོས་གནས་དྲང་གནས་དཀའ་ངལ་མང་པོ་ཞིག་ད་ལྟ་དཀའ་ངལ་ཐེབས་པ་མང་པོ་ཞིག་སླེབས་ཡོང་གི་རེད། རེ་བ་དགོས་ཀྱི་ཡོད་རེད་དེ་ནས་རེ་བ་བྱེད་ཀྱི་བྱེད་ཀྱི་ལ་ཐབས་ཤེས་བསྟེན་གྱི་བསྟེན་གྱི་ལ་ལྡོག་ཏུ་མེད་པའི་དཀའ་ངལ་ཅིག་གདོང་ལེན་བྱེད་དགོས་བྱུང་པ་ཡིན་ན། ད་དངོས་གནས་དྲང་གནས་ད་ཐེངས་ཀྱི་ལྡོག་ཏུ་མེད་པའི་ལས་ཀྱི་རྣམ་སྨིན་ཅིག་ཡིན་ས་རེད། ད་གལ་ཡོད་མ་རེད། ད་རིང་མྱངས་པ་ཡིན་ན་མྱངས་ནས་མྱངས་པ་དེ་ལ་བལྟས་ནས་ཨ་ནི། བུ་ལོན་དང་མ་སོང་ན་ལས་ཀྱི་སྒྲིབ་པ་ག་རེ་ཡོད་ན་དེ་གས་དེ་དག་པ་ཅིག་གཅིག་འདིར་གཅིག་ནི་ག་རེ་ཟེར་ན་ང་ཚོ་གཏོང་ལེན་ཉམས་ལེན་བྱེད་པའི་སྐབས་ལ་ཡིན་ན་ག་རེ་དྲན་དགོས་རེད་ལབ་པ་ཡིན་ན། ན་ན་ན་གོ་ཆོད་པ། ཚ་ན་ཚ་གོ་ཆོད་པ། སྡུག་ན་སྡུག་གོ་ཆོད་པ་ཞིག་བྱེད་ཀྱི་ཡོད་རེད། རེད་བ། ག་ལབ་ན་མ་འདྲ་ཁྱད་པར་འདི་རེད། ལས་འབྲས་དང་དེ་གས་དེ་ལ་ཡིད་ཆེས་མེད་མཁན་བྱས་ན། སྡུག་པོ་བྱུང་སོང་ན་ལམ་སང་ཁོ་རང་ད་འདི་ང་ལ་བྱུང་སོང་བསམ་ནས་རྦད་དེ། དཀའ་ངལ་ཆུང་ཆུང་བྱུང་ན་སུམ་བརྩེགས་ཅིག་བཟོས་ཚར་རེད། བསམ་བློའི་ནང་ལ་སུམ་བརྩེགས་བཟོས་ཚར་རེད། ད་འདི་ང་ལ་ག་རེ་བྱས་ནས་བྱུང་བ་རེད་དཀའ་ངལ་འདི། རེད་བ། ད་ལས་འབྲས་ཀྱི་རྣམ་གཞག་ཧ་གོ་མཁན་ཅིག་ཡིན་ན་ཁོ་གདོང་ལེན་བྱེད་ཡ་ཁོ་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་ག་དེ་སོ་སོས་ཡིད་ཆེས་བྱས་ནས་སོ་སོས་ཁས་ལེན། ཨ་ད་སྡིག་པ་བསགས་བྱས་པའི་འབྲས་བུ་ཡིན་གྱི་རེད། ད་འགྲིག་གི་རེད། དེ་ཁོ་ག་རེ་ཟེར་ན་སྡིག་པ་དེ་དག་འགྲོ་གི་རེད། བསམ་ནས་བསམ་བློ་བཏང་ཡ་གཅིག་དང་། ད་ག་ནང་བཞིན་བསམ་བློ་ཡག་པོ་བཏང་མཁན་ཡིན་ན་ཨོ་ད་ད་རིང་ང་ལ་བཀྲ་མི་ཤིས་པའི་དོན་མི་འགྲུབ་པ་དེ་འདྲ་བྱུང་བ་དེ་གི་ད་མི་མང་པོ་ཅིག་སྡིག་པ་བསགས་མཁན་དེ་གི་དེ་གི་ཁོ་ཚོའི་གི་དཀའ་ལས་དེ་ངས་མྱོང་ནས་གོ་ཆོད་པ་ཅིག་དང་དག་ནས་མྱོང་ནས་མྱོང་གོ་ཆོད་པ་ཅིག་ཡོང་བ་ཤོག་བསམ་བསམ་ཅིག་བྱུང་བ་ཡིན་ན། ད་དཀའ་ངལ། ཨ་ནི་གཅིག་ང་ཚོ་དོན་མ་གྲུབ་པ་དང་བཀྲ་མི་ཤིས་པ་དང་ག་རེ་བྱུང་བ་ཡིན་ནའི་བྱུང་བ་འདི་གས་དེ་ཚང་མ་བསམ་བློའི་ནང་ལོགས་ལ་བསམ་བློ་བཞག་ས་ཅིག་ཡོད་པ་ཅིག་འོ་འདི་ཡིན་དུས་ཙམ་པ་ནས་དེ་འདྲས་ཀྱི་ང་ཚོ་གི་ལ་ལས་ག་རེ་ཟེར་དགོས་རེད། ནང་ཆོས་ཀྱི་ཐོག་ནས་ལས་འབྲས་ཀྱི་རྣམ་གཞག་ཨ་ནི་ཞེ་པོ་ཅིག་སྤུས་དག་པོ་ཡོད་རེད། ཡོད་པ་ཡིན་ཙང་འདི་འདྲས་ཅིག་ཐོག་ནས་བསམ་བློ་བཏང་བྱས་འགྲོ་ཐུབ་པ་ཡིན་ན། ཨ་ནི་དཀའ་ངལ་མྱོང་ན་མྱོང་གོ་ཆོད་པ་ཅིག་ཆུད་ཟོས་མི་འགྲོ་ཡ་ཅིག་ཨ་ནི་དངོས་གནས་དྲང་གནས་དཀའ་ངལ་མྱོང་བ་དང་མཉམ་དུ་ང་ཚོ་རྐྱེན་ངན་གྲོགས་ཤར་ཟེར་སྦྱོར་བ། རྐྱེན་ངན་པ་གྲོགས་སུ་ཤར་བ། གཅིག་འདི་རེད། གཅིག་ནི་ག་རེ་ལབ་ན། དཀའ་ངལ་ཅིག་འཕྲད་དུས་ག་རེ་བྱེད་དགོས་ལབ་ན། དཀའ་ངལ་འཕྲད་དུས་ང་ཚོ་རྒྱུག་ཅིག་ལེན་གྱི་ཡོད་རེད་ད། ང་ཚོ་ཚོད་དཔག་བྱེད་ཀྱི་ཡོད་རེད། ང་ཚོ་ལ་ལྗིད་ཁོག་ཅིག་བཀྱག་གི་ཡོད་རེད། ཁྱེད་རང་ལ་སྙིང་སྟོབས་ག་ཚོད་ཡོད། ཁྱེད་རང་ལ་བཟོད་བསྲན་ག་ཚོད་ཡོད། རེད་བ། དཀའ་ངལ་གདོང་ལེན་བྱེད་ཐུབ་ཡག་གི་ཁྱེད་རང་ལ་ནུས་པ་ག་ཚོད་ཡོད། ནུས་པ་དེ་བཀྱག་གི་ཡོད་རེད། རེད་བ། དེ་ཡིན་དུས་འཛམ་བུ་གླིང་འདིའི་ནང་ལོགས་ལ་མི་སྐད་གྲགས་ཆེན་པོ། དངོས་གནས་དྲང་གནས་ལམ་ལྷོང་བྱུང་ཡག་གི་སྐད་གྲགས་ཆེན་པོ་མང་པོ་ཅིག་ག་བ་ཡིན་ནའི། སྡེ་ཚན་ག་བ་གང་དང་གང་དུ་ཡིན་ནའི། དཀའ་ངལ་ལ་གདོང་ལེན་མ་བྱས་པ་བྱས། གནས་ངན་ཐོབ་རྒྱག་དགུ་རྒྱག་སྐད་གྲགས་ཆེན་པོ་ཆགས་བཞག་པ་སུ་གཅིག་ཡོད་མ་རེད། འདི་ཡིན་དུས་ག་རེ་ལབ་ན། ང་རང་ཚོ་ལ་དཀའ་ངལ་བྱུང་རྗེས་དཀའ་ངལ་འདི་གདོང་ལེན་བྱེད་ཡག་གི་ནུས་པ་འདི་ང་ཚོ་ལ་ཚོད་ལྟ་ཙམ་མ་སོང་ནས་བྱེད་ཀྱི་ཡོད་རེད། བྱས་པའི་སྐབས་ལ་སོ་སོའི་ནུས་པ་གོང་འཕེལ་དུ་བཏང་དགོས་རེད་མ་གཏོགས་སེམས་ཤུགས་ཆག་རྗེས། ཨ་ནི་སོ་སོ་སོ་སེམས་ཤུགས་ཆག་སོ་སོ་སོ་འདི་བྱས་རྗེས་ཨ་ནི་ནུས་མེད་རུ་ཆགས། ཨ་ནི་གཅིག་ཡང་མ་བྱས་གཉིས་ཡང་མ་བྱས། ཨ་ནི་སྡུག་རུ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 ་བྱས་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་པ་ཡིན་ན། ཨ་ནི་ཡར་རྒྱས་འགྲོ་ཡ་ཡོད་མ་རེད། ག་རེ་ལབ་ན་དེ་དུས་གཟབ་གཟབ་བྱེད་དགོས་རེད། དཀའ་ངལ་འཕྲད་དུས། ད་ང་ཚོ་ནམ་རྒྱུན་གསུང་གི་ཡོད་རེད། ཆོས་པ་ཚོ་ལ་ཡིན་ནའི་གསུང་གི་ཡོད་རེད་བ། ལྟོ་འགྲང་ཉི་མའི་དྲོད་ཚད་ཆོས་པས་ཟུངས། རྐྱེན་ངན་ཐོག་ཏུ་བབས་ན་ཐ་མལ་པ། རེད་བ། འདྲ་ཆགས་པོ་འདྲ་བྱས་ན་ཨ་ནི་ཆོས་པས་ཟུངས་རེད་ཅེས་འདྲ་ཆགས་པོ་ཞེ་དྲག་བྱས་རེད་བ། རྐྱེན་ངན་པ་ཅིག་ཐོག་ཏུ་བབས་སོང་ན་ཨ་ནི་ཐ་མལ་པ་མི་གཅིག་ཐེབས་ཆག་ཅིག་དང་གཅིག་པ་གཅིག་རྐྱང་ཆགས་པ་ཡིན་ན། ཨ་ནི་ཆོས་པའི་གཟུགས་བརྙན་ཆགས་རེད་མ་གཏོགས་ཆོས་པ་དངོས་གནས་དྲང་གནས་ཆོས་པ་རྣམ་པར་དག་པ་ཆགས་ཐུབ་ཀྱི་ཡོད་མ་རེད། དེ་དེ་བཞིན་བྱས་ང་རང་ཚོ་མི་ཡི་གི་སྤུས་ཚད་དེ་ག་བ་སྟོན་དགོས་ལབ་ན། མིའི་སྤུས་ཚད་དེ་དཀའ་ངལ་ཡོད་པའི་སྐབས་རེད་བ། དཀའ་ངལ་ཡོད་པའི་སྐབས་ལ་ཨ་ནི་དངོས་གནས་དྲང་གནས་ནུས་པ་སྟོན་ཐུབ་པ་ཡིན་ན། ད་དེ་ང་རང་ཚོ་གི་འདི་བྱེད་ཀྱི་ཡོད་རེད། བཟོད་བསྲན། སྙིང་སྟོབས། ནུས་ཤུགས། དེ་ག་དེ་གོང་འཕེལ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་འདི་ག་རེ་ལབ་ན། དཀའ་ངལ་སླེབས་དུས་ལམ་སང་ཨོ་ད་འདི་ང་ལ་གོ་སྐབས་གསར་པ་ཅིག་རེད། རེད་བ། གདོང་ལེན་བྱེད་ཡག་གི་གོ་སྐབས་གསར་པ་ཅིག་རེད། དེ་ང་འཆུག་མི་ཉན། ནོར་མི་ཉན། འཆུག་མི་ཉན། ངས་དཔེ་བརྟན་པོ་བྱས་ནས་དེ་ལ་གདོང་ལེན་བྱེད་ཐུབ་པ་ཅིག་བྱེད་ཡ་དེ་འདྲ་ཅིག་སྙིང་སྟོབས་བྱུང་པ་ཡིན་ན། ད་དེ་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་དང་མཐུན་པ་རེད། ཨོ་འདི་བྱས། གདོང་ལེན་བྱེད་མ་ཐུབ་པ་བྱས་རེད་བ། འདུག་སེ་གཡོལ་ནས་གཡོལ་ཡ་བྱས་རེད་བ། གཡོལ་ཡ་བྱས་པ་ཡིན་ན་ང་ཚོ་སུས་གཡོལ་བ་ཡིན་ནའི། ཆོས་པའི་མིང་འཁྱེར་མཁན་ཅིག་གཡོལ་བ་ཡིན་ན་རེད། སུས་གཡོལ་བ་ཡིན་ནའི། གཡོལ་བ་ཡིན་ན་འདི་གིས་མི་འདི་སོབ་སོབ་ཆགས་ཀྱི་རེད་མ་གཏོགས། མི་དངོས་གནས་དྲང་གནས་ཀྱི་བརྟན་པོ། མི་དངོས་གནས་དྲང་གནས་ནུས་པ་ལྡན་པ། འཇོན་ཐང་ལྡན་པ། རྗེས་མ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། མི་ནང་ལོགས་ལ་གཅིག་བསྔགས་པ་འོས་པ་དང་། མིའི་སྤྱི་ཚོགས་ནང་ལོགས་ལ་བསྔགས་པ་འོས་པ་བཀུར་བ་འོས་པའི་མི་ཆེན་པོ་ཅིག་དང་མི་སྤུས་དག་པོ་ཅིག་ཆགས་ཡ་ཁག་པོ་ཞིག་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་ང་རང་ཚོ་ནང་ཆོས་ལྟ་གྲུབ་ཐོག་ནས་ཚང་མ་གསུངས་ཡོད་རེད། རྒྱུ་ཆ་དུ་མ་སོང་ཚང་མ་གསུང་གི་ཡོད་རེད། ད་ང་ཚོ་བེད་སྤྱོད་བཏང་ཐུབ་ཡོད་མ་རེད། ཅ་ལག་དུ་མ་སོང་ནས་ཆ་ཚང་ཡོད་རེད། ང་ཚོ་དཔེར་ན་འཕྲུལ་ཆས་རེད་ཅིག་ཡིན་ན། འཕྲུལ་ཆས་ཡིན་ན་འཕྲུལ་ཆས་ཚང་མ་ང་ཚོ་དཔེར་ན་མོ་བལ་ཡིན་ནའི་རེད། གསར་པ་ལོ་རེ་ལོ་རེ་དངུལ་མེད་ན་ད་ག་རེ་མ་གཏོགས་གསར་པ་རེ་རེ་རེ་ཚང་མ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་བ། ཉོ་གི་ཡོད་རེད་བ། འདི་གཅིག་གཅིག་འདི་ལ་ཁྱད་ཆོས་འདི་འདུག་འདི་འདུག་ཟེར་གྱི་ཡོད་རེད་བ། དེ་དེ་བཞིན་བྱས་ནས་ང་ཚོ་ནང་ཆོས་ནང་ལོགས་ལ་ཚང་མ་ཡོད་རེད། དཔེར་ན། ངས་གཞོན་སྐྱེས་ཚོ་ལ་ཡིན་ནའི་ད་ག་རང་ངས་དྲན་པ་རེད། གཞོན་སྐྱེས་ཚོ་ལ་ཡིན་ནའི་ཆ་བཞག་པ་ཡིན་ན། ང་ཚོ་སྤྱི་ཚོགས་ཀྱི་འགན་འཁུར་བྱེད་ཡག་གི་དོན་དག་ལ། ང་ཚོ་ནམ་རྒྱུན་སྡོམ་པ་འདོན་བསྡད་ཡག་དང་ཞབས་བརྟན་བྱེད་བསྡད་ཡག་དེ་ཚོ་ནང་ལོགས་ལ་ཚང་མ་དེ་ནང་ལ་ཡོད་རེད། རེད་བ། ང་ཚོ་རྒྱུ་ཆ་དེ་གས་དེ་ཚང་མ་ཡོད་རེད། ད་ང་ཚོ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད་མ་གཏོགས། ལག་ལེན་བསྟར་ཐུབ་པ་ཡིན་ན་འདི་གས་དེ་ནང་ལོགས་ལ་ཆ་ཚང་རྒྱུ་ཆ་དེ་གས་དེ་ཆ་ཚང་ཡོད་རེད། དཔེར་ན་བརྩོན་འགྲུས་ཟེར་ཡག་རེད་བ། ད་དཔེར་ན་བསླབ་པ་གསུམ་ཡོད་རེད་བ། བསླབ་པ་གསུམ་ལ་ཆ་བཞག་པ་ཡིན་ན། བསླབ་པ་གསུམ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཟེར་དུས་ང་ཚོ་གཅིག་གི་ཡོད་རེད་བ། བསླབ་པ་ཚུལ་ཁྲིམས་ཟེར་དུས་ཙམ་པ་ལ་ལམ་སང་བ་ལ་བླ་མ་གྲྭ་པ་རབ་ཅིག་དེ་དགེ་ཚུལ་སློང་གི་སྡོམ་པ་དེ་འདྲ་བ་དེ་དེ་གཅིག་པུ་མ་རེད། ཚུལ་ཁྲིམས་ཟེར་ཡག་དེ་ག་རེ་ཟེར་ན། ཚུལ་ཁྲིམས་ཟེར་ཡག་དེ་སྒྲིག་འཛུགས་དེ་རེད། དཔེར་ན་ཆ་བཞག་ན་སུད་སི་ཡིན་ན། སུད་སི་ནང་གི་སྒྲིག་འཛུགས་དེ་གས་དེ་ཡག་པོ་ཞིག་ཧ་གོ་ནས་སྒྲིག་འཛུགས་དེ་གས་དེ་ཏག་ཏག་འཁྱེར་ཐུབ་ཅེས་འཁྱེར་ཐུབ་དགོས་ཀྱི་ཡོད་རེད་བ། གཅིག་དེ་ཚུལ་ཁྲིམས་ཟེར་ཡག་དེ་རེད། ཏིང་ངེ་འཛིན་ཟེར་ཡག་གི་ད་སྒོམ་ཟེར་ཡག་དེ་ག་རེ་ལབ་ཡིན་ན། ང་རང་ཚོ་ལས་ཀ་ག་རེ་བྱེད། སོ་སོས་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ལས་ཀ་དེ་སྤུས་དག་པོ་བྱེད། ལས་ཀ་དེ་དངོས་གནས་དྲང་མིག་ཕུར་བ་བྱས་ནས་ཡག་པོ་ཞིག་བཟོས་བྱེད་ཡག་དེ་ཏིང་ངེ་འཛིན་ཟེར་གྱི་ཡོད་རེད། ད་ཤེས་རབ་ཟེར་དུས་ག་རེ་ཟེར་བ་རེད། ལྷག་པའི་བསླབ་པ་ཤེས་རབ་ཟེར་དུས་ག་རེ་ཟེར་ན། ལས་ཀ་དེ་བྱས་པ་ལ་ལས་ཀ་དེ་སྤུས་དག་པོ་ཡོང་ཡག་དོན་དག་ལ་ཐབས་ཤེས་ག་རེ་ག་རེ་བཏང་དགོས་ཀྱི་འདུག་ག་རེ་ག་རེ་མགོ་ཚོས་དགོས་ཀྱི་འདུག་ག་རེ་ག་རེ་འཐུས་ཤོར་བཏང་རྒྱུ་མི་འདུག་ཤེས་རབ་ཟེར་ཡ་དེ་ག་རེ་ཟེར་ན། ལེགས་ཉེས་ཀྱི་སྤུ་རིས་འབྱེད་མཁན་དེ་ལ་ཤེས་རབ་ཟེར་གྱི་ཡོད་རེད། ལེགས་ཉེས་ལས་ཀ་དེ་སྤུས་དག་པོ་ཡོང་བ་ལ། ལེགས་ཉེས་ལས་ཀ་དེ་སྤུས་དག་པོ་ཡོང་ཡ་ལ་ལེགས་པའི་ཆ་དེ་ག་རེ་རེད་འདུག་ཉེས་པའི་ཆ་དེ་ག་རེ་རེད་འདུག་དེ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྩལ་གྱིས་ཧ་གོ་བ་ཡིན་ན་ལས་ཀ་དེ་སྤུས་དག་པོ་ཡོང་གི་ཡོད་རེད། ད་ལས་ཀ་དེ་ མིག་ཕུག་ནས་བྱེད་དགོས་རེད། ག་ལབ་ན་ལས་ཀ་ག་རེ་ནས་ད་ག་རེད་བ། ལས་ཀ་སྤུས་དག་པོ་ཡོང་བ་ལ་དེ་ལ་ཡ་ཐུག་ཐུག་བྱས། ཕ་གི་ལ་ཡ་ཐུག་ཐུག་བྱས། དེ་ཡ་ཐུག་ཐུག་བྱས། དེ་ཡ་ཆ་ཚང་མ་བྱས། དེ་ཡ་ཆ་ཚང་མ་བྱས། སྤུས་དག་པོ་ཅིག་ཡ་ཆགས་ཀྱི་མི་འདུག་ད་འདི་ལ་ག་རེ་ག་རེ་ཡོང་གི་ཡོད་མ་རེད་ལབ་ན། ཏིང་ངེ་འཛིན་ལབ་ན་ཨིན་ཇི་ཡིན་ན་ཀོན་སེན་ཊྲེ་ཤན་རེད་བ། གཅིག་ལ་མིག་ཕུག་ནས། དེ་མེད་ན་ལས་ཀ་སྤུས་དག་པོ་ཡོང་གི་མི་འདུག་དེ་གས་དེ་བྱེད་དུས་ཙམ་པ་ཚང་མ་དེ་ཚོ་ཆོས་ཀྱི་ནང་ལོགས་ལ་གསུངས་ཡོད་རེད། ད་ང་ཚོ་ག་དུས་ཡིན་ན་ག་རེ་ག་རེ་ཡིན་ན་ག་རེ་བྱེད་དགོས་ལབ་ན། དཀའ་ངལ་དེ་ག་རེ་ཡོད་ལབ་ན། ང་ཚོ་ཏིང་ངེ་འཛིན་དང་ཨ་ནི་ཚུལ་ཁྲིམས་དང་ཨ་ནི་ད་ག་ནང་བཞིན་ཤེས་རབ་ཟེར་དུས་མཐོ་ས་རྐྱང་རྐྱང་ལ་མ་གཏོགས་དེ་ང་རང་ཚོ་མི་ཚེ་ནང་ལོགས་ལ་བེད་སྤྱོད་མེད་པ་བཟོ་ཅིག་འདི་གནང་གི་ཡོད་མ་རེད། འདི་བེད་སྤྱོད་མང་བཏང་། མི་ཚེ་འཚོ་བའི་ནང་ལ་བེད་སྤྱོད་བཏང་། བེད་སྤྱོད་ཡོད་རེད་དེ་ཚོ་ཚང་མ། དེ་ཡོད་པ་ཡིན་ཙང་ད་དེ་ཚོ་ཚང་མ་དཔེ་སྤུས་དག་པོ་ཡོད་རེད། གཅིག་བྱས། གཅིག་ག་རེ་ལབ་ན་ད་ང་ཚོ་དཔེར་ན་ཆ་བཞག་ན། མཚམས་མཚམས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེར་ན་ཆ་བཞག་ན་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་པ། དཀའ་ངལ་མང་པོ་འཕྲད་ཡ་དེ་ག་རེ་ལབ་ན། མཚམས་མཚམས་ང་རང་ཚོ་དཔེར་ན་ཆ་བཞག་ན་ལས་ཀ་ཅིག་སྤྱི་པའི་ལས་ཀ་ཅིག་གི་དོན་དག་ཅིག་བྱས་པ་ཡིན་ནའི། ད་མིང་འདི་སུས་འཁྱེར་གྱི་འདུག་ག་རེ་བྱེད་ཀྱི་འདུག་ཟེར་ན་དེ་གའི་ཚང་མ་ཆོས་ནང་ལ་གསུངས་ཡོད་རེད་པ། དྲང་པོ་བཤད་ན། རེད་བ། བསྙེན་བཀུར་གཏམ་སྙན་གྲགས་ཀྱི་དོན་དག་ལ་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ལས་ཀ་དེ་ཆོས་ཕྱོགས་ཀྱི་ཐོག་ནས་བལྟས་པ་ཡིན་ན། སྤྱི་ཚོགས་ཀྱི་གནས་བབ་བལྟས་ནས་བལྟས་ན་ཁོ་ཏག་ཏག་གི་གནས་ཚུལ་ཁག་ཁག་རེད། ཆོས་ཕྱོགས་ཀྱི་ཐོག་ནས་བལྟས་པ་ཡིན་ན། ཨལ་མོ་སི་ཊི་ཛི་རོ་རེད། རེད་བ། མིང་དང་གཏམ་སྙན་གྲགས་གཅིག་པུ་གཅིག་གི་ཆེད་དུ་བྱས་པ་ཡིན་ན། ལས་ཀ་སྤྱི་ཚོགས་ནང་ལ་ག་འདྲ་མོ་ག་འདྲ་བྱས་པ་ཡིན་ན། ཁོ་སྤྱི་ཚོགས་ཀྱི་གནས་སྟངས་དང་ལག་པ་བརྡབ་ཀྱི་རེད་ཅིག་བྱེད་ཀྱི་རེད། དེ་ཁོ་སྤྱི་ཚོགས་འགྲོ་སྟངས་ཅིག་རེད་བ། ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་དྲང་གནས་ཆོས་ཀྱི་བསླབ་བྱ་སྤུས་དག་པོ་གསེར་དང་མ་སོང་ན་གསེར་དཔེ་དེ་ལྷད་མེད་པ་བརྒྱ་ཆ་100་ཐམ་པའི་གི་གསེར་ཅིག་གསེར་རེད་ཟེར་ཡ་ཅིག་གི་འདི་འདྲ་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ལྟ་སྟངས་བྱས་པ་ཡིན་ན། ཀླད་ཀོར་ཆགས་འགྲོ། འདི་ང་རང་ཚོ་ལ་ད་ནང་ཆོས་ནང་ལ་སྟོབས་ནག་དེ་གསུངས་ཡོད་རེད། གསུངས་ཡོད་དུས་ཙམ་པ་ནས་ད་འདི་ང་ཚོ་ཞེ་པོ་དཔེ་ད་མི་སུ་དེ་ཡིན་ནའི་དཀའ་ངལ་ཆེ་ཤོས་དེ་འདི་ཟེར་གྱི་ཡོད་རེད་བ། གཏམ་སྙན་གྲགས་དེ། འདོད་པའི་འདོད་པ་དེ་ཨ་ནི་སྤང་ཁག་ཤོས་དེ་ཆགས་ཀྱི་ཡོད་རེད། སྤང་ཁག་ཤོས་དེ་ཆགས་ཡོད་དུས་ཙམ་པ་ནས་ཁག་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་འདི་ག་དུས་ཡིན་ནའི་ང་ཚོས་ཀྱི་ང་རང་ཚོ་དཔེར་ན་ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད་བ། ཆོས་ཀྱི་བསླབ་བྱ་ནང་ལོགས་ནས་ཞེ་པོ་ཅིག་གི་ཟབ་པོ་ཅིག་གསུངས་ཡོད་རེད་བ། ཡོད་དུས་ཙམ་པ་ནས་འདི་དཔེ་གལ་ཆེན་པོ་རེད། ང་ཚོ་འཐུས་ཤོར་མང་པོ་ཅིག་ག་རེ་ཟེར་ན་མ་བྱས་ནས་འཐུས་ཤོར་འགྲོ་བ་དེ་གནས་ཚུལ་ཁག་ཁག་རེད། བྱས་པ་གང་ཤེས་ཅིག་ལ། མཚམས་མཚམས་ང་ཚོ་རྡོག་རྩ་གཅིག་སྒྲིལ་མ་ཡོང་ཡ། མཐུན་སྒྲིལ་མ་ཡོང་ཡ་མང་པོ་ཅིག་ག་རེ་ཟེར་ན་མིང་གི་དོན་དག་ལ། མིང་འདི་སུས་འཁྱེར་གྱི་ཡིན་པས། སུས་དཀའ་ལས་རྒྱབ་ཡ་དེ་ལ་འཚང་ཁ་མེད་པ་བྱས། མིང་འདིའི་དོན་དག་ལ། གཅིག་འདི་རེད། གཅིག་ག་རེ་ལབ་ན་མིའི་གཤིས་ཀ་སྡུག་རུ་ག་དུས་འགྲོ་གི་རེད་ལབ་ཡིན་ན། མིའི་གཤིས་ཀ་སྡུག་རུ་སྡུག་རུ་འགྲོ་ཡ་དེ་ག་དུས་འགོ་བཙུགས་ཀྱི་རེད་ལབ་ཡིན་ན་ད་ག་རེད། རེད་བ། དང་པོ་ང་རང་ཚོ་དཔེ་ཆ་བཞག་ན་དཔལ་འབྱོར་མེད་ན། དཔལ་འབྱོར་མཁོ་སྒྲུབ་བྱེད་ཀྱི་རེད་བ། ད་དཔལ་འབྱོར་ཨོ་ཡག་པོ་ཆགས་སོང་ན་ད་མིང་དོན་དག་ལ་ཐོན་ཡོང་གི་རེད། སྤྱི་ཚོགས་ནང་སླེབས་ཡོང་གི་རེད། སླེབས་ཡོང་དུས་ཙམ་པ་ན་ད་ག་རེ་ལབ་ན་མིང་རྐྱང་རྐྱང་གི་དོན་དག་དཀའ་ལས་དེ་ཞེ་དྲག་མ་རྒྱབ་ཀྱི་མིང་དེ་མདུན་གྱི་ཐོན་ཡ་དོན་དག་ལ་མིང་གཅིག་པུ་ཞིག་དོན་དག་དེ་བྱས་པ་ཡིན་ན། ད་འདི་སྤྱི་ཚོགས་ག་རེ་ཆགས་ཀྱི་ལབ་ན་མི་གི་སྤུས་ཚད་དེ་ཞན་རུ་འགྲོ་དུས་ག་རེ་བྱེད་ཀྱི་ལབ་ན་སྐྱོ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 ་འགྲོ། དེ་ང་ཚོ་ཆོས་ཕྱོགས་ནང་ལོགས་ལ་གསལ་པོ་ཞེ་དྲག་གསུངས་ཡོད་རེད། ག་རེ་ལབ་ན་གསལ་པོ་གསུངས་པ་ཡིན་ཙང་ང་ཚོས་ཇི་མ་ཇི་བཞིན་ལག་ལེན་བསྟར་ཐུབ་ཀྱི་མ་རེད་དེ། ཡིན་ནའི་འདི་གས་དེ་གཟབ་གཟབ་བྱས་ནས་དགོངས་པ་བཞེས་དགོས་ཡ་དེ། ཨོ་ད་དེ་དངོས་གནས་ང་ཚོ་ནང་ཆོས་ནང་ལ་འདི་འདྲ་ཅིག་ཁ་གསལ་པོ་གསུངས་ཡོད། ཡོད་དུས་ཙམ་པ་ནས་ད་དེ་སྔོན་ལ་གཟབ་གཟབ་བྱེད་དགོས་རེད། ག་རེ་ལབ་ན་ཚུར་ཕར་ལྟ་དུས་རེད་བ། རྗེས་མ་ག་འདྲ་ཆགས་ཀྱི་ཡོད་ལབ་ན་རེད་བ། ཕར་ལྟ་དུས་ཅིག་བཟོ་ལྟ་རབ་ཡག་པོ་ཡོད་པའི་བཟོ་ཅིག་དེང་ནས་མར་སླེབས་ཡོང་དུས་ཨ་ནི་ཞེ་དྲག་དེ་ག་རེ་ཟེར་ན་ནི་མིའི་སྤུས་ཚད་དེ་སྐྱོ་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ནས་འོ་འདི་རེད། དེ་ཡིན་དུས་ཙམ་པ་ནས་འདི་གས་དེ་ཚང་མ་ང་ཚོ་ག་རེ་ཟེར་ན། སྤུས་དག་པོ་ཅིག་གནང་ཐུབ་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་ཚགས་ཚུད་པོ་དངོས་གནས་དྲང་གནས་སྤུས་ཀ་ཡག་པོ་ཞེ་པོ་ཆགས་ཡག་གི་ང་ཚོ་ལ་ལམ་སྟོན་ཡོད་རེད། ང་ཚོ་ལ་འདི་ཡོད་རེད་བ། ཡོད་དུས་ཙམ་པ་ནས་འདི་གས་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་གཅིག་ཞུ་ཡ་བྱས། ད་འདི་བྱེད་དུས་ད་ངས་དོན་དག་རྡོག་རྡོག་རེ་ཚུར་རུག་རུག་བཟོས་པ་ཡིན་ན་དོན་དག་གཉིས་རེད། དོན་དག་གཉིས་དེ་ག་རེ་རེད་ན། ང་རང་ཚོ་དཔེར་ན་ཆ་བཞག་ན་ད་རིང་སྐྱབས་མགོན་རིན་པོ་ཆེ་འདི་བཀའ་དྲིན་གནང་བ་རེད་བ། རིན་ཆེན་ཕྲེང་བ་ནང་ལེའུ་དང་པོ་འདི་གཙོ་བོ་འདི་གནང་བ་རེད་བ། གནང་ཡོང་དུས་ཙམ་པ་ནས་བརྗོད་བྱ་འདི་ག་རེ་ཟེར་ན། མངོན་མཐོ་ངེས་ལེགས་སྒྲུབ་ཡག་གི་དོན་དག་ལ། ལེའུ་དང་པོ་འདི་མངོན་མཐོ་ངེས་ལེགས་འདི་ཆགས་བསྡད་ཀྱི་ཡོད་རེད། མངོན་མཐོ་ངེས་ལེགས་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་གི་སྒྲུབ་ཡག་གི་སྒྲུབ་གཞི་འདི་ལ་སྒྲུབ་ཡག་གི་རྒྱུ་ཆ་དེ་མ་སོང་ན་གཙོ་བོ་འདི་དད་པ་དང་ཤེས་རབ་གཉིས་གསུང་གི་ཡོད་རེད། དད་པ། དད་པ་དང་ཤེས་རབ་ཟེར་དུས་ཙམ་པ་ནས། དད་པ་དེ་ག་རེ་ལ་གོ་དགོས་རེད་ལབ་ན། དད་པ་དེ་ཆ་སྙོམས་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། མངོན་མཐོ་སྒྲུབ་ཡ་ཡིན་ནའི་དད་པ་དེ་ཆ་སྙོམས་པོ་དགོས་ཀྱི་ཡོད་རེད། ག་རེ་ལབ་ན། དཀོན་མཆོག་ལ་དད་པ་ཡོད་པ་ནང་བཞིན་ལས་འབྲས་ལ་ཡང་དད་པ་དང་ཡིད་ཆེས་དགོས་ཀྱི་ཡོད་རེད། དཀོན་མཆོག་ལ་དད་པ་ཡོད་པ་བྱས་ལས་འབྲས་ལ་དད་པ་དང་ཡིད་ཆེས་མེད་ན། ཨེ་ད་རེ་དཀའ་ངལ་ཅིག་འཕྲད་དུས། དཀའ་ངལ་ཅིག་མ་འཕྲད་པའི་དཀའ་ངལ་ཅིག་འཕྲད་ཡོང་དུས་དང་པོ་གསོལ་བ་བཏབ་དགོས་རེད་བ། དཀོན་མཆོག་མཁྱེན་ཟེར་ནས་གསོལ་བ་བཏབ་དགོས་རེད་བ། དཀའ་ངལ་དེ་མ་སངས་བྱས་ད་དུང་དཀའ་ངལ་མུ་མཐུད་སླེབས་སོང་ན་ཨ་ནི་ག་ཅན་ཅན་ཐང་ཆད་པའི་བཟོ་བྱས། ཨ་ནི་འོ་ད་ག་འདྲས་ཡིན་ན་བསམ་བསམ་སླེབས་དགོས་རེད་བ། ད་དེ་བྱེད་དུས་ག་རེ་གི་ལས་འབྲས་ཀྱི་སེམས་གསོ་བཏང་མཁན་དེ་ག་རེ་གི་བཏང་དགོས་ན་ལས་འབྲས་ཀྱི་སེམས་གསོ་བཏང་དགོས་རེད། སེམས་གསོ་བཏང་བྱས་ལས་འབྲས་ཀྱི་སེམས་གསོ་བཏང་བྱས་ག་རེ་ལབ་ན་ཨོ་ད་དེ་ང་རང་དང་འབྲེལ་བ་ཡོད་པ་ཡིན། ག་རེ་ཟེར་ན་ང་ནང་པ་ཡིན། འཇིག་རྟེན་བཀོད་པ་པོ་ནི་ཁས་ལེན་གྱི་མེད། ལས་རྒྱུ་འབྲས་ཁས་ལེན་གྱི་ཡིན། ཡིན་དུས་ཙམ་པ་ནས་གལ་སྲིད་ད་ངས་ཀྱི་ཐབས་ཤེས་བྱས་ནས་སེལ་མ་ཐུབ་དཀའ་ངལ་ཅིག་ངས་མུ་མཐུད་ནས་བྱེད་དགོས་ཡ་བརྗོད་ན། དེ་ང་རང་གི་བྱེད་སྟངས་ཅིག་ཏན་ཏན་ནོར་ཡོད་རེད། དེ་ཡིན་ཙང་དེ་ང་སེམས་ཤུགས་ཆག་དགོས་ཡ་མེད། བུ་ལོན་དུ་མ་སོང་ན་འཕྲོད་འདུག་གི་ཡོད། བུ་ལོན་དག་གི་ཡོད། བསམ་ནས་སེམས་ཤུགས་མ་ཆག་པ་བྱས་ནས་ད་དུང་ཡིན་ན་སེམས་ཤུགས་སྐྱེད་ཅིག་མུ་མཐུད་ནས་བྱེད་དགོས་ཡ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་འདི་འདྲ་གཉིས་བྱུང་པ་ཡིན་ན། ཨ་ནི་དད་པ་ཟེར་ཡ་དེ་དད་པ་འདི་མངོན་མཐོ་སྒྲུབ་ཡ་ལ་ཡ་དད་པ་དགོས་ཀྱི་ཡོད་རེད། མངོན་མཐོ་འདི་མངོན་མཐོ་ཟེར་ན་ག་རེ་ལབ་ན་ལྷ་དང་མི་ཡི་གོ་འཕང་། དལ་འབྱོར་གྱི་ཆོས་18་ཟིན་པའི་མིའི་ལུས་རྟེན་གཅིག་ཨ་ནི་ད་ག་ནང་བཞིན་ལྷ་ཡི་གོ་འཕང་། ད་ངེས་ལེགས་ག་རེ་ཟེར་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ། ག་རེ་སྒྲུབ་ཡ་ཡིན་ན་ཡ་དད་པ་དང་ཤེས་རབ་གཉིས་དེ་མེད་དུ་མི་རུང་བ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ལྟ་རིན་ཆེན་ཕྲེང་བའི་ལེའུ་དང་པོའི་ནང་ལོགས་ལ་དད་པ་དང་ཤེས་རབ་གཉིས་དེ་གསུངས་ཅེས་འདུག་གསུང་གི་ཡོད་རེད། ཨ་ནི་དད་པ་དང་མཉམ་དུ་འབྲེལ་ནས་ཨ་ནི་བྱང་ཆུབ་སེམས་དེ་ཚོ་ཡང་དེའི་ནང་ལ་སླེབས་ཡོང་གི་ཡོད་རེད། ག་རེ་ཟེར་ན། ངེས་ལེགས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ཡོད་པ་གཅིག་པུ་གིས་ཕན་གྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་མེད་ན་ཕན་གྱི་ཡོད་མ་རེད། དེ་ཡིན་དུས་འདི་ཚོ་ག་རེ་ལ་བརྟེན་སླེབས་ཀྱི་ཡོད་རེད་ན། དད་པ་བཤད་ཡོང་དུས་ཙམ་པ་ནས་ག་རེ་ན་བྱང་ཆུབ་སེམས་དེ་ཁོ་རང་དང་མཚུངས་ལྡན་གྱི་དད་པ་ཅིག་མེད་ན། ནུས་ཤུགས་ཆེན་པོ་ཅིག་མེད་ན། ཨ་ནི་བྱང་ཆུབ་སེམས་ཡོང་ཡ་ཡོད་མ་རེད། ག་ཚོད་ན་འདུན་པ་གཉིས། འདུན་པ་དང་མ་སོང་ད་གཉིས། ད་ལྟ་ང་ཚོ་མངོན་མཐོ་རྒྱན་ནང་ལ་གསུངས་པའི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འདོད་ཟེར་དུས་འདོད་པ་ཟེར་དུས་འདོད་པ་དང་འདུན་པ་གཉིས་དེ་དོན་དག་གཅིག་པ་སླེབས་ཡོང་གི་རེད། རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དང་སངས་རྒྱས་ཐོབ་པར་འདོད་པའི་འདོད་པ་དང་འདུན་པ་དེ་དགོས་ཀྱི་ཡོད་རེད་བ། དགོས་ཡོད་དུས་ཙམ་པ་ནས་དད་པ་དེ་དགོས་ཀྱི་ཡོད་ངེས་པར་དུ། དེ་ཡིན་དུས་ཙམ་པ་ནས་བྱང་ཆུབ་སེམས་བསྐྱེད་པ་ལ་ཡང་ཁྱད་དུ་འཕགས་པའི་དད་པ་དེ་འདྲ་ཅིག་མེད་ན་ཡོང་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ནས་མངོན་མཐོ་དང་ངེས་ལེགས་ག་རེ་སྒྲུབ་ཡ་ལ་ནས་དད་པ་དང་ཤེས་རབ་གཉིས་དེ་མེད་དུ་མི་རུང་བ། གཅིག་ག་རེ་ན། ང་རང་ཚོ་རགས་པ་རགས་པ་བྱས་ནས་བཤད་པ་ཡིན་ན་རེད་བ། རགས་པ་བྱས་ནས་བཤད་པ་ཡིན་ན། དད་པ་ཟེར་ཡ་དེ། སྤྱིར་བཏང་གི་དད་པ་ཟེར་དུས། ད་ང་ཚོ་རྨོངས་དད་ཡོད་རེད་བ། དད་པ་དེ་ལ་གཉིས་རེད། དང་བའི་དད་པ་དང་། ཨ་ནི། ཡིད་ཆེས་ཀྱི་དད་པ། དང་བའི་དད་པ་ཟེར་དུས་ཙམ་པ་ནས་ང་རང་ཚོ་རྒྱུ་མཚན་དམིགས་བསལ་གྱིས་མ་མཐོང་པ་ཡིན་ན་ཡང་ང་རང་ཚོ་དཀོན་མཆོག་ལ་ལས་འབྲས་དང་དཀོན་མཆོག་ལ་འདུག་སེ་བྱས་དད་པ་བྱས་པ་ཡིན་ན་འདི་ལ་དང་བའི་དད་པ་ཟེར་དགོས་རེད། ཡིད་ཆེས་ཀྱི་དད་པ་ཟེར་ཡ་དེ་ག་རེ་ཟེར་ན་ཡིད་ཆེས་ཀྱི་དད་པ་ཟེར་དུས་རྒྱུ་མཚན་ཞིག་མཐོང་། ཨོ་དངོས་གནས་དྲང་གནས་དཀོན་མཆོག་ལ་དད་པ་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་དཀོན་མཆོག་ལ་དད་པ་བྱེད་ཡ་གི་རྩ་བ་དེ་ག་རེ་ཟེར་ན་ང་ནང་པ་ཡིན། ནང་པའི་ལྟ་གྲུབ་འདི་འདྲ་ཅིག་ཡོད་རེད། དེ་གི་རྒྱུ་མཚན་བསམ་བློ་བཏང་ཡོང་དུས་ཙམ་པ་ནས་ཨ་ནི་དངོས་གནས་དྲང་གནས་དཀོན་མཆོག་ལ་དད་པ་བྱས་པ་ཡིན་ན་དད་པ་བྱེད་སྟངས་འདི་འདྲ་ཅིག་རེད་ཤག་གཅིག་རེད། གཅིག་ནི་ད་ངས་ནམ་རྒྱུན་ནས་ང་རང་ཚོ་གི་དཔེར་ན་སྐྱབས་འགྲོ་འདི་མང་ཆེ་དེ། ང་ཚོ་སྐྱབས་འགྲོ་བྱེད་སྟངས་འདི་མང་ཆེ་དེ་ཁྱེད་རང་ཚོ་གི་དགོངས་པ་བཞེས་དུས་མང་ཆེ་ཕལ་ཆེར་རྒྱུའི་སྐྱབས་འགྲོ་སྒང་ལ་འགྲོ་གི་ཡོད་རེད། རྒྱུའི་སྐྱབས་འགྲོ་ཟེར་དེ། ད་ག་རེ་ཟེར་ན་ཡིན་ནའི་ང་རང་ཚོ་དངོས་གནས་དྲང་གནས་བོད་ལ་དར་བའི་ནང་ཆོས་ཐེག་པ་ཆེན་པོའི་ཆོས་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཆོས་ཆགས་ཡོང་དུས་ཙམ་པ་སྐྱབས་འགྲོ་བྱེད་སྟངས་དེ་ཐུན་མོང་མ་ཡིན་པ་ཅིག་ནུས་པ་ཆེ་བ་བྱས་པ་ཡིན་ན། འབྲས་བུའི་སྐྱབས་འགྲོ་ཟེར་དེ་བྱེད་དགོས། འབྲས་བུའི་སྐྱབས་འགྲོ་དེ་བྱས་པ་ཡིན་ན་ག་རེ་ལབ་ན། ང་ཚོ་འདི་ཟེར་གི་འདུག་ཕྱི་རྒྱལ་དུ་ཚོ་ནས་ལས་ཀ་ག་རེ་བྱེད་ན་སེལཕ་ཀོན་ཕི་ཌེན་སི་ཟེར་དགོས་རེད་ཟེར་གི་ཡོད་རེད་བ། སོ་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 ལ་ཡིད་ཆེས་དགོས་རེད་ཟེར་གི་ཡོད་རེད་བ། དེ་ག་འདྲས་སླེབས་ཀྱི་ཡོད་ལབ་ན་འབྲས་བུའི་སྐྱབས་འགྲོ་སྐྱབས་འགྲོ་དེ་རྒྱུ་འབྲས་བུའི་སྐྱབས་འགྲོའི་སྒང་ནས་བསམ་བློ་བཏང་ན། སེལཕ་ཀོན་ཕི་ཌེན་སི་དེ་ཏག་ཏག་སླེབས་ཡོང་གི་རེད། ག་རེ་ཟེར་ན་ང་ཚོ་དཔེར་ན་ཆ་བཞག་དགོས་རེད། ནང་ཆོས་ཐོག་ནས་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་ཚང་མ་ལ་སངས་རྒྱས་ཀྱི་རིགས་ཟེར་ཡ་དེ་གཅིག་པ་ཡོད་རེད་ཟེར་གི་ཡོད་རེད་བ། རེད་བ། སྟོན་པ་བཅོམ་ལྡན་འདས་ང་རང་ཚོ་གཅིག་པ་རེད་སྔས་མ། འདོད་ཆགས་ཞེ་སྡང་གཏི་མུག་ཚང་མ་ང་རང་ཚོ་གཅིག་པ་ཡོད་རེད། ཡིན་ན་ཡང་ཡག་པོ་བྱས་བླང་དོར་ཚུལ་བཞིན་བྱས་པ་ལ་བརྟེན་ནས་སངས་རྒྱས་པ་རེད་མ་གཏོགས་དང་པོ་ནས་སངས་རྒྱས་རྒྱས་པ་ཅིག་སུ་གཅིག་ཡོད་མ་རེད། དེ་དུས་ང་རང་ཚོ་ལ་ཡིན་ན་སངས་རྒྱས་ཡག་གི་ནུས་པ་དེ་ཡོད་རེད། རིགས་དེ་ཡོད་རེད། ཡོད་དུས་ཙམ་པ་ནས་སྐྱབས་འགྲོ་བྱེད་སྟངས་དེ་འབྲས་བུ་གི་ཐོག་ནས་བྱས་པ་ཡིན་ན། སངས་རྒྱས་ཐོབ་པར་འདོད་པའི་གི་བསམ་བློ་དེ། དེ་འདྲ་ཅིག་གི་ཐོག་ནས་འབྲས་བུ་རང་ཉིད་ལ་འབྱུང་འགྱུར་གྱི་དཀོན་མཆོག་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ། དེ་ག་རེ་ལབ་ན་སེལཕ་ཀོན་ཕི་ཌེན་སི་ཟེར་ཡ་དེ་ཏག་ཏག་སླེབས་ཀྱི་ཡོད་རེད་ད། རང་གིས་རང་ལ་ཡིད་ཆེས་ཡོད་པ། རང་གིས་རང་གི་ནུས་པ་དེ་མ་འཆུག་པ། རེད་བ། སོ་སོ་ལ་ནུས་པ་ཡོད་པ། འཛམ་བུ་གླིང་འདི་ནང་ལོགས་སྐད་གྲགས་ཡོད་མཁན་གྱི་མི་ག་འདྲ་ཅིག་ཡོད་པ་ཡིན་ནའི། ཁོ་རང་དང་གཅིག་པ་གཅིག་རྐྱང་ཆགས་ཐུབ་ཡ་གི་ནུས་པ་ཅིག་ང་ལ་ཡོད་རེད། ནུས་པ་འདི་ག་འདྲས་སེ་སད་དགོས་ཀྱི་རེད། ག་འདྲས་སེ་ནུས་པ་འདི་ ཡར་བསྲེས་ཅིག་ཏག་ཏག་ལག་ལེན་ལ་འཁྱོལ་བ་ཡོང་གི་རེད། ཁོ་འདི་སོ་སོའི་བྱེད་སྟངས་ལ་རག་ལས་ཀྱི་ཡོད་རེད། ཁོར་ཡུག་ལ་རག་ལས་ཀྱི་ཡོད་རེད། ཆ་རྐྱེན་ལ་རག་ལས་ཀྱི་ཡོད་རེད་མ་གཏོགས། ནུས་པ་དེ་ང་ལ་ཏན་ཏན་ཡོད་རེད་ཟེར་ཡག་གི་ཡིད་ཆེས་ཤིག་དགོས་རེད་བ། ཡིད་ཆེས་དེ་ཡོད་པ་ཡིན་ན། ད་རྣམ་པ་ཚོ་དེ་འདྲས་མང་པོ་གཟིགས་མྱོང་ཡོད་ཀྱི་རེད། དཔེར་ན་ཆ་བཞག་ན། དེ་བ་དེ་འདྲས་འདུག་བ། དེ་ཚོ་ང་ཚོ་ལ་སེམས་ཤུགས་སྐྱེ་ཡ་ལ་ཞེ་དྲག་ཕན་གྱི་འདུག་བ། མི་དེ་འདྲས་བརྡབས་བྱས། ལག་པ་དང་དེ་འདྲས་རྦད་དེ་ཆག་ནས་རྦད་དེ་དཀའ་ངལ་ཞེ་པོ་འཕྲད་བཞག་པ་དེ་ཨུ་ཚུགས་རྒྱབ་བྱས། ལུས་རྩལ་རྩེད། ཨུ་ཚུགས་རྒྱབ་བྱས། བྱས་ནས་གཞུག་ལ་དངོས་གནས་དྲང་གནས་ང་ཚོ་ཡིད་མ་ཆེས་ཡ་ཅིག་ཚུར་སོར་ཆུད་ཀྱི་འདུག་བ། དཀའ་ལས་བརྒྱབ་པ་ལ་བརྟེན་ནས། རེད་བ། དཀའ་ལས་བརྒྱབ་པ་ལ་བརྟེན་ནས་དེ་འདྲ་མང་པོ་མཐོང་ཡ་འདུག་བ། ག་རེ་ཟེར་ན་སྡུག་རུས་མ་བརྒྱབ་ན། གཟུགས་པོའི་གནས་སྟངས་ཁ་ཤས་དེ་འདྲ་རེད། ང་ཚོ་སྡུག་རུས་མ་འཁྱོག་པ་བྱས། སྡུག་རུས་བརྒྱབ་མ་ཐུབ། དཔེར་ན་སྒུར་སྒུར་རེ་ཆགས་པ་ཡིན་ན། ད་ང་ཚོ་བོད་པའི་ནང་ལོགས་ལ་རྦད་དེ་འདྲའི་ན་ཚ་དེ་འདྲའི་ཐད་ནས་སྒུར་སྒུར་ཆགས་བསྡད་མཁན་དེ་འདྲའི་མང་པོ་ཡོད་རེད། ང་ཚོ་དཔེར་ན་གདན་ས་དེ་འདྲ་ལ་རེད། གདན་ས་ནང་ལ་ཡོད་རེད། དངོས་གནས་བཤད་ན་སྡུག་རུས་ཚ་པོ་ཡོད་ན་འདི་སྒུར་སྒུར་འདི་རྒྱལ་ཁ་བཟོ་ཐུབ་ཀྱི་ཡོད་རེད། འདི་ག་རེ་ལབ་ན་སོ་སོའི་གི་སྙིང་སྟོབས་དང་སོ་སོའི་གི་འདི་ལ་རག་ལས་ཀྱི་ཡོད་རེད། སོ་སོ་དཀའ་ལས་རྒྱག་མ་ཐུབ་ན། སྡུག་རུས་འདི་མ་འཁྱོག་ན། རེད་བ། བྱེད་ཐུབ་ཀྱི་ཡོད་མ་རེད་བ། འདི་ག་རེ་ལབ་ན་སོ་སོ་ལ་དྲག་ཡག་གི་སྙིང་སྟོབས་དང་། དེ་འདྲ་ཅིག་ཆགས་ཐུབ་ཡག་ཅིག་དཀའ་ངལ་དེ་འདྲ་འཕྲད་པ་ཡིན་ན་དེ་འདྲ་བྱེད་ཐུབ་ཡག་གི་སྙིང་སྟོབས་དང་ནུས་པ་དང་ཡིད་ཆེས་ཤིག་དགོས་ཀྱི་རེད་བ། དེ་ཕྱི་རྒྱལ་དེ་ཚོ་ལ་ཤུགས་ཆེན་པོ་འདུག་བ། ཁོ་ཚོ་གི་self confidence ཟེར་ཡག་དེ་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས། དངོས་གནས་དྲང་གནས་ང་ཚོའི་བསམ་པའི་ནང་ལོགས་ལ་ཅིག་ཡིད་མ་ཆེས་ཡག་གི་གནས་ཚུལ་མང་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད་བ། དེ་གས་དེ་ཡོང་ཡག་ཚང་མ་དེ་གས་དེ་ང་ཚོ་ལ་ག་རེ་སྒོ་ནས་བསམ་བློ་བཏང་ལབ་ན་self confident ཡོང་ཡག་དེ། ཆོས་ཕྱོགས་དེ་ན་སངས་རྒྱས་ཀྱི་རིགས། སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་རེད། ད་འདི་བེད་སྤྱོད་བཏང་མ་ཐུབ་ན་self confident སླེབས་ཡག་ཁོ་རང་ཡོད་མ་རེད། self confident སླེབས་ཡག་ལ་འདི་ལས་ལྷག་པའི་གི་དངོས་གནས་དྲང་གནས་ཀྱི་འགྲེལ་བཤད། འདི་ལས་ལྷག་པའི་གི་ལྟ་གྲུབ། འདི་ལས་ལྷག་པའི་གི་འདི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས། དེ་འདྲས་ཅིག་གནང་ཐུབ་པ་ཡིན་ན། དེ་ང་ཚོ་ནང་ཆོས་ནང་ལ་ཡོད་པ་རེད་བ། ཡོད་པ་འདི་བེད་སྤྱོད་བཏང་མ་ཐུབ་ན། ཕངས་པོ་ཞིག་རེད་བ། དེ་ཡིན་དུས། ང་ཚོ་སྐྱབས་འགྲོ་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་སྐྱབས་འགྲོ་དེ་རྒྱུའི་སྐྱབས་འགྲོ། ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པ། ང་ཚོའི་སྟོན་པ་བཅོམ་ལྡན་འདས་ཨ་ནི་དུས་རབས་འདི་འདྲས་ཅིག་ལ་ཕེབས་པ་རེད། འདི་ང་ཚོ་ཁོང་ང་ཚོའི་སྟོན་པ་རེད། རེད་བ། ཨ་ནི་ད་ག་ནང་བཞིན་ང་རང་ཚོ་ལམ་སྟོན་བྱེད་མཁན་གྱི་རྩ་བའི་བླ་མ། ད་ཡིན་ནའི་སྔགས་ནང་ལོགས་ཤུགས་ཆེར་ཆེར་འགྲོ་ཡོང་དུས། དཔེར་ན་ང་རང་ཚོ་འདི་རེད་བ། བླ་མའི་རྣལ་འབྱོར་བྱེད་པའི་སྐབས་ལ་ཡིན་ནའི་གཅིག་པ་རེད་བ། བླ་མའི་རྣལ་འབྱོར་བྱེད་པའི་སྐབས་ལ་ཡིན་ནའི་ག་རེ། བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་པའི་སྐབས་ལ། རེད་བ། ཡི་དམ་གྱི་ལྷ་ཕ་ཁ་ཁ་ཁ་ཅིག་བྱས། རྩ་བའི་བླ་མ་དེ་ཕར་ཅིག་བྱས། སོ་སོ་ཚུར་ཅིག་ཡོད། གསུམ་ཁ་ཁ་རོང་རོང་རེ་བྱས་ནས་ཐབ་རྡོ་ནང་བཞིན་བྱས་གསུམ་བཙུགས་པ་ཡིན་ན། གསང་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་བྲོ་བ་དང་མ་ཚོར་ན། ཞག་རྩི་དང་མ་ཚོར་ན་ཞེ་དྲག་སླེབས་ཀྱི་མ་རེད། རེད་བ། ཡི་དམ་གྱི་ལྷ། རྩ་བའི་བླ་མ། རང་གི་སེམས། ཚང་མ་གཅིག་ཡིན་བསམ་བསམ་བྱས་ནས་མོས་པ་བྱས་ནས། ཨ་ནི་དངོས་གནས་དྲང་བླ་མའི་རྣལ་འབྱོར་འདོན་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཚོ་གིས་ག་རེ་བསྟན་གྱི་ཡོད་རེད་ལབ་ཡིན་ན། རང་ལ་ནུས་པ་ཡོད་པ་དེ་སོ་སོའི་ཡིད་ཆེས་སྒང་ནས་སད་མ་ཐུབ་པ་ཡིན་ན། ནུས་པ་དེ་ག་དུས་ཡང་སད་ཐུབ་མ་རེད། འོ་དེ་བསྟན་གྱི་ཡོད་རེད། བསྟན་ཡ་དེ། དེ་ཡིན་དུས་ཙམ་པ་ནས་འདི་ལས་ལྷག་གི་self confident དགོས་ཡ་ཁོ་རང་ཡོད་མ་རེད། དེ་ང་ཚོ་གིས་བེད་སྤྱོད་བཏང་གི་ཡོད་མ་རེད་བ། ཆོས་དེ་ཕར་ཙམ་བཞག་ནམ་རྒྱུན་གྱི་འཚོ་བའི་གི་གནས་སྟངས་དང་དེ་གའི་དེ་བསམ་བློ་བཏང་སྟེ་འདི་ཚུར་ཙམ་ལ་བཞག་ཁོ་གཉིས་ཁ་ཁ་ཡིན་པས་སོ་ཅི། དེ་བྱས་པ་ཡིན་ན་ཏག་ཏག་རེད་ཀྱི་ཡོད་མ་རེད། དེ་ཡིན་དུས་ག་དུས་ཡིན་ནའི་ང་རང་ཚོ་ཆོས་ཕྱོགས་ནང་ནས་ཡོད་པ་དེ་རྒྱུན་ལྡན་གྱི་བསམ་བློ་བཏང་ཡ་ནང་ལོགས་ལ་འཁྱེར་ཡོང་། རེད་བ། མི་ག་འདྲ་ཅིག་ནས་ད་དེང་དུས་ཡར་རྒྱས་ཕྱིན་པའི་སྐད་གྲགས་ཡོད་དེ་ཉིད་མི་གཅིག་གིས་སྐད་ཆ་བཤད་སོང་ན་ལམ་སང་self confident དགོས་ཀྱི་རེད་ཟེར་གྱི་རེད། དཔེར་ན་ཁྱེད་རང་ཚོ་བཟོ་གྲྭ་ཆུང་ཆུང་ཞིག་ལ་ཕྱག་ལས་གནང་བ་ཡིན་ནའི་self confident དགོས་རེད་ཟེར་ན་ག་དུས་ཡིན་ན་ཁོང་ཚོ་ལབ་ཀྱི་རེད། སློབ་གསོ་རྒྱག་ཡ་ཡོད་ན་མེད་ན་ཅིག་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་འདི་གས་དེ་ང་ཚོ་ཆོས་ཀྱི་ནང་ལོགས་ལ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཡིན་དུས་ཙམ་པ་འདི་གས་དེ་ང་ཚོ་ཚུར་ཁ་ཐུག་ཁ་ཐུག་བེད་སྤྱོད་བཏང་ཐུབ་པ་ཅིག་གནང་པ་ཡིན་ན། ཨ་ནི་དཔེ་ཡག་པོ་ཡོང་གི་རེད། བྱས་ཙང་འོ་ད་འདི་གས་འདི་བྱས། འདི་གས་འདི་ངས་ད་འཕྲོས་ཡ་འདི་ག་ནས་འཕྲོས་པ་རེད་ཟེར་ན། དད་པ། སྐྱབས་འགྲོ་དང་དད་པའི་ཐོག་ནས། སྐྱབས་འགྲོ་དད་པ་ཟེར། སྐྱབས་འགྲོ་བྱེད་པའི་སྐབས་ལ་རྒྱུ་སྐྱབས་འགྲོ་ཡང་གནང་དགོས་རེད་ལ། གལ་ཆེ་ཤོས་དེ་ག་རེ་ལབ་ན་ནུས་པ་ཆེ་ཤོས་དེ། སྐྱབས་འགྲོའི་གི་ནུས་པ་རྩལ་དུ་ཐོན་ས་དེ་ག་རེ་ལབ་ན། ཐེག་པ་ཆེན་པོ་བྱས། ང་རང་ཚོ་བོད་ཀྱི་ནང་པ་དེའི་ནང་ནས་ཐེག་པ་ཆེན་པོ་ཡིན་ཟེར་གྱི་ཡིན་ན། ནུས་པ་སྟོན་ས་དེ་སྐྱབས་འགྲོ་གཉིས་ཀྱི་ནང་ནས་སྐྱབས་འགྲོ་འབྲས་བུའི་རྒྱུའི་སྐྱབས་འགྲོ་གཅིག་པུ་མིན་པར་འབྲས་བུའི་སྐྱབས་འགྲོའི་ཐོག་ནས་ནུས་པ་སྟོན་དགོས་ཀྱི་ཡོད་རེད། དེ་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་དམིགས་བསལ་གྱི་ནུས་པ་ཐོན་གྱི་ཡོད་རེད། འོ་འདུག་སེ། སྐྱབས་འགྲོ་དང་འདི་གི་དེ་ ལས་འབྲས་དང་སྐྱབས་འགྲོ་དང་འདི་གའི་འདི་ལ་འདི་གཅིག་བྱས། དེ་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་བསླབ་པ་གསུམ། བསླབ་པ་གསུམ་ཟེར་སྦྱོར་བ། བསླབ་པ་གསུམ་ཟེར་དེ་ང་རང་ཚོ་ཡིན་གཅིག་མིན་གཅིག་བེད་སྤྱོད་ཉིན་རེ་གི་འཚོ་བའི་ནང་ལོགས་ལ་བསླབ་པ་གསུམ་དེ་ཚུལ་ཁྲིམས་རེད་བ། ག་ལབ་ན། ལས་ཀ་ཅིག་བྱེད་ཀྱི་ཡོད་ན་ལས་ཀ་དེ་ཁ་ཡ་དཔེར་ན་ང་རང་ཚོ་ཁ་ཡ་མིག་ཡ་ཚ་པོ་ཞེ་པོ་ཅིག་མཐོང་ནས་མི་དཔེར་ན་ཅིག་བྱས་པ་ཡིན་ན་ལས་ཀ་དེ་ཏག་ཏག་འགྲུབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ནི་ཁ་ཡ་མིག་ཡ་མེད་པ་ཅིག་དེ་ག་རེ་གིས་བསྡམ་གྱི་ཡོད་ལབ་ན་ཚུལ་ཁྲིམས་དེ་གིས་བསྡམ་གྱི་ཡོད་རེད། རེད་བ། ཚུལ་ཁྲིམས་དེ་གིས་ཚུར་བསྡམས་ཡོང་གི་རེད། ཚུར་རུག་རུག་བཟོ་གི་རེད། བསམ་བློ་དེ་ཚུར་བཀུག་ཡ། བསམ་བློ་ལ་ཕྱི་ལོགས་ལ་ཕར་གྲམ་བསྡད་ནས་པད། ཚུར་སྐོང་ཡ་ཅིག་རེད་བ། སྐོང་ཡ་ཚུར་ཕྱི་ལོགས་ཀྱི་མཐའ་ནས་ལྕགས་རི་ཆེན་པོ་དེ་རྒྱབ་མཁན་དེ་ཚུལ་ཁྲིམས་དེ་ཆགས་ཀྱི་ཡོད་རེད། དེ་ནས་ཚུར་བསམ་བློ་དེ་ཚུར་ག་ལ་གང་འཚམ་ཚུར་སླེབས་ཚར་བ། སླེབས་ཚར་དུས་ཙམ་པ་ནས། ད་རིག་པ་ག་བ་ལས་ཀ་ག་རེ་བྱེད་དགོས་ཡོད་ན་འདི་སྒང་ལ་རིག་པ་ཏག་ཏག་བསྒྲིམས་ནས་འགྲོ་ཐུབ་ཡ་དེ་ཏིང་ངེ་འཛིན་ཟེར་ཡ་དེ་གིས་བྱེད་ཀྱི་ཡོད་རེད། ད་བསམ་བློ་ཕྱི་ལོགས་ལ་ཞེ་པོ་གྲམ་ནས་ལས་ཀའི་སྒང་ལ་བསམ་བློ་དེ་ཚུར་སླེབས་མ་ཐུབ་ཡ་དེ་ཚུར་སླེབས་ཚར་རེད། རྩེ་གཅིག་ཏུ་བ་སླེབས་ཚར་རེད། སླེབས་ཚར་ཡོད་ན་ཡང་ཁོ་ལས་ཀ་འདི་སྒང་ལ་དགོས་ཡ་གི་ཆ་རྐྱེན་ག་རེ་རེད་དོ། མི་དགོས་ཡ་དེ་ག་རེ་རེད་དོ། ཏག་ཏག་ཧ་མ་གོ་ན་ལས་ཀ་སྤུས་དག་པོ་ཆགས་ཀྱི་མ་རེད་བ། དེ་ལ་ཤེས་རབ། ཡིན་ལུགས་སྤུ་རིས་འབྱེད་མཁན་གྱི་ཤེས་རབ། བསླབ་པ་གསུམ་དེ་ཚང་པ་ཡིན་ན་ལས་ཀ་ག་རེ་ཡིན་ནའི་བསླབ་པ་གསུམ་གྱི་འདི་བྱེད་མཁན་གྱི་ལས་ཀ་ཅིག་ཡིན་པ་ཡིན་ན་ལས་ཀ་དེ་སྤུས་དག་པོ་དཔེ་ཆགས་ཀྱི་ཡོད། ཨོ་འདི་རེད། འདི་གཅིག་བྱས། དེ་ནས་ད་ངས་མང་པོ་ཞུ་མི་དགོས་པ་བྱས། ད་དྲི་བ་དྲིས་ལན་ཞུས་ན་ཡག་ས་རེད་བསམ་གྱི་འདུག་མ་རེད། ཆུ་ཚོད་ག་ཚོད་འགྲོ་སོང་། ཆུ་ཚོད་1་ཆགས་སོང་བས། ཆགས་འགྲོ་འདུག་ཨ། ངས་ད་དྲི་བ་ཡོད་ན་དྲི་བ་གསུང་གནང་རོགས། ད་འདི་ནི་དྲི་བ་དེ་གཅིག་བྱས་ན་ངས་དྲི་བ་ལ་འཕྲོས་ནས་ལན་ཐོག་ནས་ཁ་ཤས་ཁ་ཤས་ང་རང་ཚོ་འདི་ནང་ལ་ཕན་པ་ཞུས་ཆོག་ཨ་ནི། དྲི་བ་ཡོད་ན་གསུང་རོགས་གནང་། མཁན་རིན་པོ་ཆེ་ལ་དོགས་འདྲི་དེ་འདྲ་ཡོད་ན་དོགས་འདྲི་གནང་རོགས་གནང་ཞུ། མཁན་རིན་པོ་ཆེ། ལྟ་གྲུབ་དེ་ང་ཚོ་བོད་པའི་གཞུང་གི་ནང་ནས་དཔེ་མི་སྲིད་གལ་ཆེན་པོ། སྐུ་མདུན་གྱིས་སྐྱབས་འགྲོ་དེ་མགོ་ཚོས་ཡའི་ཆེད་དུ་སྟོང་ཉིད་ཀྱི་ལྟ་བ་དེ་ཧ་གོ་ན་ཨེ་ནི་སྐྱབས་འགྲོ་དེ་གཏིང་ཟབ་པོ་དང་ཨེ་ནི་བརླག་ཡ་མེད་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། བྱང་ཆུབ་སེམས་དཔའི་ནང་ནས་འདུག་བྱས་ནས་འགོ་བཙུགས་གནང་གི་ཡོད་རེད་པ། དེ་སྦྱང་དུས་ག་ནས་བྱེ་བྲག་སྨྲ་བས་དེ་ཨོ་ཙི་མགོ་ཚོས་སོང་བསམ་པ་བྱས། དེ་ནས་ཡ་སྟོང་ཉིད་ལྟ་བ་དེ་འགོ་བྱེད་དུས་ཨེ་ནི་དེ་ནས་མར་མདོ་སྡེ་པ་དེ་བྱས་རེད་པ། ཡང་གཉིད་ལ་བྱེད་རྒྱུ་དེ་ཞུ་གི་དེ་ནས་མར་བྱེད་འདུག་དེ་དཔེ་མི་སྲིད་རྙོག་དྲ་ཚ་པོ་རེད་ཤག་ང་ཚོ་ཆུང་ཆུང་ནས་དེ་འདྲ་སྦྱང་མྱོང་ཡོད་མ་རེད་པ། རེད་པ། ཨེ་ནི་སྐུ་མདུན་གྱི་བཀའ། ང་ཚོ་ཆུང་ཆུང་སྒང་ནས་ཨིན་དེ་བསྡུས་གྲྭ་ནི་སྦྱངས་ཡོད་མ་རེད། བློ་རིག་ནི་སྦྱངས་ཡོད་མ་རེད། དངོས་གནས་མགོ་ར་མཐོང་གི་འདུག་ད་ངས་ཞུ་ག་རྩ་བའི་གི་ད་ང་རང་ཚོ་ལྟ་གྲུབ་གསུང་ཡོང་དུས་ཙམ་པ་ནས་ལྟ་གྲུབ། ད་ལྟ་འདི་བྱེད་དགོས་རེད་བ། ད་མེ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 ད། ནང་པའི་ད་རྒྱ་གར་གྱི་གྲུབ་མཐའི་ཆ་ནས་ཞུས་པ་ཡིན་ན་ད་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ཁོ་རང་ཚོ་གི་ལྟ་གྲུབ་འདུག་བྱས་ནས་ནམ་རྒྱུན་འདི་གསུང་གི་རེད། འོག་མ་འོག་མ་གོང་མ་གོང་མས་བཏེགས་ཟེར། སྐས་འཛེག་འཛེགས་པ་ནང་བཞིན་རེད་ཟེར་གི་རེད་བ། དེ་ཡིན་དུས་ད་དུས་ཚོད་ལྷོད་ལྷོད་ཡོད་པ་ཡིན་ན། རེད་བ། དུས་ཚོད་ལྷོད་ལྷོད་ཡོད་པ་ཡིན་ན་ཨ་ནི་དང་པོ་བྱེ་བྲག་སྨྲ་བའི་གི་ཨ་ནི་བཞག་སྟངས་ག་འདྲ་ག་འདྲ་རེད་དོ། ལྟ་གྲུབ་འགྲོ་སྟངས་ག་འདྲ་རེད་དོ། དེ་ནས་མདོ་སྡེ་པའི་འགྲོ་སྟངས་ག་འདྲ་རེད་དོ། དེ་ནས་སེམས་ཙམ་པའི་འགྲོ་སྟངས་ག་འདྲ་རེད་དོ། དེ་ནས་དབུ་མ་པ། དབུ་མ་པ་ལ་ཡང་དབུ་མ་ཐལ་རང་གཉིས་བྱས་རྗེས། ཨ་ནི་དབུ་མ་རང་རྒྱུད་པའི་འགྲོ་སྟངས་ག་འདྲ་རེད་དོ། དབུ་མ་ཐལ་འགྱུར་བའི་འགྲོ་སྟངས་ག་འདྲ་རེད་དོ། དེ་གས་དེ་འགྲོ་དགོས་རེད་བ། ད་དུས་ཚོད་ཁག་པོ་ཡོད་དུས་ཙམ་པ་ནས། ད་ཁ་ཐུག་ དངོས་ཡོད་གནས་ཚུལ་དང་མཐུན་པ་འདི་ད་དབུ་མ་པའི་རེད། དེ་ནང་ནས་དབུ་མ་ཐལ་འགྱུར་བ་གི་ལྟ་བ་འདི་ད་དངོས་ཡོད་གནས་ཚུལ་དང་མཐུན་པ་འདི་ཆགས་ཀྱི་ཡོད་པ་ཡིན་ཙང་། དབུ་མ་ཐལ་འགྱུར་བ་རང་སྒང་ལ་ཕེབས་པ་ཡིན་ན་སྟབས་བདེ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་ང་ཚོ་ལ་ཆ་བཞག་པ་ཡིན་ན་ང་ཚོ་དབུ་མ་པ་ལབ་དུས་ཙམ་པ་དབུ་མའི་ལྟ་གྲུབ་འདི་སོ་སོས་རོབ་ཙམ་ཅིག་མགོ་ཚོས་ཀྱི་ཡོད་དུས་ཙམ་པ་ནས། ད་རང་རྒྱུད་པ་འདི་སྔོན་ལ་མང་པོ་སྦྱངས་ཚར་བ། རང་རྒྱུད་པ་འདི་སྔོན་ལ་མང་པོ་སྦྱངས་ཚར་དུས་ཨ་ནི་ཐལ་འགྱུར་བའི་གི་འདི་སྒང་ལ་བསམ་བློ་བཏང་ཡོང་དུས་ཙམ་པ་ནས་དཔེ་ལག་པ་འཆང་ས་བྱེད་ས་མེད་པ་འདྲ་བོ་ཅིག་ཕྲ་མོ་ཞེ་པོ་ཅིག་གི། རང་རྒྱུད་པའི་བཞག་སྟངས་དེ་ད་འགྲིག་གི་འདུག་ད་ག་ཚོད་ན་རང་རྒྱུད་པའི་བཞག་ཡོང་དུས་ཆོས་འདི་ཚོ་ཡོད་ཚུལ་བཤད་ཡོང་དུས་ཙམ་པ་ནས་བློས་ཕར་བཞག་པ་ཡུལ་གྱི་ངོས་ནས་གྲུབ་པ་གཉིས་ཚོགས་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་དཔེ་ཡོད་རེད། དཔེ་བཞག་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་ཁོ་སེམས་ནང་ལོགས་ལ་འཆར་ན་ཡང་འཆར་བདེ་པོ་རེད། ད་ཐལ་འགྱུར་བའི་གི་རྟོག་པས་ཕར་བཏགས་ཙམ་རེད། རྟོག་པས་ཕར་བཏགས་ཙམ་གྱི་ངོ་ལ་ཨ་ནི་བྱ་བྱེད་ཀྱི་རྣམ་གཞག་དེ་ག་དེ་ཚང་མ་འཐད་ཀྱི་ཡོད་རེད། གསུངས་ཡོང་དུས། དེ་ནི་སེམས་ནང་ལོགས་ལ་བཞག་ས་མེད་མཁན་བཟོ་རེད། ཕར་འཐོར་འགྲོ་མཁན་བཟོ་ཅིག་དེ་ཡིན་དུས་ཙམ་པ་ནས་ཡག་ཤོས་དེ་གཅིག་ལ་རྩལ་དུ་བལྟས་ནས། ད་དུས་ཚོད་ཡོད་ན་རིམ་པས་རིམ་པས་ཕྱིན་པ་ཡིན་ན་བརྟན་པོ་དང་ཡག་པོ་ཡོད་རེད་བ། ད་གཅིག་པ་རེད་བ། དཔེར་ན་ཆ་བཞག་ན། ངས་དཔེ་ཅིག་ཞུ་གོ། རྒྱ་གར་གྱི་བསྲི་ཚགས་བྱས་ནས་ཚོང་རྒྱག་མཁན་ཅིག་ཡོད་པ། ཆུང་ཆུང་ནས་བརྟན་པོ་བྱས་བྱས་ཨ་ནི་ག་ལེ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 ་ཡར་འདི་རེད་བ། ཆེར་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 ཕྱིན་བྱས་ཨ་ནི་བསྲི་ཚགས་ཆགས་བྱས་ཨ་ནི་རྗེས་ལ་ཕྱུག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེ་གཅིག་རེད། དེ་དཔེ་དེ་ང་ཚོ་དུས་ཚོད་ཡོད་པ་ཅིག་གིས་དང་པོ་བྱེ་བྲག་སྨྲ་བ་སྦྱངས། དེ་ནས་མདོ་སྡེ་པ། དེ་ནས་སེམས་ཙམ་པ། དེ་ནས་དབུ་མ་པ། ད་ཁ་ཅིག་ཡོད་རེད་བ། ང་ཚོ་བོད་པའི་གི་ཚོང་རྒྱག་སྟངས་ཁ་ཅིག་འདི་འདྲ་རེད་བ། ག་ལ་ན་དང་པོ་རང་ནས་ཅིག་ངོ་ཤེས་པ་འདྲ་པོ་ཅིག་དང་དེ་འདྲས་ཅིག་དགའ་པོ་ཉེ་པོ་མང་པོ་ཅིག་ལ་བློ་ཁོག་རབ་ཅིག་བྱས་བྱས་མ་རྩ་ཆེ་ཙམ་ཅིག་ཕར་གཡར། ཨ་ནི་ཁེ་བཟང་ཡང་ཆེ་ཙམ་ཅིག་ལེན་བྱས་ཨ་ནི་ཁོ་ལམ་འགྲོ་རབ་ཅིག་རྒྱུག་ན་ཡང་སྟོབས་རྒྱག་དགུ་རྒྱག་ཕྱུག་པོ་ཆགས་ཀྱི་འདུག་བ། འོ་འདི་ནང་བཞིན་ཅིག་འདི་གི་དཔེ་མཚོན་འདི་ལ་ད་དུས་ཚོད་དཀོན་པོ་ཡིན་དུས་ལམ་སང་ཁོ་རང་དབུ་མ་པ་རང་བྱས། དབུ་མ་ཐལ་རང་དང་པོ་རང་རྒྱུད་པ་བྱས། ཨ་ནི་རང་རྒྱུད་པ་དེ་ཞེ་དྲག་དེ་དུས་ཚོད་བཏང་ཁག་པོ་འདུག་ན། ཐད་ཀར་ཐལ་འགྱུར་བ་རང་སྒང་ལ་དགོངས་པ་བཞེས་པ་ཡིན་ན། ག་ལ་ན་བབས་ས་གཙོ་བོ་དེ་ག་རེ་ཟེར་ན་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཐལ་འགྱུར་བའི་ངང་ནས་ཉམས་ལེན་བྱེད་ཀྱི་ཡོད་རེད། རེད་བ། མང་ཆེ་དེ། གཅིག་དེ་རེད། གཅིག་དེ་ཨ་ནི་ག་རེ་ཞུས་པ་ཡིན་ན། སྐྱབས་འགྲོ་གལ་ཆེན་པོ་རེད། སྐྱབས་འགྲོ་འདི་དང་པོ་རེད་བ། ནམ་རྒྱུན་འཇུག་སྒོ་རེད་བ། འདི་དང་པོ་སྔོན་ལ་སྟོང་ཉིད་སྟོང་པ་ཉིད་དེ་ཕར་བཞག་སྟོང་ཉིད་མཁྲེགས་པོ་རེད། ཕར་ཙམ་བཞག་བྱས་དང་པོ་སྐྱབས་འགྲོ་རང་། སྤྱིར་བཏང་། སྐྱབས་འགྲོ་ནུས་པ་དཔེ་གསལ་པོ་ཡག་པོ་ཐོན་ཡ་ལ། ཡང་སྟོང་པ་ཉིད་ཀྱི་ལྟ་བའི་ཐོག་ནས་ནུས་པ་འདོན་ཡ་ཅིག་ཡོང་ད་ཡོང་གི་རེད། ཡོང་གི་རེད་དེ་ཡིན་ནའི་དང་པོ་གལ་ཆེ་ཤོས་སྐྱབས་འགྲོ་གལ་ཆེ་གི་རེད། སྐྱབས་འགྲོ་རང་། སྐྱབས་འགྲོ་ད་ལྟ་འདི་འདུག་བ་ལ། སྐྱབས་འགྲོའི་རྒྱུ་གཉིས། ཨ་ནི་རྒྱུའི་སྐྱབས་འགྲོ། འབྲས་བུའི་སྐྱབས་འགྲོ། སྐྱབས་འགྲོའི་རྣམ་གཞག་སྐྱབས་སུ་འགྲོ་ཚུལ་ག་རེ་རེད་དོ། ཡོད་རེད་བ། དེ་གས་དེ། དེ་ནས་གཅིག་ག་རེ་ཟེར་ན་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ག་རེ་ཟེར་ན། སྐྱབས་འགྲོ་དེ། ཆོས་ལུགས་ཚང་མ་ལ་ཡོད་རེད་དེ། དེ་ལོ་ཇིག་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་ལོ་ཇིག་ག་རེ་ཡོད་རེད་ལབ་ན། མི་གཅིག་གཅིག་མར་ཟག་འགྲོ་བ་ཡིན་ན་འཇུ་ས་ཞིག་འཚོལ་གྱི་རེད་བ། གཡང་ར་མར་ཟག་འགྲོ་གི་ཡོད་ན་འཇུ་ས་ཞིག་འཚོལ་གྱི་རེད་བ། དེ་དང་གཅིག་པ་རེད། ང་ཚོ་དཀའ་ངལ་ཆེ་ཡོང་དུས་ཙམ་ལ་བློ་བཞག་ས་ཆེ། དཔེར་ན་མི་འདི་ང་མགོ་སྐོར་བཏང་སོང་། འདི་ང་མགོ་སྐོར་བཏང་། འདི་མགོ་སྐོར། ད་ང་དངོས་གནས་ཡིད་ཆེས་བྱེད་ས་དེ་དཀོན་མཆོག་མ་གཏོགས་མེད་བསམ་ན། ཡིད་ཆེས་བྱེད་ས་གཅིག་ཡོད་ན་འགྲིག་གི་ཡོད་རེད། ཡིད་ཆེས་བྱེད་ས་གཅིག་ཡོད་པ་དེ་གི་རྦད་སྟོང་པ་སྟོང་རྐྱང་ཆགས་མ་སོང་། དེའི་མགོ་སྐོར་བཏང་སོང་། དེའི་མགོ་སྐོར་བཏང་སོང་། ད་མི་འདི་ཡིད་ཆེས་ཡ་མི་འདུག་སྤུན་ཀྱག་གི་མགོ་སྐོར་བཏང་སོང་། གྲོགས་པོ་གི་མགོ་གཡོག་གི་མགོ་སྐོར་བཏང་སོང་ལ་འདི་འདྲའི་རུ་ཅིག་གནས་སྟངས་རུ་ཅིག་ཆགས་པ་ཡིན་ན། ད་སེམས་ནང་ལ་སྟོང་པ་སྟོང་རྐྱང་མིན་པ་ཅིག་ག་རེ་ལབ་ན། ད་ཡིན་ནའི་ང་དཀོན་མཆོག་ལ་ཡིད་ཆེས་ཡོད། ཡིན་ལས་འབྲས་ལ་ཡིད་ཆེས་ཡོད་ལབ་པ་ཡིན་ན། སེམས་ནང་ལ་བཞག་ས་ཅིག་རེ་བ་བཞག་ས་ཅིག་དེ་དཔེ་ངན་པ་རེད། ལོ་ཇིག་ཅིག་ལོ་ཇིག་ཅིག་ཡོད་རེད་པ། ཚང་མ་ལ་ཆོས་ལུགས་ཚང་མ་ལ་ཡོད་རེད། སྐྱབས་འགྲོ་དེ་ག་རེ་ལབ་ན་སེམས་པ་བཞག་ས་ཅིག་དགོས་ཀྱི་རེད། སེམས་པ་བཞག་ས་ཅིག་མེད་ན། བློས་བཀལ་ས་ཅིག་དང་འཇུ་ས་ཅིག་འཆང་ས་ཅིག་མེད་ན། མི་དེ་བསམ་བློའི་ནང་ལ་སྟོང་པ་ཆགས་ཚར་བ། དེ་ནི་ང་ཚོའི་གི་སེམས་ནང་ལ་ད་ག་རང་རེད། དཀའ་ངལ་ཅིག་འཕྲད་དུས་ཙམ་པ་ནས་བློས་བཀལ་ས་ཅིག་འཚོལ་གྱི་ཡོད་རེད། རང་ཤུགས་ཀྱིས་མིའི་བསམ་བློའི་འགྲོ་སྟངས་ད་ག་རང་རེད། གཟུགས་པོ་མར་ཟག་པ་ཡིན་ན་གཡང་ལ་ཟག་ན་འཇུ་ས་འཚོལ་གྱི་རེད་བ། དེ་ནང་བཞིན་སེམས་ནང་ལོགས་ལ་དཀའ་ངལ་ཅིག་འཕྲད་པའི་སྒང་ལ་རེ་བ་བཅའ་ས་ཅིག་འཚོལ་གྱི་ཡོད་རེད། རེ་བ་བཅའ་ས་འཚོལ་དུས་སྐྱབས་སུ་འགྲོ་ས་ཅིག་ཡོད་ན་ཏག་ཏག་ཁོ་རང་། ད་ད་ལྟ་གཞན་དག་ཚོ་གི་ལབ་ན་ག་ལབ་ན། ཆོས་ཁས་མི་ལེན་མཁན་གྱིས་སྐྱབས་འགྲོ་སྐད་ཆ་མ་བཤད་ན་སེལཕ་ཀོན་ཕི་ཌེན་སི་ཟེར་ཞིག་སླེབས་ཀྱི་འདུག་བ། རང་གིས་རང་ལ་ཡིད་ཆེས་ཟེར་ཞིག་ཡོད་རེད་བ། དེ་ཡང་གཅིག་པ་རེད། ཡག་པོ་བྱས་ནས་བསྔོགས་པ་ཡིན་ན། རང་གིས་རང་ལ་ཡིད་ཆེས་ཟེར་ཡ་དེ་ག་རེ་ཟེར་ན་རང་གི་ནུས་པ་ཅིག་དང་རང་ལ་ནུས་པ་ཡོད་པ་ཅིག་གི་བསམ་བློ་འཁོར་གྱི་ཡོད་རེད་བ། འཁོར་ཡོང་དུས་ཙམ་པ་ནས་འདྲ་བོ་དཔེ་ཡོད་རེད། དེ་ཡིན་དུས་ཙམ་པ་ནས་གང་ལྟར་འོ་དེ་རེད། སྐྱབས་འགྲོ་ཟེར་ཡ་དེ་སྐྱབས་འགྲོ་གི་འགྲོ་སྟངས་ཅིག་ཡོད་རེད་བ། འགྲོ་སྟངས་དེ་ག་ལ་ནས་མི་གི་བསམ་བློ་ནང་ལོགས་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ལགས་སོ། ཆོས་དཀོན་མཆོག་གི་སྐྱབས་དངོས་རེད་བྱས་ནས་བཀའ་གནང་སོང་། ཨ་འདི་བྱེད་ལས་དང་དེ་མ་ཡིན་པའི་ཡང་རྒྱུ་མཚན་གཞན་པ་ནས་གང་རེད་ད། ང་ཚོ་ན་ཚ་རུ་བྱས་ན་ན་ཚ་དེ་དྲག་ཡ་ལ་ད་གཉིས་ཡོད་རེད་བ། གཅིག་དེ་སྨན་དེ་ཆགས་ཀྱི་ཡོད་རེད། གཅིག་དེ་ག་རེ་ལབ་ན་ད་ཨེམ་ཆི་གིས་ལམ་སྟོན་བྱས་པ་ནང་བཞིན་གྱི་དེ་ཟེར་གྱི་ཡོད་རེད་བ། ཀུན་སྤྱོད་རེད་བ། སྨན་དང་སྤྱོད་ལམ་གཉིས་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད་བ། སྨན་དེ་བྱས་སྤྱོད་ལམ་དེ། སྤྱོད་ལམ་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད་བ། གལ་སྲིད། ད་ལྟ་སྤྱོད་འཇུག་ནང་ལ་འདི་གསུངས་པ་རེད། སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ། ག་ལབ་ན། སྨན་བེད་སྤྱོད་བཏང་སྟངས་དང་། སྨན་ཟ་བའི་ཕན་ཡོན་དང་དེ་ཚོ་ཀློག་པ་གཅིག་པུ་བྱེད་རེད་བ། ནད་པ་ལ་སྨན་མ་སྤྲད་བྱས། ནད་པ་ལ། ཁོ་རང་ལ་བསླབ་བྱ་བརྒྱབ་ནས་འདི་བྱེད་འདི་མ་བྱེད་བྱས་བྱས་ནས་ལག་ལེན་བསྟར་མ་བཅུག་བྱས། ཨ་ནི། སྨན་གྱི་ཕན་ཡོན་དང་དེ་ག་དེ་ཀློག་པ་གཅིག་པུ་གིས་ནད་པ་དེ་དྲག་གི་རེད་པས། དྲག་གི་མ་རེད་པ་ཟེར་དགོས་རེད། ཡིན་ཡང་དྲག་གི་མ་རེད་པ་ཟེར། ག་ལབ་ན། ནད་པ་ནད་ལས་གྲོལ་བ་ལ་ཨ་ནི་སྨན་སྤྲད། སྨན་ཟ་བཅུག་ཨ་ནི་ཀུན་སྤྱོད་དེ་ཚོ་ཡག་པོ་བྱེད་བཅུག་པ་ཡིན་ན་ཨ་ནི་གཞི་ནས་ནད་ལས་གྲོལ་གྱི་རེད་པ་ཟེར། དེ་ནང་བཞིན། སྐྱབས་སྟོན་པ་པོ་བས་འདི་བྱེད་འདི་མ་བྱེད་ཟེར་ལམ་སྟོན་གནང་ན་ཡང་སོ་སོའི་ངོས་ནས་ལག་ལེན་མ་བསྟར་བ་ཡིན་ན་ཨ་ནི་སྨན་མ་ཟ་བ་དང་གཅིག་པ། ཀུན་སྤྱོད་དེ་ལག་ལེན་མ་བསྟར་བ་དང་གཅིག་པ་རེད། དེ་ཡིན་དུས་ཙམ་པ་ནས་དཀོན་མཆོག་ལ་ཡིད་ཆེས་ཡོད་པ་དང་། དཀོན་མཆོག་གིས་གསུངས་བཞག་པ་དེ་སོ་སོས་ཉན་པ་གཅིག་པུ་གཅིག་གིས་ཐར་གྱི་མ་རེད། དེ་ཙམ་གྱིས་གྲོལ་གྱི་མ་རེད། དང་པོ། ལག་ལེན་བསྟར་བ་ལ་ཤེས་དགོས་རེད། ཧ་གོ་དགོས་ཀྱི་རེད། ཡིན་ནའི་ཧ་གོ་བ་གཅིག་པུ་གིས་གྲོལ་ཐུབ་མ་རེད། ག་རེ་ཟེར་ན། སྨན་ཟ་བ་ནང་བཞིན་ང་རང་ཚོ་ནད་པ་ནད་ལས་གྲོལ་བ་ལ་སྨན་ཟ་དགོས་པ་ནང་བཞིན། སོ་སོའི་བླང་དོར། ད་འདི་རེད། བླང་དོར་ཟེར་གྱི་རེད་བ། བླང་དོར་ཟེར་གྱི་རེད། བླང་ཟེར་དུས་ཚུར་ལེན་ཡ་དེ་བྱས། ཉམས་ལེན་བྱེད་ཡ་དེ་བྱས། དོར་ཟེར་དེ་སྤང་ཡ་དེ་བྱས། འོ་འདི་ཡིན་དུས། ད་འདི་ནི་ངས་གཅིག་ཞུ་གོ། ང་རང་ཚོ་ལ། ད་ཡར་རྒྱས་མ་འགྲོ་ཡ་གི་རྩ་བ་འདི་ག་རེ་རེད་ལབ་པ་ཡིན་ན། ད་འདི་ང་རང་ཚོས་ཧ་གོ་གི་ཡོད་རེད། རེད་བ། ང་ཚོས་ཧ་གོ་གི་ཡོད་རེད། ཡར་རྒྱས་མ་འགྲོ་ཡ་གི་རྩ་བ་འདི་ག་རེ་རེད་ལབ་ཞུས་པ་ཡིན་ན། དོན་དག་ཡང་ན། གནས་ཚུལ་གང་ག་རེ་ཐོག་ལ་ཡར་རྒྱས་འགྲོ་གི་མེད་པ་ཡིན་ན་འདི་འགྲོ་ཡག་གི་འགྲོ་སྟངས་འདི་ཤེས་ཀྱི་ཡོད་མ་རེད། ཡང་ན་འགྲོ་སྟངས་འདི་ཤེས་ཀྱི་ཡོད་རེད་དེ་ལག་ལེན་ལ་སྐྱེལ་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན། མི་ཁ་ལག་ལ་དགའ་པོ་ཞེ་པོ་ཅིག་ཡོད་པ་བྱས། རེད་བ། ཤ་ཚིལ་ཡོད། ཨ་ནི་ཇ་བོད་ཇ་ལ་དགའ་པོ། ཞག་ཚི་ལ་དགའ་པོ། ཨ་ནི་མངར་ཆའི་རིགས་ལ་དགའ་པོ། ད་རྒྱགས་པ་ཆགས་ཀྱི་རེད་བ། ཁོ་ག་རེ་ཟེར་དེ་ག་དེ་ཟ་བ་ཡིན་ན་ད་ཁོ་ཕོ་བ་རུ་དེ་དང་འཇུ་ཡག་གི་ཕོ་བ་རུ་དེ་ཐང་ཐང་མེད་པ་དང་དེ་འདྲ་ཡིན་ན་གནས་ཚུལ་ཁག་རེད་མ་གཏོགས་གཞན་ཕོ་བ་དེ་ཏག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 ་ཡག་པོ་ཡོད་ན། དེ་ག་དེ་ཟ་བ་ཡིན་ན་རྒྱགས་པ་ཆགས་ཡག་དེ་རང་བཞིན་རེད། དེ་གཟུགས་པོའི་འགྲོ་སྟངས་ཁོ་རང་རེད། ད་འདི་ལ། ད་ཟས་བཅད་སྟོན་སྟངས་ཀྱི་ཆ་ནས་ཟེར་གྱི་ཡོད་རེད་བ། ད། ཁ་ལག་ཟ་སྟངས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད་བ། ཁ་ལག་ཟ་བའི་སྐབས་ཟ་སྟངས་དེ། ད་འདི། མི་མང་པོ་གིས། ཐབས་ཤེས་བྱེད་ཀྱི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་རེད་དེ་ཡིན་ན་འཁྱོལ་གྱི་ཡོད། ཁུངས་འཁྱོལ་གྱི་ཡོད་མ་རེད་བ། ཁུངས་མ་འཁྱོལ་ནས་ད་རང་འཇགས་ཆགས་ཀྱི་ཡོད་རེད་བ། ད་འདི་བྱེད་དུས། ད་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ནས་ནི། ཕྱོགས་ཡོངས་ནས་ཟས་བཅད་སྟོན་སྟངས་ཡོད་རེད་བ། པད། ཟླ་བ་ཁ་ཤས་ཀྱི་རིང་ག་ལ་གང་ལྟར་ཁོ་སྒོམ་བརྒྱབ་པ་ནང་བཞིན་རྒྱག་དགོས་རེད། པད། གཤིས་ཀ་ཡིན་པ་འདྲ་བོ་ཞིག་གོམས་གཤིས་འདྲ་བོ་ཅིག་ཆགས་ཐུབ་པ་བྱེད་དགོས་རེད། དེ་མ་ཤེས་བར་དུ། ད་སྤྱིར་བཏང་ད་ཅིག་འདི་ཟེར་དགོས་ར། ཝིལ་པ་ཝར་ཟེར་དགོས་ར། ཝིལ་པ་ཝར་དེ་ང་ཚོ་ག་རེ་ཟེར་ན་ཝིལ་པ་ཝར་དེ་ཞན་དྲགས་པ་ཡིན་ཙང་འདོད་པ་ཡོད་རེད། ཨ་ནི་སྐམ་པོ་བཟོ་ཡག་དང་ཅིག་འདི་འདྲའི་རྒྱགས་པ་མ་ཆགས་ན་བསམ་པའི་བསམ་བློ་ཡོད་རེད། དེ་ནས་ཟས་སྤྱོད་བསྟེན་སྟངས་དེ་རེད། ང་རང་ཚོ་གཉིད་ཉལ་ཡག་རེད། ད་ག་ནང་བཞིན་ཁ་ལག་ཟ་སྟངས་རེད། དེ་གའི་དེ་ཚང་མའི་ཐོག་ནས་དཀའ་ངལ་འཕྲད་ཡོང་དུས་ཙམ་པ་ནས་ཁོ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ནས་ད་ག་རེ་བྱེད་དགོས་རེད་ལབ་ན། ལས་ཀ་ག་རེ་ཡིན་ན་ཡང་། ང་ཚོ་ཡར་རྒྱས་མ་འགྲོ་ཡག་གི་རྩ་བ་ཐུག་ས་དེ་ག་རེ་ལབ་ཡིན་ན། ང་ཚོས་མ་ཤེས་པའམ། ཡང་ན་ཤེས་ཀྱང་ང་ཚོས་ཏག་ཏག་བྱེད་མ་ཐུབ་ཡ་དེ་རེད། འདི་ཧ་གོ་བ་ལ་སོ་སོ་སོ་གི་དྲང་པོ་དྲང་བཞག་བྱེད་དགོས་རེད། སོ་སོ་སོ། ང་རང་གཞན་དག་ང་རང་སོ་སོ་སོར་ཞུ་དག་བཏང་བྱས་ང་རང་ང་རང་གིས་ག་དུས་ཡིན་ནའི་བསམ་བློ་བཏང་གི་ཡོད། ངས་སོ་སོས་བྱེད་ཐུབ་ཚོད་ཀྱིས་ད་ལྟ་བྱས་ཡོད་ན་ང་བསྡད་ས་བསྡད་བསྡད་ལས་ཡོད་མ་རེད་བསམ། ངས་ག་དུས་ཡིན་ནའི་འདི་ང་རང་ང་རང་ལ་ཧ་གོ། ངས་ང་རང་ང་རང་ལ་རབ་དྲག་དེ་མ་སོང་བཏང་གི་ཡོད། ག་རེ་ལབ་ན། ང་ཚོས་བྱེད་ཐུབ་ཡག་མང་པོ་ཅིག་ང་ཚོས་མ་བྱས་ནས་ལྷག་གི་ཡོད་རེད་མ་གཏོགས། ང་ཚོས་བྱེད་ཐུབ་ཚད་ཚང་མ་ང་ཚོས་བྱས་ནས་ཕྱིན་ཡོད་ན། ད་ལྟ་བསྡད་ས་དེ་ང་ཚོ་སླེབས་ཡོད་བསྡད་ཡོད་མ་རེད། དེ་ལས་ཡར་རྒྱས་ཏན་ཏན་དེ་ལས་ཡག་པ་ཕྱིན་ཡོད་རེད། དེ་ང་ཚོས་ཁས་ལེན་དགོས་ཀྱི་ཡོད་རེད། དེ་ཁས་ལེན་མ་ཐུབ་ན། ད་གིན་ང་ཚོ་སངས་རྒྱས་ཀྱི་རིགས་ཡོད་ཟེར་ཡ་ཅིག་སྐད་ཆ་བཤད་ཀྱི་རེད་བ། འདི་བོང་གུ་དོན་གྲུབ། འདི་མ་བིན་ཆགས་འགྲོ། དེ་ལ་ཡིད་ཆེས་སླེབས་ཐུབ་མ་རེད། ག་རེ་ལབ་ན་ང་ཚོ་ད་ལྟ་བསྡད་འདི་འདུག་ལྷག་བསྡད་ཡ་འདི། ག་རེ་ལབ་ན་ང་ཚོའི་བྱེད་སྟངས་གཅིག་ཏག་ཏག་ཅིག་འགྲིག་གི་ཡོད་མ་རེད། ཡང་ན་ང་ཚོས་བྱེད་སྟངས་ཤེས་ཀྱི་ཡོད་མ་རེད། ཡང་མིན་ན་མང་པོ་ཅིག་ང་ཚོས་བྱེད་སྟངས་ཤེས་ཀྱི་ཡོད་རེད་དེ། ང་ཚོས་ཏག་ཏག་ཅིག་བྱེད་ཀྱི་ཡོད་མ་རེད། འདི་ཁས་ལེན་དགོས་རེད། ད་འདི་ཁས་མ་ལེན་བྱས་སོ་སོ་སོ་ངས། ང་ཚོ་ནམ་རྒྱུན་ལབ་པ་ཕྱི་རྒྱལ་དུ་I will try my best ལབ་ག་བྱེད་རོགས། Best ཅིག་བྱེད་ཀྱི་ཡོད་མ་རེད། འདི་སྐྱག་རྫུན་རེད། ཚིག་གི་ད་ག་ཚོད་སྙན་པོ་རེད་ལབ་བསྡད་ཀྱི་རེད། Try best ཁྱོན་བྱེད་ཀྱི་ཡོད་མ་རེད། འདི་བྱེད་ཀྱི་ཡོད་མ་རེད། ལབ་ཡ་ལབ་དགོས་རེད་བ། ཡིན་ནའི་ཁོ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་པ་ཡིན་ན་རེད་བ། ག་རེ་ལབ་ན་ང་ཚོ་སུ་དང་སུ་ཡིན་ནའི་གཅིག་པ་གཅིག་རྐྱང་རེད། ག་རེ་ལབ་ན་སོ་སོས་བྱེད་ཐུབ་ཚོད་དེ་རེད་བ། དང་པོ་མ་ཤེས་པ་ཡིན་ན་ཤེས་པ་བྱེད། ཤེས་པ་དེ་ཡིན་ན་དེ་ལག་ལེན་ཏག་ཏག་འཁེལ་བ་ཡིན་ན། ང་ཚོ་ཚང་མས་ཀྱི་བསྡད་ས་དེ་འདི་ལས་ལྷག་ཙམ་ལ་སླེབས་བསྡད་ཡོད། འདི་ཁས་ལེན་ཐུབ་པ་ཡིན་ན་ང་རང་ཚོ་དོན་དག་གཉིས་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་རིགས་ཡོད་ཟེར་ཡ་དེ་དངོས་གནས་དྲང་གནས་སེམས་ནང་ལ་གོ་བ་ཏག་ཏག་ཆགས་ཐུབ་པ་བྱེད། འོ་འདི་རེད། འདི་ཡིན་དུས་ཙམ་པ་ནས་ག་རེ་ལབ་ན། དེ་ག་དེ་ཡོང་ཡག་ལ་ག་རེ་ལབ་ན་ཡོང་ཡག་ལ། གནས་ཚུལ་མང་པོ་ཅིག་ངའི་དཔེ་མཚོན་དེ་རེད། ད་ང་ཚོ་རྒྱགས་པ་ཆགས་ཟེར་ཡ་དེ་ཁོ་མིག་མཐོང་ལག་ཟིན་རེད་ཅིག་ཡིན་ཙང་དེ་ལ་བརྟེན་ནས་དཔེ་མཚོན་རེད། ཨ་ནི། ཟས་སྤྱོད་བསྟེན་སྟངས་དེ་གི་ང་ཚོས་གི་གོམས་གཤིས་ལ་སྦྱར་བ་ཅིག་དགོས་པ་རེད། རྦད་དེ་འཐུས་ཤོར་མ་ཕྱིན་པ་བྱས། དཔེར་ན་ཆ་བཞག་ན་ཁོང་ཚོ་དེ་ལ་ཡ་ལ་འདི་འདྲས་ལབ་ཡོད་རེད། དཔེ་མཚོན་ཅིག་ག་རེ་བཞག་ཡོད་ཟེར་ན། ཁ་ལག་ཟ་དུས་ཙམ་པ་ནས་ཆུ་ཚོད་ཕྱེད་ཀ་གི་དུས་ཚོད་དགོས་རེད་ཟེར་གྱི་ཡོད་རེད། ཆུ་ཚོད་ཕྱེད་ཀ་ཁ་ལག་ཟ་དུས་ཆུ་ཚོད་ཕྱེད་ཀ་བྱས། ཆུ་ཚོད་ཕྱེད་ཀ་ཡིན་པ་ལ་ཁ་ལ་ཁམ་བུ་ཁ་གི་ཟ་ཁ་ལ་དཔེར་ན་ཁ་ནང་ལ་ཁམ་བུ་རེ་རེ་ལ་སོ་32 བའིཊ། 32 32 རྒྱབ་དགོས་རེད། ད་འདི་ཁོ་ཚོ་གི་ཇུས་ཡག་ཤོས་དེ་ཆགས་ལབ་ཀྱི་ཡོད་རེད། དེང་སང་ལག་ལེན་བསྟར་ཡག་ལ། ད་འདི་དྲན་གསོ་བཏང་ཡག་དོན་དག་ལ་ཐ་ལེ་ཁོ་རང་ལ་ཨང་ཀི་32 བྲིས། གྱང་ལ་ཨང་ཀི་32 བྲིས། དེ་ལ་ཨང་ཀི་32 བྲིས། ག་དུས་ཡིན་ནའི་དྲན་གསོ་བཏང་ཡག་དེ། ཟླ་བ་ཁ་ཤས་ཤིག་འདི་དཀའ་ལས་རྒྱག་དཀའ་ལས་རྒྱག་ཨ་ནི་རྗེས་ལ་ཁྱོན་ནས་བསམ་བློ་ཅིག་བཏང་མ་དགོས་པར་ཁ་ལག་ག་དུས་ཟ་བ་ཡིན་ན་སོ་32 རང་བཞིན་གྱིས་ཐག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 ་32 ཏག་ཏག་རྒྱག་དགོས་མཁན་ཆགས་ཀྱི་རེད། དེ་ཆགས་པ་ཡིན་ན། ཨ་ནི། ཟས་སྤྱོད་བསྟེན་སྟངས་དང་པོ་འདི། འདི་ཆགས་པ་རེད་བ། དེ་ཡིན་དུས་ཙམ་ད་གང་ལྟར། གོམས་གཤིས་ལ་སྦྱར་བ་བྱེད། རེད་བ། ཡག་ག་དང་བཟང་ང་དང་ང་རང་ཚོ་ལ་ཕན་ཐོགས་ཡག་གི་རིགས་འདི། རྦད་དེ་སོ་སོའི་བློ་གཅིག་སེམས་གཅིག་གིས་བྱས་ནས་གོམས་གཤིས་ལ་སྦྱར་བ་ཅིག་བྱུང་བ་ཡིན་ན། ལས་ཀ་ག་རེ་ཡིན་ནའི་ལས་སླ་རུ་འགྲོ་གི་རེད། སྤུས་དག་རུ་འགྲོ་གི་རེད། ཨོ་འདི་འདི་རེད། དེ་ཡིན་དུས། བླང་དོར་ཟེར་དེ་ད་གཙོ་བོ་ཐུག་ས་དེ་ད་ག་རེ་ན་ང་རང་ཚོ་གི་ད་རྣམ་པ་ཚོ་ཁས་ལེན་གྱི་ཡོད་མེད་ན་གང་ཤེས། ང་རང་གིས་ཁས་ལེན་བྱེད་ཐུབ་པ་བྱེད་ཀྱི་ཡོད། ག་རེ་ལབ་ན་སོ་སོའི་བྱེད་ཐུབ་ཡག་ཅིག་མང་པོ་ཅིག་ད་ལྟ་མ་བྱས་ནས་ལྷག་པ་ཡིན། དཀོན་མཆོག་སྐྱབས་དངོས་ཡིན་ཟེར་ཡ་སྦྱོར་བ་དེ་ག་རེ་ཟེར་ན། ཐུག་ཡག་དེ་ང་རང་ཚོ་གི་བླང་དོར་གྱི་གནས་སོ་སོས་བྱས་དང་མ་བྱས་ལ་རག་ལས་ཀྱི་ཡོད་རེད། བྱེད་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཡར་རྒྱས་འགྲོ་གི་རེད། དྲི་བ་ཕུལ་ཡ་ཡོད་ན། དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་། ལགས་སོ། ངའི་དྲི་བ་ཕུལ་ཡ་དེ་ང་ཚོ་ཡང་ཆ་ཕུལ་དང་། ཨ་ནི་ཁ་ཚིག་ནང་ལ་སྤྱོད་འཇུག་ཞིག་ལ་ཟེར། ཆོས་ཡར་རྒྱས་གཡོན་ནས་བྱུང་བའི་ཚུལ་འདུག་ལ་ཟེར། ལག་པ་གཡས་པ་ནས་བྱུང་བའི་ཚུལ་རེད་ལ་ཟེར། ཨ་ལས། ལག་པ་གཡོན་པས་ཟེར་གྱི་ཡོད་འདི་འདྲས། ཨ་ལས་ཡ་ཡ་ཡ་འདི་འདྲས་ཡར་འགྲོ་གི་ཡོད་རེད་བ། ཡ་ཡ་ཡ། འདི་འདྲས་མར་འགྲོ་གི་ཡོད་རེད། མ་རེད། མཁན་རིན་པོ་ཆེ་གི་ལག་པ་གཡོན་ཕྱོགས་ནས་བཙུགས། འདི་འདྲས་ད་ཕུལ་ཡ་འདི་དངོས་གནས་བྱས་ན་འདི་འདྲས་ཕར་འདུག་ཕུལ་དགོས་རེད་བ། ཁྱེད་རང་གི་འདི་ནས་ཡར་འགྲོ་གི་ཟེར་བས། ཨོ་ད་ངས་ཡར། མ་རེད་ནོ། ཁྱེད་རང་གི་ལག་པ་གཡོན་མའི་ཕྱོགས་ནས་མར་ཕུལ་དགོས་རེད་བ། དེ་ད་ཏག་ཏག་འགྲིག་ཡོད་འདིར་མ། ཁྱེད་རང་འདི་འདྲས་ཡར་ཕུལ་གྱི་ཡོད་ན་དཔེར་ན་ཆ་བཞག་ན་འདི་འདྲས་འགྲོ་གི་ཡོད་རེད་བ། ཏག་ཏག་འགྲིག་ཡོད་རེད། ད་མཆོད་པ་འདི་འདི་ཟེར་གྱི་ཡོད། བདག་བསྐྱེད་དང་མདུན་བསྐྱེད་ཀྱི་མཆོད་པ་ཟེར་གྱི་ཡོད་རེད་བ། བདག་བསྐྱེད་ཀྱི་མཆོད་པ་ཟེར་དུས་བདག་བསྐྱེད་མཆོད་པ་ཟེར་ན། སོ་སོ་ལྷར་བསྐྱེད། སོ་སོ་ལྷར་བསྐྱེད་པ་ཡིན་ཙང་ལྷ་ལ་བསྐྱེད་ནས་མཆོད་པ་ཕུལ་ཡ་དེ་གཅིག་བྱས། ཨ་ནི་མདུན་བསྐྱེད་ཟེར་དུས་མདུན་ལ་ལྷ་ཅིག་ཡོད་པ་བྱས་འདི་ལ་མཆོད་པ་ཕུལ་ཡ་འགྲོ་སྟངས་བྱས། བདག་བསྐྱེད་དང་མདུན་བསྐྱེད་ཀྱི་མཆོད་པ་འགྲོ་སྟངས་ཏོག་ཙམ་འདྲ་གི་མ་རེད་གཅིག་ཕལ་ཆེར་ད་ལྟ་དེ་ཚོ་ཕལ་ཆེར་ད་ཕལ་ཆེར་མདུན་བསྐྱེད་ཀྱི་མཆོད་པ་རང་བྱས་ནས་འདུག་སེ་འགྲོ་གི་ཡོད་རེད། རེད་བ། འདུག་སེ། མདུན་བསྐྱེད་རེད་བ། ད་བདག་བསྐྱེད་མཆོད་པ་བསྒྲིགས་ན་ཡང་འདི་འདྲས་ད་ལྟ་ཁྱེད་རང་ལབ་པ་ནང་བཞིན། ད་ལྟ་ངས་གཞན་པ་དེ་ལབ་པ་ནང་བཞིན་བྱས་ཕར་འགྲོ་གི་ཡོད་རེད། ཡིན་ནའི་ད་ད་ལྟ་ང་ཚོ་མདུན་བསྐྱེད་རང་གཞི་བཟུང་བྱེད་དགོས་ཡོད་རེད་བ། ཡིན་དུས་ཙམ་པ་ན་ད་ག་རང་བྱེད་དགོས། ཕུལ་སྟངས་དེ། རེད་བ། གཅིག་བྱས། ག་ཅིག་ཁྱད་པར་ཡོད། ད་ཡིན་ཡ་དེ་གཡས་ནས་ཕུལ་གྱི་ཡོད་རེད་བ། གཞོགས་གཡས་ནས། གཡས་ནས་ཡར་གཡོན་འགྲོ་གི་ཡོད་རེད། གཡས་ནས་གཡོན་འགྲོ་དུས་ཙམ་ནམ་རྒྱུན་ང་ཚོ་ཟེར་གྱི་ཡོད། ལག་པ་གཡས་དེ་ཡག་ག་བརྩི་གི་ཡོད་རེད་བ། སྤྱི་ཡོངས་ཀྱི། གཡས་ཕྱོགས་པ་དང་། ནམ་རྒྱུན་ཕུལ་ཡས་དེ་མདུན་གྱི་མདུན་གྱི་རེད་བ། སོ་སོ་རང་ལ་ཕུལ་ཡས་དེ་ག་རེ་བྱས་ནས་གཡོན་ནས་ཡིན་པས་ཕུལ། བྱས་ཙང་ཚུར་ཡོད། སོ་སོ་རང་ལ་ཕུལ་ཡས་ཡིན་ན་གཞན་དག་ཅིག་གིས་ཚུར་ཕུལ་གྱི་ཡོད་རེད་བ། གཞན་དག་ཅིག་གི་ངོས་ནས་ཚུར་བལྟ་དགོས་རེད་བ། གཞན་དག་ཅིག་གི་ངོས་ནས་ཚུར་བལྟ་ཡོང་དུས་ཙམ་པ་ནས། ད་གུས་ཞབས་བྱས་ནས་ཡག་ག་དེ་ལག་པ་གཡས་ངོས་ཕྱོགས་ནས་བསམ་བཏང་དགོས་ཡོད་ཙང་དེ་བྱས་ནས། གཅིག་འདིར་གཅིག་ནི་ང་ཚོ་དཔེར་ན་ཆ་བཞག་ན། ཡོན་ཆབ་ཕུལ་སྟངས་དང་གསོལ་ཇ་ཞུ་སྟངས་གཉིས་དེ་གཅིག་པ་རེད། ག་འདྲ་བྱེད་དགོས་རེད་ལབ་ན་རེད་བ། རྐང་པ་གཉིས་ཚུར་རུག་རུག་བྱས། ཁ་ཤས་ཁ་ཤས་བྲེལ་བྲེལ་བྱས་ནས་གསོལ་ཇ་ཞུ་དུས་ཡང་དེ་འདྲ་བྱེད་ཀྱི་འདུག་བ། ཕར་བྲེལ་བྲེལ་རུ་བྱས། རྐང་པ་ཚུར་རུག་རུག་བྱས། ཨ་ནི་ལག་པ་གཉིས་འདུག་བྱས། ཨ་ནི་དང་པོ་གསོལ་ཇ་ཞུ་དུས་ཡིན་ནའི་རེད། ཡོན་ཆབ་ཕུལ་དུས་ཡིན་ནའི་རེད། དང་པོ་ཕར་འོ་བྱས་ནས་འབྲུ་ནས་ཀྱི་འབྲུ་བྱས། དེ་ནས་ཆེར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 ་ཨ་ནི་མཐའ་མ་མཚམས་བཞག་གི་རེད་བ། ཆུང་ཆུང་བྱས། རེད་བ། ཨ་ནི་གང་ཡ་དེ་དཔེ་ཏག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 ་མིན་པ་ཅིག་ལུས་ཡ་དེ་འདྲ་མིན་པ་བྱས། ད་ཡིན་ནའི་སྡེ་བ་ལ་ད་བཤམས་བདེ་བོ་བྱས་ནས་ཏིས་མང་ཏིས་མང་ཕུལ་གི་འདུག་མ་གཏོགས་གཞན། ཁོ་ག་ལ་གང་འཚམ་ཅིག་ཁེངས་པ་ཅིག་ཕུལ་དགོས་ཡོད་རེད། རྟེན་འབྲེལ་གྱི་ཆེད་དུ། ད་བཤམས་དུས། བཤམས་དུས་འོག་ནས་བཤམས་དགོས་རེད་བ། དེ་ཞལ་ལག་ཕུལ་དུས་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་དོ་སྣང་གནང་བ་ཡིན་ན། སྣོད་ཆས་སྟོང་པ་བསྡུ་གི་རེད་བ། ཁ་ཤས་ལམ་སང་ངོ་ལ་སྒང་ལ་བསྡུ་ག་ཡོང་གི་འདུག་བ། ཡོན་ཆབ་ཕུལ་དུས་དང་སྣོད་ཆས་བསྡུ་དུས་གཅིག་པ་གཅིག་རྐྱང་རེད། ཟ་འཕྲོ་ལ་ཡོད་པའི་སྣོད་ཆས་ཡིན་ན་འོག་ནས་ཡར་རིམ་པས་བྱས་ནས་བསྡུས་ནས་སྒང་ལ་བསྡུ་དགོས། ཡོན་ཆབ་བསྡུས་པའི་སྐབས་ལ་ཡིན་ན་འོག་ནས་ཡར་བསྡུས་རྗེས་མཐའ་མར་ཡར་སླེབས་ཀྱི་ཡོད་པ། དེ་དང་གཅིག་པ་གཅིག་རྐྱང་། འོག་ནས་བསྡུས་སྟོང་པ་ཡིན་ན། ཚོགས་ལྷག་ཡིན་ནའི་གཅིག་པ་རེད། ཚོགས་ལྷག་བསྡུ་གི་ཡོད་རེད་བ། ཚོགས་བཏང་རྗེས་ཚོགས་ལྷག་བསྡུ་གི་རེད་བ། ཚོགས་ལྷག་ལམ་སང་ཁོ་རང་བླ་མའི་རྩར་ཐག་ཚོད་ཡོང་གི་མ་རེད་བ། ག་རེ་ཟེར་ན་དང་པོ་འོག་ནས་བསྡུས་ནས་མཐའ་མ་མཐའ་མ་དེ་བླ་མའི་རྩར་བསྡུ། ད་ལས་བསྡུ་ཡ་ཡིན་ནའི་གཅིག་པ་གཅིག་ཡིན། འོག་ནས་བསྡུས། ད་ཡང་ལོ་ཇིག་བསམ་བཏང་ན་མཚམས་མཚམས་འདི་འདྲས་འགྲིག་རེད། ད་སྟོང་པ་སྟོང་རྐྱང་དོན་ཚར་བ་བྱས་ན། སྟོང་པ་སྟོང་རྐྱང་འདི་ཡོད་ན། སྔོན་ལ་གཙང་མ་བཟོས་ན་ཡག་ཡོད་རེད་བ། སུས་སྐད་ཅིག་དཔེར་ན་ཡིན་ན་སྒང་ལ། ད་དེ་དུས། དཔེར་ན་ཆ་བཞག་ན་ང་ཚོ་སྐུ་མགྲོན་རབ་ཅིག་དེ་འདྲའི་ཤོད་ཅིག་བྱས་ཡོད་ན་རེད་བ། ཨ་ནི་བསྡུ་དགོས་ཀྱི་ཡོད་ན། སྔོན་ལ་སྐུ་མགྲོན་ཡོད་ས་དེ། བསྡུས་རྗེས་འདི་བྱས་ན་སྔོན་ལ་གཙང་མ་དེ་སྔོན་ལ་ཆགས་ཡོང་གི་རེད་བ། ཁོ་ཡང་ལོ་ཇིག་གཞན་པ་རེད། ད་བསམ་བློ་བཏང་སྟངས་གཞན་པ་རེད་བ། ད་ལྟ་འདི་ག་རེ་ལབ་ན་རེད་བ། གཤམ་ནས་བསྡུས་ནས་ཡོང་ན་རེད་བ། དེ་གྲལ་མགོ་ལ་བསྡད་མཁན་ཅིག་ཡོད་རེད་བ། དེ་ཞལ་ལག་ལྷོད་ལྷོད་བྱས་ནས་བཞག་རག་གི་རེད་བ། རེད་བ། ལྷོད་ལྷོད་བྱས་ནས། འོ་དེ་འགྲོ་སྟངས་ད་དེ་འདྲ་རེད་བ། ད་དེ་སྤྱིར་བཏང་གི་ལུགས་སྲོལ་རེད། ང་ཚོ་ལུགས་སྲོལ། ད་མཚམས་མཚམས་ཡང་དུས་ཚོད་ལ་བལྟས་ནས་བསམ་བློ་བཏང་རྗེས་ཡང་ཅིག་སྔོན་ལ་སྒང་དེ་ཅོག་ཙེ་སྒང་ལ་སྔོན་ལ་འདུག་དགོས་ཡ་ཡང་གནས་སྟངས་ཡོང་སྲིད་ཀྱི་རེད་བ། འོ་དེ་གནས་ཚུལ་ཁག་ཁག་རེད། འོ་འདི་གཅིག་བྱས། ད་དེ་ནས་ཡོན་ཆབ་ལ་ཕལ་ཆེར་ཡོན་ཆབ་ཕུལ་སྟངས་ཀྱི་ཆ་ནས། ངས་ཡོན་ཆབ་ནམ་རྒྱུན་འདི་རེད་ཟེར་གྱི་ཡོད། ད་ལ་ཕྱི་རྒྱལ་ལུང་པ་ལ་ཡོན་ཆབ་དེ་ཁྱེད་རང་ཚོ་ལས་ཀ་ཡག་པོ་ཅིག་རག་དེ་ནས་ཏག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 ་བྱས་ན་ལས་ཀ་དུས་ཚོད་ཏག་ཏག་ལ་ཤ་ཕུལ་ཡོད་ཐུབ་ཀྱི་མ་རེད། ཏག་ཏག་ལ་བཤམས་ཡོད་ཐུབ་ཀྱི་མ་རེད། དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་ཙམ་པ་ནི་ག་རེ་ལབ་ན་གལ་ཆེ་ཤོས་དེ། ག་རེ་ཟ་གི་ཡོད་པ་ཡིན་ནའི། ཅི་ཟས་ཕུད་མཆོད། སྐྱབས་སུ་སངས་རྒྱས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ཙང་སྐྱབས་འགྲོ་གི་བསླབ་བྱའི་གི་སྙིང་པོ་ཅིག་ཅི་ཟས་ཕུད་མཆོད་ལབ་རེད། ག་རེ་ཟ་གི་ཡིན་ནའི་མ་ཟ་ག་ནས་མཆོད་པ་ཕུལ་ཡ་དེ་གལ་ཆེ་ཤོས་རེད། ད་མཚམས་མཚམས་ང་ཚོ་ཕུལ་བའི་མཆོད་པ་ཕུལ་གི་མི་འདུག་ད། མང་པོ་ཅིག་གིས་མཆོད་པ་ཕུལ་ཤེས་ཀྱི་ཡོད་རེད་དེ་ལམ་སང་ཐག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 ་ཟ་བ་མ་གཏོགས་ཁྱོད་ངས་འདུག་སེ་དོ་སྣང་བྱས་ནས། ངའི་རྩ་ལ་ནང་ཆོས་ངོ་སྤྲོད་བྱེད་ག་ཡོང་མཁན་དེ་འདྲས། ཨ་ཅག་ལགས་དེ་ཚོ་ཡོད་རེད། ངས་འདུག་སེ་པ་སྣང་མེད་བྱས་བསྡད་ནས་ལྟ་བསྡད་རེད་བ། མཆོད་པ་ལས་སླ་པོ་ཕུལ་གི་མི་འདུག་ཅི་ཟས་ཕུད་མཆོད་ད་ཕ་ལེ་ཕ་རི་སྤང་རྒྱ་རེད། ཁ་ལག་ཟ་བའི་སྐབས་ཉིན་གུང་དངོས་གཞི་ཁ་ལག་ཟ་བའི་སྐབས་ལ་ཡིན་ནའི་ཁ་ལག་མཆོད་པ་ཕུལ་ཡ་བརྗེད་འགྲོ་གི་འདུག་ད་ཁ་ཡོད་མ་ནམ་རྒྱུན་མང་ཆེ་ལས་ཀ་བྱེད་མཁན་ལས་རོགས་དང་མཉམ་དུ་ཡོད་དུས་ཙམ་པ་ནས་ཕུལ་ཤེས་ཀྱི་ཡོད་རྒྱུ་མ་རེད་བསམ་གི་འདུག་དེའི་གོམས་གཤིས་དེ་འཇགས། ད་ག་རེ་ནམ་རྒྱུན་ང་རང་ཚོ་བོད་པ་རུག་རུག་བྱས་པའི་སྐབས་ལ་ཡིན་ནའི་ད་ག་རེ་སྣང་མེད་བྱས་བསྡད་བསྡད་ན་ཕུལ་གི་མི་འདུག་བསླབ་བྱ་འདི་རེད། ཅི་ཟས་ཕུད་མཆོད། ག་རེ་ལབ་ན་འདི་སྦྱིན་པ་རེད། སྦྱིན་པ། འདི་མཁྱེན་པ་བྱེད་གནད་འགག་དེ། སྦྱིན་པ། སྦྱིན་པ། གཅིག་འདི་རེད། གཅིག་ནི་ག་རེ་ལབ་ན། སྦྱིན་པ་བཏང་གི་ཡོད་རེད། སྦྱིན་པའི་ལོངས་སྤྱོད། སྦྱིན་པ་བཏང་ལོངས་སྤྱོད་ཆེན་པོ་ཞིག་དགོས་ཀྱི་ཡོད་ན་སྦྱིན་པ་བཏང་དགོས་རེད་བ། སྦྱིན་པ་བཏང་ཟེར་དུས་ཙམ་པ་ནས་སྐྱོ་པོ་རྐྱང་རྐྱང་ཅིག་མ་རེད་ད། ཡར་མཆོད་པ་ཕུལ་ཡ་དེ་གི་དེ་ཚང་མ་སྦྱིན་པ་རེད། ཡར་ངོའི་སྦྱིན་པ། མར་ངོའི་སྦྱིན་པ། སྐྱོ་པོ་ལ་ཕུལ་ཡ་དེ་མར་ངོའི་སྦྱིན་པ། ཡར་ཕུལ་ཡ་དེ་ལ་ཡར་ངོའི་སྦྱིན་པ། གཅིག་བྱས། གཅིག་ག་རེ་ལབ་ན་གཞན་པ་གཅིག་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོས་དགོངས་པ་བཞེས་ཀྱི་ཡོད་མ་རེད། ཁ་ལག་ཟ་དུས་ག་རེ་ཟ་ལབ་ན་རེད་བ། སོ་སོ་གྲོད་ཁོག་རྒྱགས་ཡ་གཅིག་པུ་ཆེད་དུ་ཟ་གི་ཡོད་མ་རེད། སོ་སོའི་གཟུགས་པོ་ནང་ལ་འབུ་སྲིན་དཔེ་མང་པོ་ཡོད་རེད། ང་ཚོ་འཚོ་ཡ་ཆེད་དུ་ཟ་གི་ཡོད་རེད། དེ་སྲིན་འབུ་དཔེ་མང་པོ་ཡོད་རེད། སྟོང་ཕྲག་མང་པོ་ཡོད་རེད། ང་ཚོས་ཀྱི་བསམ་བློ་ཡག་པོ་བཏང་སོང་ན་དེའི་སྦྱིན་པ་རེད། ཟ་ཡ་སོ་སོ་ཟ་གི་ཡོད་རེད་བ། བསམ་བློ་ག་དུས་ནས་དྲན་གསོ་བཏང་། ད་འདི་ཁ་ལག་དེ་ཟས་དེ་ང་འཚོ་ཡ་ང་རང་འཚོ་ཡ་དང་ང་གྲོད་ཁོག་རྒྱགས་ཡ་དང་ང་གཅིག་ཞིམ་པོ་ཡོང་ཡ་དང་ཚིམ་ཡ་ཆེན་པོ་ཆེད་དུ་མེད། ད་ངས་ང་འཚོ་བ་ལ་བརྟེན་ནས་ང་དང་མཉམ་དུ་འཚོ་ཐུབ་མཁན་གྱི་འབུ་སྲིན་ཞིག་ངའི་གཟུགས་པོ་ནང་ལ་འབུ་སྲིན་དཔེ་མང་པོ་ཡོད། ཁོ་ཚོ་ཡའི་དངོས་གནས་དྲང་གནས་ཁོ་ཚོ་ལ་ཡ་ཡིན་བསམ་བསམ་བྱས་མོས་པ་བྱས་པ་ཡིན་ན་སྦྱིན་པ་ཆགས་ཡོད། བསམ་བློ་བཏང་སྟངས་རེད། འོ་འདི་བྱས་མཆོད་པ། ཅི་ཟས་ཕུད་མཆོད། ཡོན་ཆབ་ཕུལ་ཐུབ་ན་ཡག་པོ་ཞེ་དྲག་རེད། ཨ་ནི། མཚམས་མཚམས་གསུང་གི་འདུག་ཁྱེད་རང་ཚོ། ད་དྲི་བ་མང་པོ་བཏང་གི་ངས་ཀྱི་ཧ་གོ་ཡོད། ག་རེ་ལབ་ན། ད་ས་རུབ་ཚར་ན་ཡོན་ཆབ་བཤམས་ན་འགྲིག་རེད་འགྲིག་མ་རེད། ནམ་རྒྱུན་ས་མ་རུབ་གོང་ནས་ཉི་མ་མ་བྱོན་གོང་ནས་ཉི་མ་ལ་ལ་མ་བྱོན་གོང་ནས་བཤམས་དགོས་རེད་ཟེར་གི་འདུག་ད་དེ་ཡང་དམིགས་བསལ་ཞིག་བཏང་གི་རེད། ག་རེ་ལབ་ན། ཨོ་ད་དེ་རིང་ཉི་མ་བྱོན་ཚར་ཤག་ད་ཡོན་ཆབ་བཞག་བཞག་ཞིག་ཟེར་ཅིག་སྤྱིར་བཏང་འགྲོ་སྟངས་དེ་རེད། དེ་ནས་དམིགས་བསལ་ག་རེ་ལབ་ན་དུས་ཚོད་ད་དེ་འདྲས་ཡོད་ན། བཤམས་ཡ་དུས་ཚོད་ག་དུས་ཡིན་ན་བཤམས། ཕུལ་སྙིང་ག་དུས་བྲོ་གི་ན་ཕུལ། སོ་སོ་དུས་ཚོད་ཡོད་པ་བྱས་རོ། ཉིན་གུང་རྒྱབ་ཉིན་གུང་རྒྱབ་ལ་ཡིན་ནས་ཕུལ་རྐྱང་། རེད་བ། དགོང་དག་ཕྱི་པོ་ཡིན་ནས་ཆུ་ཚོད་མཚན་གྱི་ཆུ་ཚོད་12་དང་པོ་ཡིན་ནས་ཁྱེད་རང་མ་མ་བཤམས། སང་ཉིན་ཕུལ་ཐུབ་ཀྱི་ཡོད་ན་སང་ཉིན་ཕུལ། རེད་བ། སང་ཉིན་ཕུལ་ཡག་གི་ཆེད་དུ། དེ་རིང་ག་དུས་བཤམས་ནས་ཁྱད་པར་ཡོད་མ་རེད། ག་ལ་ན་སྤྱིར་བཏང་འགྲོ་སྟངས་ཅིག་ཡོད་རེད། ཡོད་ནས་ག་རེ་ཟེར་ན། དགག་བྱ་དགོས་པ་དེ་གལ་ཆེ་གི་རེད་མ་གཏོགས་རེད་བ། ཕུལ་ཡག་དེ་གལ་ཆེ་གི་རེད་བ། འོ་དེ་རེད། ད་དུས་ཚོད་ཀྱི་དུས་ཚོད་དེ་ག་རེ་བྱས་ནས་བཟོས་རེད་ལབ་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དུས་ཚོད་ག་རེ་ལབ་ན། ང་རང་ཚོ་ཆ་བཞག་པ་ཡིན་ན། ང་ཚོ་མི་གི་གཟུགས་པོ་གི་ཁ་ལག་འཇུ་ཡས་དེ་ག་དུས་ཡག་ག་འཇུ་གི་ཡོད་ལབ་པ་ན་ཉི་མ། ཉི་མ་ཤར་གི་རེད་བ། ཉི་མ་ཤར་བའི་སྒང་ལ་ཞོགས་ཇ་ཏག་ཏག་ཆུ་ཚོད་7་པ་ནས་8་པའི་བར་དུ་དེ་ཞོགས་ཇ་བཏུང་ཡ་དུས་ཚོད་ཡག་ཤོས་རེད་ཟེར་བ་རེད། ཉི་མ་ཡར་ཡར་དེ་ཤར་ཡོང་དུས། ག་རེ་ཟེར་ན། ཉི་མ་དེ་དང་སོ་སོའི་ང་ཚོའི་ཕོ་བའི་མེ་དྲོད་ཡར་འབར་ཡག་གི་དུས་ཚོད་གཉིས་དེ་གཅིག་པ་ཆགས་ཀྱི་ཡོད་རེད། ཉི་མ་མ་བྱོན་ལ་ཉི་མ་ཚ་པོ་ཞིག་བསྟན་གྱི་ཡོད་རེད་པ། དེ་དཔེ་ག་རེ་བཞག་དགོས་ལབ་ན་ང་ཚོ་མཆོད་མེ་ཅིག་ན་མཆོད་མེ་འདི་གདུང་ཤིང་རྫོགས་ཁ་ལ་ཁ་དེ་མེ་ཆེན་པོ་ཅིག་འབར་གྱི་འདུག་བ། དེ་ནང་བཞིན་བྱས་ནས། ཉི་མ་ལ་ལ་བྱོན་ཁ་ལ་ཁ་ལ་ཉི་མའི་དྲོད་དེ་ཏིག་ཙི་ཚ་དྲོད་ཆགས་ཡོད་རེད། ཡོད་དུས་ཙམ་པ་དེ་ནང་བཞིན་བྱས་ང་ཚོའི་ཕོ་དྲོད་དེ་ཡག་ག་ཡོད་རེད། ཡོད་དུས་ཙམ་པ་ནི་དེ་འདྲ་ཅིག་སྐབས་ལ་ཁ་ལག་དེ་ཟ་བ་ཡིན་ན། ཁ་ལག་དེ་ཡག་འཇུ་གི་ཡོད་རེད། རེད་བ། དེ་དཔེ་ལ་བཞག་ནས་ ཨེ་ནི་ཡོན་ཆབ་ཡིན་ན་ཡང་ཉི་མ་མ་བྱོན་གོང་ནས་ཡོན་ཆབ་དེ་ཕུལ་ཚར་བ་ཡིན་ན། ང་རང་ཚོ་ཟ་ཡོང་དུས་ཙམ་པ་ནས་ཉི་མ་མ་བྱོན་གོང་ནས་ཏག་ཏག་དུས་ཚོད་དེ་ཟ་ཐུབ་པ་ཡིན་ན། ཕོ་དྲོད་དེ་ཡག་པོ་ཡོད་པ་ཡིན་ཙང་ཏག་ཏག་འཇུ་གི་ཡོད་རེད། གཟུགས་པོ་ལ་ནི་སྨན་པ་ཡོང་གི་ཡོད་རེད། བྱས་ཙང་འོ་དེ་ཚོ་བསམ་བློ་བཏང་པ་ཡིན་ན་ཁོ་ལོ་ཇིག་འདི་འདི་རེད། མཁྱེན་སོང་། ལོ་ཇིག་འདི་ཧ་གོ་བ་བྱས། ཡིན་ནའི་ཕུལ་ཡ་དེ་གལ་ཆེ་གི་རེད་ད། ཨ་ནི་ཡང་བྱས་རོགས་ད་ས་རུབ་ཚར་ཤག་ད་མ་བཤམས་ད་གཡུག་བཞག་ཤོག་ཟེར་ནས་སང་ཉིན་ཡང་མ་ཕུལ་བྱས་ད་རེད། ཨ་ནི་ཆུ་ཏིས་ཏིས་བླུགས་སྣོན་པ་ཅིག་བརྒྱབ། ཡ་མཆོད་པ་ཁ་ཅིག་གསོས་ཟ་བྱ། མཆོད་པ་ཁ་གསོས་ཅིག་བྱེད་དགོས་ཟ་བྱ་རེད། ཏིས་ཏིས་ཏིས་བླུགས། ཡ་ཡ། ད་གཞན་དག་ཡོད་ན་དྲི་བ་གཅིག་དེ་མེད་ན་ནི་བཞག་བཞག་ད་དུས་ཚོད། ཕལ་ཆེར་དུས་ཚོད་ཏག་ཏག་བྱེད་ས་རེད་བ། ཏག་ཏག་ཆགས་སོང་ང་འདི་ལས་རིམ་ནང་ལ་ཡོད། དྲི་བ་ཡོད་ན། དྲི་བ་ཐ་མ། དྲི་བ་ཆུང་ཆུང་ཅིག་དྲིས་ཆོག་བླ་མ་མཆོད་པའི་ཚོགས་ཕུལ་དུས་ག་ནས་རེད་བ་ལ། དེ་ཤ་དང་དེ་ཆང་གི་རིགས་ལ་ཚེ་ཆེ་བོ་རེད། དེ་བདུད་རྩི་རག་ཡས་ཆེད་དུ། ཡང་མིན་ན་དེའི་ཚེ་བ་ཇ་དང་དང་དེ་བ་བིས་ཀེད་ཀྱི་འདི་བྱས་ན་འགྲིག་གི་རེད། ཚོགས་རྫས། འོ་དེ། ང་ཚོ་དེ་ལ་བླ་མ་མཆོད་པ་ཟླ་བ་ཟླ་བ་ལ་བཏང་གི་ཡོད། ཡིན་ན་ཕྱི་རྒྱལ་དེ་ཚོ་རྟག་པར་རེ་བཞེས། དུས་རྒྱུན་དུ་ཁོང་ཚོ་ཤ་ཟ་གི་མ་རེད། ཆང་འཐུང་གི་མ་རེད། དེ་ནི་ངས་ཀྱི་འདི་ལྟ་ང་ཚོ་ཏིས་ནོར་བཞག་འདུག་ང་ཚོ་ཇ་དང་དང་དེ་དེ་འདྲས་དེ་འདྲ་མ་རེད་ཟེར་འདུག་ཨ་ནི་ཁ་སང་ང་དགོང་ཚོགས་ལ་བཅར་དུས་ག་ནས་ཨ་རག་དང་དེ་འདྲས་ཤ་སྟག་རེད་ཤག་ཤ་ཁོ་རང་ཁོ་རང་རྡོག་རྡོག་དེ་ནས་ང་ནི་དཔེ་ཧང་སངས་སོང་བ། དགོང་ཚོགས་ལ་བཅར་བ་དང་པོ་ཡིན། གླེན་རྟགས་གནང་གི་འདུག་ཨ་ནི་མི་མང་དེ་ཚོ་དཔེ་དེ་ཁོ་རང་བདུད་རྩི་དེ་ཚོ་ཚུར་བསྒྱུར་ཚུགས་ཀྱི་མ་རེད་བ། སྟོང་ཉིད་ཀྱི་ལྟ་བ་དང་དེ་ཚོ་མེད་དུས། ད་ངས་ཞུ་ག་སྤྱིར་བཏང་ང་ཚོ་འགྲོ་སྟངས་རབ་བྱེད་རེད་བ། འགྲོ་སྟངས་བྱས་ན། ཚོགས་ཅིག་ཕུལ་གྱི་ཡིན་ན། སྔགས་དང་འབྲེལ་བའི་སྔགས་ཆོག་དང་འབྲེལ་བའི་ཚོགས་ཅིག་ཕུལ་གྱི་ཡིན་ན། ཕུལ་བ་ཡིན་ན། མེད་དུ་མི་རུང་བ་དེ་ག་རེ་ཟེར་ན་ཤ་ཆང་གཉིས་དེ་མེད་དུ་མི་རུང་བ་རེད། ཁོ་རང་གི་འགྲོ་སྟངས་ཅིག་ཡོད་རེད། སྒྲོམ་ཅིག་ཡོད་རེད། ཤ་ཆང་། ཚོགས་གཞན་དག་མར་ཁུ་བྱས་ནས་ཚ་བ་རྫིག་པོ་ཞེ་པོ་དེ་འདྲ་མེད་ནའི་ཁོ་རང་གི་ཚོགས་ཀྱི་མཚན་ཉིད་དེ་ཚང་འགྲོ་གི་ཡོད་རེད། དོན་དག་གཉིས་དེ་ག་རེ་ལབ་ན་ཤ་ཆང་གཉིས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཁོ་རང་གི་ད་ཐུན་མོང་མ་ཡིན་པ་དེ་རེད་ད། ཐུན་མོང་མ་ཡིན་པ་དེ། ཁས་ལེན་ཡོད་པ། བླ་མའི་དྲུང་ནས་ཨ་ནི་དངོས་གནས་དྲང་གནས་མན་ངག་ཞུས་པ། དེ་འདྲ་ཏག་ཏག་ཅིག་ཡོད་ན་ཚོགས་བཏང་པའི་སྒང་ལ་གལ་ཆེ་ཤོས་དེ་དམ་ཚིག་མེད་དུ་མི་རུང་བ་གི་རྫས་དེ་ག་རེ་ཟེར་ན་ཤ་དང་ཆང་གཉིས་རེད། དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་རྡོ་རྗེ་གདན་ལ་ཐེག་པ་ཆེ་ཆུང་ཐུན་མོང་གི་ཚོགས་རབ་ཅིག་བཏང་པ་ཡིན་ན། ཡིན་གཅིག་མིན་གཅིག་བླ་མ་མཆོད་པ་བཏང་དགོས་ཡ་ཡོད་མ་རེད། གཞན་པ་ཆོ་ག་གཞན་པ་ཐོག་ནས་བཏང་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་དེའི་སྐབས་ལ་ནི་ཤ་དང་ཆང་ཟེར་དེ་དགོས་ཡ་ག་རེ་ལབ་ན། ཐེག་པ་ཆེ་ཆུང་གཉིས་ཀ་ཡོད་རེད་པ། ང་ཚོ་མཆོད་པ་ཕུལ་ཡ་དེ་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་ཕུལ་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཡིན་གཅིག་མིན་གཅིག་ང་ཚོ་སོ་སོ་གི་ཐུན་མོང་མ་ཡིན་པའི་གི་ཁས་ལེན་ཡོད་པ་དེ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་ནས་མཉམ་དུ་བཏང་དགོས་མ་རེད་པ། རེད་པ། སོ་སོ་ཁས་ལེན་ཡོད་པ་དེ་ཁས་ལེན་ཡོད་པ་ནང་བཞིན་དམ་ཚིག་ཏག་ཏག་སྲུང་བྱས་ཏག་ཏག་བྱེད་དགོས། འདི་ག་རེ་ལབ་ན་འདི་བྱེད་ཡ་དེ་ག་རེ་ལབ་ན་རྒྱ་གྲགས་བོད་གྲགས་བྱས་ནས་དཔེ་དེ་མི་ལ་ཁྱབ་བསྒྲགས་བྱེད་ཡ་དེ་མ་རེད་པ། སོ་སོ། དེ་རེད། དེ་ཡིན་དུས། ཚུལ་དང་མཐུན་པ་བྱས་དམ་ཚིག་ཡོད་པ་བྱས་ནས་སོ་སོ་ཁས་ལེན་ཡོད་པ་བྱས་བླ་མ་ཚོགས་པའི་ཚོགས་བཏང་ཡག་གི་དེ་འདྲའི་བླ་མའི་གི་དེ་ཡོད་པ་བྱས་རེད་པ། ཡོད་པ་བྱས་ནས་དེ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་འོ་འདི་གཅིག་རེད། གཞན་དག་ཅིག་ཁྱེད་རང་ཚོ་ཁ་ཤས་ཀྱིས་དྲི་བ་ག་རེ་བཏང་གི་ལ། ང་ནམ་རྒྱུན་ཤ་ཡང་ཟ་གི་མེད། ང་ནམ་རྒྱུན་ཆང་ཡང་བཏུང་གི་མེད། ད་ཚོགས་ཤ་ནམ་རྒྱུན་ཚོགས་བཏང་དུས་ཚོགས་ཤ་འདུག་ཡིན་གཅིག་མིན་གཅིག་ཟ་དགོས་རེད་པས། ད་འདི་ག་རེ་ལབ་ན། ཁས་ལེན་ཡོད་ན། བླ་མའི་རྩ་ནས་ཞུས་ཚོགས་བཏང་ཡ་ཁས་ལེན་བྱས་འདི་འདྲའི་དབང་ཞུས་ཏག་ཏག་ཡོད་ན། ནམ་རྒྱུན་ཤ་ཟ་གི་མེད་ན་ཤ་ཆུང་ཆུང་ཅིག་མ་གཏོགས་མེད་ན་ཟ་དགོས་རེད། དེ་དམ་ཚིག་རྫས་རེད། ཆང་དེ་འདྲའི་ཐུང་ཐུང་ཅིག་མ་གཏོགས་མེད་ན་བཏུང་དགོས་རེད། ནམ་རྒྱུན་བཏུང་གི་མེད་ན་ཟ་གི་མ་རེད་པ་འདི། འདི་རྫས་རེད། ཁས་ལེན་མེད་ན་གནས་ཚུལ་ཁ་ཁ་རེད་ད། ཁས་ལེན་མེད་ན་ག་རེ་གནང་ན་གནང་ཆོག་ཁྱད་པར་ཡོད་མ་རེད། ད་ང་མོས་པ་བྱེད་ཀྱི་ཡིན། ཁས་ལེན་མེད། བྱུང་མེད་ལབ་ན། ད་ཡང་སོ་སོ་སྒེར་གྱི་བསམ་ཚུལ་དེ་སྤྱི་ལ་འཁྱེར་བྱས་དགོས། ད་དེ་དགོས་མ་རེད་ད། ཡིན་གཅིག་མིན་གཅིག་དགོས་མ་རེད་ད་འདི་ལབ་ཀྱི་གསུང་གི་ཡོད་མ་རེད། དེ་བྱས་ན། སྒེར་གྱི་བསམ་ཚུལ་དེ་སྤྱི་ལ་ཤུགས་ཆེན་པོ་བྱས་ནས་ཨུ་ཚུགས་རྒྱག་ན་དེ་ནི་ཁོ་ཚང་གི་མ་རེད་དེ། གཅིག་ སོ་སོ་ལ་རང་དབང་ཆ་ཚང་ཡོད་རེད། དམ་ཚིག་འདི་མེད་ན་ཁས་ལེན་མེད་ན། རེད་བ། ཁས་ལེན་ཡོད་ན། ནམ་རྒྱུན་ཤ་ཟ་གི་མེད་ན་ཡང་། ནམ་རྒྱུན་ཆང་འཐུང་གི་མེད་ན་ཡང་། ག་རེ་ལབ་ན་རྫས་རེད། དམ་ཚིག་རྫས། ད་གསལ་པོ་ཆགས་སོང་ལ། ཤ་དེ་ག་ཅིག་དམ་ཚིག་ཆགས་རེད། སེམས་ཅན་ལ། དེ་མེད་མེད་མེད། ད་འདི་ལ་དྲི་བ་མང་པོ་ཡོད་རེད། ཤ་དེ་ག་འདྲས་དགོས་ཀྱི་རེད་ལབ་པ་ཡིན་ན་རེད་བ། ཡག་པོ་བྱས་ནས་བྱེད་ཀྱི་ཡིན་ན། བསད་བཞག་པའི་ཤ་མིན་པ་ཅིག་དགོས་ཀྱི་རེད་ཟེར་ནས་གསུང་སྟངས་གཅིག་ཡོད་རེད། དེ་ཡིན་ནའི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་འདུག་ག་རེ་ལབ་ན། མཚམས་བསྙེན་སྒྲུབ་ལ་བསྡད་མཁན་གྱི་མཚམས་པ་རི་ཁྲོད་པ་ཡིན་ནའི་ཤ་སྐམ་པོ་དེ་འདྲས་འཁྱེར་བྱས་དམ་ཚིག་བྱས་ནས་ཟ་གི་ཡོད་རེད། ད་ཤ་འདི་ག་འདྲས་ཞིག་དགོས་རེད་ལབ་ན་འདི་མཚན་ཉིད་སྦྱོར་བ་འགྲོ་སྟངས་འདི་ཡང་ཁ་ཁ་རེད། ག་རེ་ཟེར་ན་གལ་ཆེ་ཤོས་དང་པོ་འདི་མིག་ཤ་མིན་པ་ཅིག་མིག་ཤ་མིན་པ་བྱུང་ན་རྩ་འགྲིག་དེ་རེད། མིག་ཤ་ཟེར་ན་ང་ཚོ་ཚོགས་བཏང་ཡ་དོན་དུ་བསད་བཅུག་པ་ཡིན་ན་འགྲིག་གི་ཡོད་མ་རེད། དང་པོ་ནས་བསད་བསད་པ་ཡིན་ན་མིག་ཤ་མིན་པ་ཆགས་ཀྱི་ཡོད་རེད་བ། དེ་ལས་ཀྱང་སྤུས་དག་པ་ཡིན་ན་བསད་ཤ་མིན་པ་ཅིག་ད་རིམ་པ་མང་པོ་འདུག་བ། བསད་ཤ་མེད་ན། སྲོག་གཅོད་པའི་ཉེས་པ་ཅི་ཡང་འབྲེལ་བ་ཡོད་མ་རེད་བ། མིག་ཤ་མེད་ན་ག་རེ་ལབ་ན་དེ་ཡང་ཐད་ཀར་སྲོག་གཅོད་པའི་འབྲེལ་བ་ཡོང་གི་མ་རེད། རེད་བ། སོ་སོ་ལ། སྤྱི་ཡོངས་ཀྱི་ད་བསད་པ་རེད། མི་གཞན་དག་ཅིག་བསད་པ་རེད། དེ་ཡིན་ནའི་ང་ཚོའི་ཚོགས་བཏང་ཡག་གི་ཆེད་དུ་གཉེར་ནས་བསད་པ་མིན་པ་ཡིན་ཙང་། མིག་ཤ་མེད་ན་ཉེན་ཁ་ཆུང་རུ་ཕྱིན་པ་རེད། ད་འདི་རིམ་པ་ཁ་ཁ་རེད། ད་གསལ་པོ་ཆགས་སོང་། མོ་རང་གསུང་ཡ་འདིར་བཞག་ཚོགས་ཤ་འདི་དང་ཚོགས་ཆང་འདི་དགོས་པ་རྒྱུ་མཚན་ག་རེ་རེད། དགོས་པ་རྒྱུ་འདི་དགོས་པ་རྒྱུ་མཚན། མི་འདི་ཁ་ཁ་རེད། ཡང་འདི་བྱས་ན་ཡང་རིང་པོ་ཆགས་འགྲོ། འདི་ད་དུང་གཏིང་ཟབ་འགྲོ། ད་ལྟ་འདི་སྔོན་ལ་དང་པོ་འདི་ཉན་པ་ན། རེད་བ། དེ་ནས་ག་རེ་ཡོད་རེད། ཚོགས་ཤ་གི་མཚོན་དོན་ག་རེ་རེད། ག་ལ་སྔགས་ཀྱི་བྱས་ན་བདེ་སྟོང་མཚོན་གྱི་རེད་ལབ་དགོས་རེད་བ། བདེ་སྟོང་བདེ་བ་དང་སྟོང་པ་ཉིད་དེ་མཚོན་གྱི་རེད་ཟེར་དགོས་རེད། ཨོ་བདེ་བ་དང་སྟོང་པ་ཉིད་དེ་མཚོན་གྱི་རེད་ཟེར་དགོས་རེད་བ། ཤ་ཆང་གཉིས་ཀྱིས་བདེ་སྟོང་ཉིད་མཚོན་གྱི་ཡོད་རེད། རེད་བ། བྱས་ཙང་འདི་གི་དམ་ཚིག་ག་ལ་ན་ཤ་ཆང་གཉིས་མེད་དུ་མི་རུང་བ་རེད། ཚོགས་ཤ་ག་རེ་ཟ། ཚོགས་རྫིག་པོ་དེ་འདྲས་མེད་ནའི་འགྲིག་གི་ཡོད་རེད། ཚོགས་རྫས་དཔེ་དེ་ཤིང་ཏོག་དང་གྲ་རྒྱས་པོ་ཞེ་དྲག་མེད་ནའི་འགྲིག་གི་ཡོད་རེད། དགོས་ཡ་རྫས་དངོས་གནས་དེ་ག་རེ་དགོས་ཀྱི་ལབ་ན་ཤ་དང་ཆང་། དེ་ཡ་གཅིག་རེད་བ། དེ་རྫས་བྱུང་ན་འགྲིག་གི་རེད་མ་གཏོགས་ཡང་དེ་ཟི་ཟི་བཏུང་ཡ་ཡ་མ་རེད། ཁ་ངོ་མོ་བཏུང་ཡ་ཡ་མ་རེད། ཤ་དེ་ཡང་ཞིག་ཤ་ཟས་ཀྱི་དཔེ་དེ་ཤ་ཟས་ནས་ཤ་ཚོན་པོ་ཟས་ནས་རྡོག་རྫིས་བརྒྱབ་ནས་ཟ་ཡ་དེ་ཡ་མ་རེད། དེ་གཉིས་ཀ་མ་རེད། ཁོ་དམ་ཚིག་རང་གི་རྫས་རང་བྱུང་ན་འགྲིག་ཡོད་རེད། ད་རྩ་བའི་མཁན་རིན་པོ་ཆེ་བཀའ་གནང་ཡ་ལ་དྲི་བ་དེ་མཐའ་མ་བཀའ་གནང་སོང་མཉམ་དུ་འགྲོ་བའི་ཆ་ཡིན་ཙང་མཐའ་མ་དེ་གོ་སྐབས་ཕུལ་ཆོག་ཅེས། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། མཆོད་མེ་ཨོ། གྲངས་ཀ་ད་ཕྱག་ནམ་རྒྱུན་ང་ཚོ་མང་པོ་ཅིག་ད་ག་རང་དཀོན་མཆོག་གསུམ། ཨ་ནི་རྒྱལ་བ་རིགས་ལྔ། འཕགས་པའི་ནོར་བདུན། དེ་འདྲའི་མཚོན་དོན་གྱི་མང་པོ་ཅིག་ཨང་ཀི་ཡ་ནང་ལོགས་ལ་ཡོད་རེད་བ། རྒྱལ་བ་རིགས་ལྔ་ཟེར། གྲངས་ཀ་དེ་འདྲའི་ཕུལ་ཡ་ལ་གལ་ཀུ་ཅིག་ཁྱད་པར་ཡོད་མ་རེད། གྲངས་ཀ་ག་ཚོད་ཕུལ་ནའི་ཁྱད་པར་ཡོད་མ་རེད། ཕྱག་ཕུལ་ནའི་ཡ་ཕུལ་ནའི་ཁྱད་པར་གལ་ཀུ་ཅིག་ཡོད་མ་རེད། རེད་བ། དེ་ཁྱད་པར་གལ་ཡོད་མ་རེད། བཞི་ཕུལ་ནའི་འགྲིག་རེད། གཉིས་ཕུལ་ནའི་འགྲིག་རེད། སྤྱིར་བཏང་ག་ཚོད་མང་ང་ཕུལ་ནའི་མང་ང་ལས་ནི་ཕན་ཡོན་མང་ང་ཡོད་རེད་བ། ལགས་སོ། ཨ་ནི་ད་དེ་རིང་མཁན་རིན་པོ་ཆེ་དངོས་གནས་ད་ས་ཐག་ཧ་ལས་པའི་རིང་པོ་ནས་ཨ་ནི་སྐུ་ངལ་བསམ་གྱིས་མི་ཁྱབ་པ་བསྐྱོན་བྱས་འདུག་ཆེད་དུ་མངགས་བྱས་ས་གནས་བན་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་བྱས་ནས་ཞུ་ཡ་ཡིན། ས་གནས་བན། ང་ཚོ་མི་མང་གི་ཅིག་འཛོམས་ཆོག་དེ་གྲངས་འབོར་དེ་ཉུང་ཉུང་འདྲ་ཆགས་སོང་། དགོངས་འགལ་རྩ་བ་ནས་མེད་པ་ཅིག་ཞུ་ཡ་དང་། ཨ་ནི་ད་མ་འོངས་པ་ལ་ད་ལྟ་ང་ཚོའི་འཐུས་ཟུར་གྱི་ད་ཅི་སྐུ་ངོ་ཅིག་ཕེབས་པའི་སྐབས་ལ་བཀའ་གནང་སོང་། ཨ་དེ་ནང་བཞིན་བྱས་ད་ང་ཚོ་ངོས་ནས་ཅིག་ཚོར་བ་རྣོན་པོའི་ཐོག་ནས་མ་འོངས་པ་ལ་ཡིན་ནའི་དངོས་གནས་གསལ་བཤད་ཞུ་ཡིན། ད་རིང་ངོས་ནས་ན་དངོས་གནས་དྲང་གནས་ཀྱི་ཕྱི་ཟླ་5་པའི་ནང་ལ་ད་ཅིག་ཁོ་རང་ཚོ་གི་ ལས་ཀ་ལ་སྟབས་བསྟུན་ནས་དགོངས་པ་ཞུ་ཡག་གི་ཆ་རྐྱེན་དང་ཆ་ཚང་དུས་ཚོད་འདང་ངེས་ཕུལ་ཏེ་དེ་རིང་འདི་ལ་དེ་ཅིག་བྱུང་མ་སོང་། མ་འོངས་པ་ལ་ཅིག་འདུག་བརྒྱུད་བྱས་ཡང་ཡར་རྒྱས་འགྲོ་ཡག་གི་ཐོག་ལ་ཨ་ནི་གང་ཐུབ་ཅི་ཐུབ་ཀྱི་ཨ་ནི་ཐབས་ཤེས་ཡོད་ས་རུ་ཞུ་ཡག་ཡིན། འདི་ནས་མཁན་རིན་པོ་ཆེ་མཆོག་ལ་དེ་རིང་འདིར་ཕེབས་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ངེད་ཀྱི་ལས་རོགས་རྒྱུན་ལས་ཚང་མ་ལ་ངོ་སྤྲོད་ཅིག་ཞུ་ཐུབ་ཀྱི་ཡོད། ལགས་སོ། ང་ཚོའི་བོད་རིགས་མི་མང་གི་རྩིས་པ་ཕུ་ཉི་མ་ལགས། ཨ་ནི་ལས་ཚབ་ལྷ་མོ་ལགས་ཡིན་ཞུ་ཡ་ཡིན། ལྷ་མོ་ལགས་ཞེས་ཞུ་ཡ་ཡིན། ཁྱེད་ཚང་མ་ལ་ངོ་སྤྲོད་གནང་བ་ལྟར་ཞུ་གནང་རོགས། ང་ཚོའི་གོ་སྒྲིག་ཚོགས་ཆུང་གི་ཨ་ནི་འཐུས་མི་ནང་ལ་ད་ལྟ་ལྷ་མོ་གཡུང་དྲུང་ལགས་ཡོད་རེད། ལྷ་མོ་གཡུང་དྲུང་ལགས་བཞེངས་གནང་རོགས་གནང་། ཨ་ནི་ཁོ་རང་བསྡད་མི་འདུག་ཨ་ནི་གོ་སྒྲིག་ཚོགས་ཆུང་གི་ཕྱག་རོགས་གཅིག་བསྟན་འཛིན་རེད། བསྟན་འཛིན་ལགས་ཁོ་རང་བསྡད་ཡོད་མ་རེད། དེ་ནས་ང་ཚོ་གི་ད་ལྟ་བོད་སློབ་ཀྱི་འགན་འཛིན། ཨ་ནི་ལྷག་པར་དུ་ཁོང་རང་འདྲ་བོ་བྱས་ན་ལུང་པ་འདིའི་ནང་ལ་འཚར་ལོངས་བྱེད་བསྡད་པའི་གཞོན་སྐྱེས་ཅིག་དང་། གཞོན་སྐྱེས་དེ་ལུང་པ་ལ་འཚར་ལོངས་བྱས་པ་ཙམ་དུ་མ་ཟད་དངོས་གནས་དྲང་གནས་ང་རང་ཚོ་བོད་མི་རིགས་དང་རྒྱལ་ཁབ་ཨ་ནི་ཡོངས་རྫོགས་ལ་ཅིག་ཤ་ཞེན་དང་ཨ་ནི་ཁུར་མཉམ་ཁུར་དང་འགན་མཉམ་ཁུར་ཞུ་མཁན་ཅིག་ཡིན་ཞུ་ཡ་ཡིན། ཁོ་རང་ཚོ་ནི་གཟི་བརྗིད་དོན་ཆེ་ལ་ཞུ་དགོས་རེད། དེ་ནས་ང་ཚོའི་གི་ བཟོ་གྲྭ་མངའ་སྡེ་བན་གྱི་ནང་ལོགས་ནས་སློབ་སྦྱོང་གི་ཡག་ཤོས་ཁོ་དེ་འདྲ་སི་ཊ་ཌི་བན་གྱི་དེ་འདྲ་ཁྲིམས་ཀྱི་དེ་འདྲ་ཅིག་སློབ་སྦྱོང་གནང་བྱས་ཡུ་ནི་ཝར་སི་ཊི་ཆ་ཚང་གནང་བྱས་དེ་འདྲ་ཁྲིམས་རང་གི་ཁྲིམས་ཞིབ་པ་ཕྱག་ལས་གནང་ཧ་ལས་པ། ད་ལྟ་ཁོ་རང་དེར་འཚར་ལོངས་བྱེད་རྒྱུ་རེད། དེ་ནི་ང་ཚོའི་གི་བོད་ཡིག་སློབ་གྲྭའི་གི་ད་འགན་གཙོ་བོ་ཁོ་རང་བཞེས་གནང་དགོས། ཁོ་རང་མཉམ་དུ་སྦྱང་གི་ཡོད་རེད། དེ་ནས་ད་ལྟ་ང་ཚོ་དངུལ་གཉེར་དེ་ལ་དེ་རིང་བཅར་ཐུབ་མེད་ཛ་དྲག་ཅིག་དང་། ཨ་ནི་དང་བླངས་དཔྱ་དངུལ་གྱི་གཙོ་འཛིན་དང་ཇེ་མན་གྱི་དྲུང་ཆེ་གཅིག་ལྕོགས་ཡིན་པ་ཁོ་རང་དེ་ལ་དེ་རིང་ཛ་དྲག་ཐོག་བཅར་ཐུབ་མེད་ཞུ་ཡ་ཡིན། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ད་ཆོས་དང་རིག་གཞུང་གི་འགན་འཁྱེར་མཁན་འཐུས་མི་གཉིས་ཡོད་རེད། གཅིག་མཚན་ལ་ཨུ་རྒྱན་བཀྲ་ཤིས་ལགས་རེད་ཞུ་ཡ་ཡིན། ཨ་ནི་གཉིས་པ་ལ་ངག་དབང་དཀོན་མཆོག་ལགས་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་ལ་གཉེར་པ་གཉིས་ཡོད་རེད། གཉེར་པ་ལ་གཅིག་མཚན་ལ་རྒན་དགེ་དགའ་ལགས་རེད། གཅིག་མཚན་ལ་རྒན་དམ་ཆོས་སྐྱིད་ལགས་ཡིན་ཞུ་ཡ་ཡིན། ཨ་ནི་དེ་ནས་ངས་ཆད་པ་ལྷག་པ་བྱུང་སོང་། སུ། སུ། ཨ་ལས་ང་ཚོ་བོད་ཡིག་སློབ་གྲྭའི་རྒན་ལགས་ནོར་དགའ་ལགས་གཅིག་བྱས། ཨ་ནི་གཅིག་རྒན་འབྱོར་ལྡན་ལགས་ད་ད་ལམ་དགོངས་པ་ཞུས་བྱས། ཨ་ནི་ང་ཚོ་ལ་དང་བླངས་སྔོན་མ་ཡིན་ན་ང་ཚོ་བོད་ཡིག་དགེ་རྒན་བྱེད་མཁན་དཔེ་དཀོན་པོ་དང་ཉུང་ཉུང་འདུག་ད་ད་རེས་འདི་ལ་སྟབས་ཡག་འཚང་ཁ་ཤིག་ཤིག་སླེབས་སོང་། ཨ་ནི་འཚང་ཁ་ནང་ལ་དང་པོ་སོན་མཁན་དེ་ཁོ་རང་རེད། ཀུན་བཟང་དཔལ་མོ་ལགས་རེད་ཞུ་ཡ་ཡིན། ད་མ་འོངས་པའི་ཨ་ད་མཁན་རིན་པོ་ཆེ་འདུག་ཞུས་པ་དང་མཉམ་དུ་ད་ལྟ་ང་ཚོ་བན་བོད་རིགས་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་བྱས། ཨ་ནི་རིན་པོ་ཆེ་གིས་དངོས་གནས་དྲང་གནས་ད་བདག་ཅག་གི་སྟོན་པ་རྣམ་འདྲེན་བཞི་པ། ཨ་ནི་ཁོང་གིས་ད་དངོས་གནས་ག་རེ་ལབ་དགོས་རེད། སྟོན་པ་བསྟན་པ་འདི་ཡི་སྟོན་པ་གཉིས་པ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོས་དབུས་པའི་ཨ་ནི་སྐྱེས་ཆེན་དམ་པ་རྣམས་དང་། ཨ་ནི་ང་རང་ཚོ་དངོས་གནས་དྲང་གནས་དཔལ་ནཱ་ལེནྡྲའི་ཨ་ནི་ཆོས་ཕྱོགས་མཁས་པའི་དབང་པོ་ཚོས་ཨ་ནི་ནང་ཆོས་ག་འདྲ་བྱས་ནས་ང་རང་ཚོ་རྒྱ་གར་དང་ཨ་ནི་ལྷག་པར་དུ་བོད་ནང་ལ་དར་ཚུལ་དང་། ཨ་ནི་འདི་གི་ཅིག་གཞི་རྩའི་ངོ་སྤྲོད་ཨ་ནི་གོ་བདེ་པོ་དང་། དེ་ཨ་ནི་མཁན་རིན་པོ་ཆེ་མཆོག་ནས་དཔེ་ལྷག་པར་དུ་ཨ་ནི་དེང་རབས་ཀྱི་ཚན་རིག་དང་མཐུན་པའི་ཐོག་ནས། ཨ་ནི་ཚན་རིག་དང་འབྲེལ་བའི་ཐོག་ནས། དེ་ཨ་ནི་དགོས་པ་དང་རྒྱུ་མཚན་གྱི་དབང་གིས་དབྱིན་ཇི་གི་ཚིག་དེ་ཚོ་ཇི་ལྟར་དཔེ་གོ་བདེ་དང་དགོས་པ་དང་རྒྱུ་མཚན་གྱི་དབང་གིས་བེད་སྤྱོད་གནང་བྱས་ཧ་ལས་ཡག་གི་ཨ་ནི་འདུག་སེ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ཁ་ཙམ་ཚིག་ཙམ་གྱིས་ཨ་ནི་བཀའ་དྲིན་ཆེ་མ་ཙམ་མ་ཡིན་པ། ཨ་ནི་མཁན་རིན་པོ་ཆེ་ལ་ང་ཚོའི་གི་ད་ཅིག་གཏོང་མིན་ཙམ་ཅིག་གི་ཨ་ནི་འདུག་སེ་ཅིག་འབུལ་སེམས་ཅིག་ཕུལ་དགོས་ཀྱི་རེད། ཨ་ནི་འདི་ད་གཏོང་མིན་ཙམ་རང་ཅིག་མ་གཏོགས་ཨ་ནི་ཐུགས་ཕན་གསོ་ཡ་རྩ་བ་ཉིད་ནས་མེད། འདི་ང་ཚོ་ཆོས་དང་རིག་གཞུང་གི་ཨ་ནི་འགན་འཛིན་ཨུ་རྒྱན་བཀྲ་ཤིས་ལགས་ལ་ཕུལ་རོགས་གནང་ཞུ་ཡ་ཡིན། འོ་ཡ། ད་འདི་རི་ལ་ཕྱིན་མ་ཐུབ་མ་འོང་ར། མ་མེད་མེད། ད་འདི་གཏོང་མིན་ཙམ་ཅིག་རང་རེད། མེད་མེད་མེད། ད་ག་རེ་ཟེར་ང་ཚོ་སྤྱི་དོན་སྤྱི་པ་བསོད་ནམས་བསག་ཡ་རང་ཞིག་ཏུ་ཡ། མཁན་རིན་པོ་ཆེ་ནོ། ད་དེ་ནས་ང་ཚོས་ཨ་ནི་བོད་ཡིག་སློབ་གྲྭའི་གཙོ་འཛིན་གཟི་བརྗིད་རྡོ་རྗེ་ལགས་ལ་འབོད་སྐུལ་ཞུ་ཡ་ལ། ཨ་ནི་ང་ཚོས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་པར་པ་བཀྲ་ཤིས་རྣམ་རྒྱལ་ལགས་དངོས་གནས་དུས་ཚོད་བཏོན་ཏེ་ག་པར་ལས་ནས་ངོ་ར་སྐུ་ངལ་སྐྱོན་བྱས་པར་ལེན་ཡ་རེད། ཨ་ནི་འདི་ང་རང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་དྲ་རྒྱ་ནང་བླུག་ཡ་རེད། དེ་ཚོ་ཚང་མའི་ཐོག་ལ་དངོས་གནས་ག་དུས་ཡིན་ནའི་རྦད་དེ་སྐུ་ངལ་སྐྱོན་བསྡད་མཁན་ཅིག་རེད། ཨ་ནི་ཁོང་རང་ལ་གཏོང་མིན་ཙམ་གྱི་ཐུགས་རྗེ་ལེགས་འབུལ་གྱི་མཇལ་དར་ཅིག་ཕུལ་རོགས་གནང་ཞུ། ཆེ་དབུས་པའི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ། ཨ་ནི་ང་རང་ཚོ་བན་ས་གནས་བོད་རིགས་མི་མང་གི་འཐུས་ཟུར། ཨ་ནི་དབུས་པའི་ཨ་ནི་མི་མང་ཡོངས་རྫོགས་པ་ལ་འབོད་སྐུལ་ག་རེ་ཟེར་དགོས་རེད། སྙན་སེང་ཞུ་ཡ་ལ། ད་ལྟ་ང་ཚོ་ས་གནས་བན་སྐབས་16པའི་ཨ་ནི་འཐུས་མི་རེད། འཐུས་མི་ལས་ཚབ་རེད། ད་ག་ནང་བཞིན་གྱི་རྒྱུན་ལས་ཡོངས་རྫོགས་ཀྱི་ཨ་ནི་དངོས་གནས་དྲང་གནས་ད་ཅིག་ལས་རིམ་བྱེད་སྒོ་རྣམ་གཞག་སྤེལ་ཡ་དང་གང་ས་ཅི་ཐད་ལ་དངོས་གནས་དྲང་གནས་མཉམ་རུབ་དང་ཨ་ནི་ག་རེ་ལབ་དགོས་རེད། འགན་འཁུར་པོ་དང་ཨ་ནི་ཚང་མ་ལོག་པ་ཅིག་ད་རེས་གཉིས་སུ་དུས་ཚོད་ཁོམ་མ་ཁོམ་དེ་དེ་ནི་ཁོ་རང་བཞིན་རེད། ཁོ་དེ་འདྲ་ཡོང་ཆོག་ཡ་ཅིག་རེད་ར། ཡོང་གི་རེད། སྤྱི་ཡོངས་ཀྱི་ཆ་ནས་དངོས་དྲང་གནས་ཚགས་ཚུད་པོ་དང་ཡག་པོ་འགྲོ་གི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ད་མ་གཞི་སྐུ་ངོ་གི་རྣམ་པ་ཚོ་ལ་བཀའ་སློབ་ཆ་བཞག་ན་རྒྱས་ཤིང་རྒྱས་པ་གནང་ཡོད་རེད། ད་དེ་ང་ག་རེ་ཞུ་དགོས་རེད། ཁྱེད་རང་ཚོ་ཕྱག་ལས་གནང་མཁན་ཚོ། སྤྱི་པའི་འགན་འཁུར་གནང་མཁན་ཚོ་ངས་ག་དུས་ནས་རིན་ཐང་ཆེན་པོ་བརྩི་གི་ཡོད། ག་རེ་ལབ་ན་ང་རང་ཚོ་སོ་སོའི་ལུང་པ་ཤོར་རྗེས་མིའི་ལུང་པ་ལ་གནས་བསྡད་ཡོད། དེ་ནས་ང་རང་ཚོ་གི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དང་རིག་གཞུང་དང་། དེ་གས་དེ་སྲུང་སྐྱོབ་བྱེད་ཡ་དེ་ང་ཚོའི་ག་རེ་ཟེར་དགོས་རེད། ང་རང་ཚོ་རང་གི་ཁེ་ཕན་རང་བསམ་བློ་བཏང་། ང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཟེར་དུས་ཆོས་དང་རིག་གཞུང་དེ་མར་ཟག་འགྲོ་རྗེས་ད་ང་ཚོས་སྐྱོར་མ་བརྒྱབ་ན་མར་ཟག་འགྲོ་རྗེས་ཅིག་གིས་ཕར་སྙིང་རྗེ་ལྟ་གི་ཡོད་ཟེར་དེ་འདྲའི་དགོངས་པ་མ་བཞེས་པ་བྱས། དེ་ག་རེ་ལབ་ན་དེ་ང་རང་ཚོ་ལ་ཕན་ཐོགས་ཡོད་པ་རང་དགོངས་པ་བཞེས་བྱས། ཨ་ནི་ད་ལྟ་ནང་ནང་བཞིན་བྱས་རྣམ་པ་ཚང་མས། སློབ་གྲྭ་རེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་གནས་སྟངས་རེད། དེ་བཞིན་བྱས་ནས་ཨ་ནི་སྒྲིག་འཛུགས་དེ་ག་དེ་ཚགས་ཚུད་པོ་གལ་ཆེ་ཤོས་དེ་ད་མཐུན་པོ་གནང་ཡ་དེ་རེད། ཏེས་ཏེས་ང་རང་ཚོ་ལྷ་བྲིས་བྲིས་པ་ནང་བཞིན་ཡོང་གི་མ་རེད། གལ་ཆེ་ཤོས་ག་རེ་ཟེར་ན་འཁོན་འཛིན་དེ་མ་གནང་། འཁོན་འཛིན་དེ་གནང་ན་སྡུག་ཤོས་དེ་རེད། ཁ་ཐུག་ཁ་ཐུག་གསུང་དགོས་ཡ་གསུང་། བཞག་དགོས་ཡ་བཞག་ཅིག་ཡོད་རོགས། འཁོན་འཛིན་དེ་མ་གནང་ན་ཨ་ནི་ཡ། ག་རེ་ལབ་ན་ང་ཚོ་ཁོང་ཁྲོ་སྤངས་ཡོད་མ་རེད་པ། ཏེས་ཏེས་མཚམས་མཚམས་ཐོས་སུ་མེད་ཙང་ཡོང་སྲིད་ཀྱི་རེད། སྤྱི་ཚོགས་ཡིན་དུས་ཙམ་པ་ནས། ཡིན་ནའི་འཁོན་འཛིན་དེ་མ་གནང་བྱས། ཁོ། གསུང་ས་གསུང་། བཞག་ས་བཞག་ཨ་ནི་དངོས་གནས་དྲང་གནས་ཧ་ཧུ་བྱས། མཐུན་པོ་དེ་དཔེ་གལ་ཆེན་པོ་རེད། མཐུན་པོ་ཡིན་ན་སྐྱིད་པོ་ཡོད་རེད་པ། ཨ་ནི་རུག་རུག་བྱས་ན་སྐྱིད་པོ་ཡོད་རེད་པ། མཐུན་པོ་གནང་ཡ་དེ་དཔེ་གལ་ཆེན་པོ། ཨ་ནི་གཉིས་པ་དེ་ག་རེ་ཟེར་ན་དངོས་གནས་དྲང་གནས་ཚང་མས་ཕྱག་ལས་གནང་མཁན་ཚོ་ལ་ཕར་ཕྱར་གྲུ་མཉམ་འདེགས་གནང་བྱས། རྦད་དེ་གནང་པ་ཡིན་ན་ཨ་ནི་ལས་ཀ་བྱེད་མཁན་འབོར་རུ་འབོར་རུ། ལས་ཀ་བྱེད་མཁན་འབོར་རུ་འབོར་རུ་ཕྱིན་པ་ཡིན་ན་དེ་དཔག་པའི་ང་རང་ཚོ་དངོས་གནས་དྲང་གནས་སྤྱི་ཚོགས་དེ་ཚགས་ཚུད་པོ་ཡག་པོ་ཡོང་གི་རེད་བ། ད་ཕྱག་ལས་གནང་མཁན་འགན་འཁུར་མཁན་ཚོ་ལ་དམངས་ཀྱིས་ཕྱར་གྲུ་མཉམ་འདེགས་རེད་དེ་ཞེ་དྲག་མ་གནང་ན། དཔལ་འབྱོར་གྱི་ཐོག་ལ་ཡིན་ནའི་རེད། གཅིག་གི་གཞོགས་འདེགས་གནང་ཡ་ག་རེའི་ཐོག་ལ་ཡིན་ནའི་ཞེ་དྲག་མ་གནང་པ་ཡིན་ན་ཨ་ནི་ཕྱག་ལས་གནང་མཁན་དེ་དཀོན་རུ་དཀོན་དཀོན་དཀོན་འགྲོ་གི་རེད། དེ་ནི་ང་ཚོ་ག་རེ་ཞུ་དགོས་རེད། ཕྱི་རྒྱལ་ལུང་པ་ཡོང་དུས་ཙམ་པ་ནས་དངུལ་ལ་མ་དགའ་མཁན་སུ་གཅིག་ཡོད་མ་རེད། རེད་བ། ཡིན་ནའི་དངུལ་དང་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་རིན་ཐང་བྲལ་བའི་ཁྱད་ནོར་དེ། ཨ་ནི་ཁོ་ལ་གདམ་ག་བཏང་ཡོང་དུས། དངོས་གནས་དྲང་གནས་དེ་ལ་ང་ཚོ་ཤུགས་ཆེ་མ་རྒྱག་ནས་འགྲིག་གི་མ་རེད། དེ་ང་ཚོའི་དགོས་མཁོ་རེད། ང་ཚོའི་མི་རྒྱུད་ནི་སྤུ་གུ་བུ་ཕྲུག་ཆེད་དུ་དགོས་ཀྱི་རེད། ང་རང་ཚོ་ཆེད་དུ་དགོས་ཀྱི་རེད་བསམ་བསམ་ཅིག་གི་དགོངས་པ་བཞེས་བྱས། ང་རང་ཚོ་རང་གི་ཁེ་ཕན་དང་འབྲེལ་བ་ཡོད་པ་ཅིག་བསམ་བློ་བཏང་བྱས། ད་ལྟ་ནང་བཞིན་བྱས། ཨ་ནི་ཕྱག་ལས་གནང་མཁན་ཚོ་ལ་ཕྱར་གྲུ་མཉམ་འདེགས་གནང་པ་ཡིན་ན། ཨ་ནི་ཕྱག་ལས་གནང་མཁན་འབོར་རུ་འབོར་རུ། ལྷག་བསམ་ཡོད་མཁན་མང་རུ་མང་རུ། རུག་རུག་བྱས་ནས་སྐྱིད་པོ། མཐུན་པོ་ཡོད་ན་སྐྱིད་པོ། ཚགས་ཚུད་པོ་ཡོད་ན་སྐྱིད་པོ། འོ་དེ་ཡིན་དུས་ཙམ་པ་ནས་དེ་འདྲའི་ཐོག་ནས་ནི་ཏན་ཏན་ཡར་རྒྱས་འགྲོ་གི་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མ་ལ་ད་ལྟ་འཐུས་མིས་དབུས་པའི་ད་ལྟ་ནང་བཞིན་རྒྱུན་ལས་རྣམ་པ་རེད། ཚང་མ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་མཇལ་དར་གཅིག་མ་གཏོགས་འཁྱེར་མེད། དེ་ངས་ཚོགས་སྡེ་ས་གནས་འཐུས་མི་ལ་གཡོག་བྱས། ད་ཁྱེད་རང་ཚང་མར་ཚབ་བྱས་རྗེས། གཅིག་གིས་འཐུས་པ་ཡིན། འོ་ཡ། ད་འདི་ག་བ་དེ་དེ་ཁྱེད་རང་ཕེབས་ཤོག་དེ། འོ་ཡ། ཡ་དེ་འདི་བསྡད་ཤོག་ད། དེ་ང་ལ་དེ་ཡ། ལམ་སྒྲོན་དེ་མ་གཏོགས་མོ། མ་ལམ་སྒྲོན་ཕུལ་ཡ་རེད། འདི་ད་ག་རེ་ཟེར་དགོས་རེད། མེད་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 དེ་མེད། བླ་མ་ དེ་མེད་མེད་དེ་མེད། མེད་མེད་མེད། ཁྱེད་སྐུ་ཅི་མེད་རིན་ཆེན་དེ་མི་དགོས། དེ་མི་དགོས། དེ་མེད། ཁྱེད་རང་ཚོ་ཚོགས་པ་ལ་ཞལ་འདེབས་ཡིན། མེད་ང་ཚོ་ འདི་ཚོགས་པ་ལ་ཞལ་འདེབས་ཡིན། ད་ངས་ཚུར་ཞུས་རེད་བ། འདི་ཚོགས་པ་ལ་ཞལ་འདེབས་ཡིན། ཚོགས་པ་ནས་ཕར་རེད། མེད། ད་ངས་ཚོགས་པ་ལ་ཞུས་ཚར་ཡིན། གལ་མ་རེད། དམ་ཚིག་ནི་ཞུ་དགོས་ན་ངས་འདི་ཞུ་དགོས་ཡ། ལོ་ཡིན་དེ། རེད་བ།